དེ་ཐོག་ལ་གཟིགས་མཁན་ཚང་མ་ལ་འཚམས་འདྲི་བྱེད་ཀྱི་ཡོད། རྣམ་པ་ཚོ་སྐུ་གཟུགས་བདེ་པོ་ཡིན་པའི་རེ་བ་དང་སྨོན་ལམ་ཡོད། དེ་ནས་ད་དེ་རིང་ང་ཚོ་བགྲོ་གླེང་ཅིག་འགྲོ་གི་ཡིན། བགྲོ་གླེང་དེ་ག་རེ་ཡིན་ཟེར་བ་ཡིན་ན། བགྲོ་གླེང་གི་བརྗོད་གཞི་དེ་ང་ཚོ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ཨོ་སི་ཁྲི་ལི་ཡ་ལ་ཕེབས་པའི་བཀའ་མོལ་ཁག་ཅིག་གནང་བཞག་དེ་འདྲ་ཡིན་པ་སོང་ཙང་དེའི་སྒང་ལ་ང་ཚོ་བགྲོ་གླེང་གི་འགྲོ་ཡ་ཡིན། དེ་གི་ད་དེ་རིང་ང་དང་མཉམ་པོ་གི་བགྲོ་གླེང་གི་ཕེབས་མཁན་གྱི་ད་རྣམ་པ་གསུམ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་རྣམ་པ་ཚོ་ངོ་སྤྲོད་བྱེད་མ་དགོས་པ་ཞིག་གི་མང་པོ་གི་གསལ་པོ་ཧ་གོ་གི་ཡོད་རེད་བ། དེ་འདྲ་སོང་ཙང་ངོ་སྤྲོད་བྱེད་མ་དགོས་པ་ཞིག་དེ་ནས་ཐེངས་དང་པོ་སྤེན་པ་ཚེ་རིང་ཡིན་པ་ཡིན་ན། ཁོ་རང་གི་བཀའ་མོལ་དེ་འདྲ་ཅིག་གནང་བཞག་ང་ཚོ་རང་བཙན་བཙུགས་དགོས་པ་ཡིན་ན། དགའ་ལྡན་ཕོ་བྲང་གི་འོག་ནས་ཡོང་མཁན་གྱི་དེ་ཚོ་ལ་རང་བཙན་རྩོད་ཡག་གི་ཐོབ་ཐང་ཤུགས་ཆེ་བ་ཡོད་རེད། དེ་མ་ཡིན་པ་གི་བོད་པ་དེ་ཚོ་ལ་ཡིན་པ་ཡིན་ན་རང་བཙན་རྩོད་ཡག་གི་ཐོབ་ཐང་ཞེ་དྲག་ཡོད་མ་རེད་ཟེར་ནས་གི་དེ་འདྲ་གི་བཀའ་མོལ་ཅིག་གནང་བཞག་དེ་འདྲ་ཡིན་པ་སོང་ཙང་དེ་བཀའ་མོལ་དེ་གནང་དགོས་ཡག་གི་རྒྱུ་མཚན་དང་རྒྱབ་ལྗོངས་དམིགས་ཡུལ་དེ་ག་རེ་རེད། དེའི་སྒང་ལ་ཐེངས་དང་པོ་བསོད་རྡོར་ལགས་ཀྱིས་དགོངས་ཚུལ་གསུང་རྒྱུ་རེ་བ་ཡོད། ཐུགས་རྗེ་ཆེ། སྐད་ཡག་པོ་མི་འདུག་ལགས། སྐད་ཆད་འགྲོ། སྐད་ཆད་འགྲོ་བས། ལགས་སོ། ཨ་ནི། ཨོ་ད་ཡག་པོ། ལགས་སོ། ད་ཤེས་ང་ཚོ་ཐད་གཏོང་ནང་ཞུགས་མཁན་དང་ཐད་གཏོང་གཟིགས་མཁན་རྣམ་པ་ཚང་མ་ལ་ཀུ་ལེ་ཨ་ལ། དེ་ལས་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ང་ཚོའི་བརྗོད་གཞི་འདི་ཨོ་སི་ཁྲུ་ལི་ཡ་ལ་སྲིད་སྐྱོང་གི་སྐུ་ངོ་སྲིད་སྐྱོང་མཆོག་ད་སྐུ་ངོ་སྲིད་སྐྱོང་མི་མང་བདམས་བཞག་པའི་གི་སྲིད་སྐྱོང་སོང་ཙང་ད་ང་ཚོས་གུས་བཀུར་དང་ལྡན་པའི་ཐོག་ནས་སྐུ་ངོ་སྲིད་སྐྱོང་མཆོག་གིས་བཀའ་མོལ་ག་རེ་གནང་ཡོད་ན་དེ་ཚོ་ཚང་མ་ལ་སྤྲད་ཀྱི་ཡོད། ག་རེ་མི་མང་མང་པོ་ཅིག་སོ་སོའི་རྒྱལ་ཁབ་ལ་ཞེན་ཁོག་དང་སོ་སོའི་མི་རིགས་ལ་ལ་རྒྱ་ལྡན་པའི་མི་ཅིག་ཡིན་དུས་ལ། སྲིད་སྐྱོང་མཆོག་ནི་ད་ལྟའི་ཕྱོགས་ལ་བཙན་བྱོལ་ལ་ཡོད་པའི་གི་སྒྲིག་འཛུགས་འདིའི་གི་འགོ་ཁྲིད་མཐོ་ཤོས་ཅིག་ཆགས་ཡོང་དུས་ལ། ཁོ་རང་གི་ལས་ཀ་བྱེད་ཕྱོགས་འདི་ང་ཚོའི་མི་རིགས་ཀྱི་ལས་དབང་དང་འབྲེལ་བ་མང་པོ་ཡོད་དུས་ལ། ཨ་ནི་ང་ཚོ་རྒྱལ་ཁབ་ལ་དགའ་ཞེན་བྱེད་མཁན་མང་པོ་ཅིག་སེམས་འཚབ་བྱས་ནས། ཨ་ནི་ཁོ་རང་གི་བཀའ་སློབ་དེ་བཀའ་ཚོ་མང་པོ་ཉན་དགོས་ཆགས། ཨ་འདིའི་སྒང་ལ་བགྲོ་གླེང་བྱེད་དགོས། དེ་འདྲས་དེ་རིང་ང་ཚོ་ཚང་མ་རིན་ཐང་གསེར་དང་བྲལ་བའི་དུས་ཚོད་བཏོན་བྱས་ནས་འདིའི་སྒང་ལ་ཨ་ནི་བསམ་ཚུལ་གནང་སྟེ་བགྲོ་གླེང་གནང་གི་ཡོད་རེད། དེ་འདྲས་སོང་ཙང་ད་ད་ལྟ་སྲིད་སྐྱོང་གིས་དགའ་ལྡན་ཕོ་བྲང་འོག་ལ་ཡོད་པའི་གི་བོད་པ་དེ་ཚོ་ལ་རང་བཙན་རྩོད་ཡག་གི་ཐོབ་ཐང་ཆེ་བ་ཡོད་རེད། ད་ད་ལོ་དམིགས་བསལ་གྱི་སྐད་ཆ་འདི་ཡོང་གི་རེད། སྤྱིར་བཏང་ཁོ་རང་སྲིད་སྐྱོང་ཨོ་སི་ཁྲུ་ལི་ཡ་ལ་ཡོང་ཡས་དེ་ཁོ་རང་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་འགྲོ་སོང་བཏང་ནས་ཡོང་ཡས་དམིགས་ཡུལ་དེ་ཁོ་རང་ད་དུང་གི་ལོ་རྗེས་མ་ལ་སྲིད་སྐྱོང་བསྡད་ཡས་ཀྱི་ཕལ་ཆེར་དམིགས་ཡུལ་ཅིག་ཟིན་བྱས་ནས་ཨ་ནི་ཨོ་སི་ཁྲུ་ལི་ཡ་ལ་སྐོར་སྐྱོད་ཡོང་བ་འདྲ་ཅིག་མཐོང་གི་འདུག་འདིས་རྐྱེན་པས་གཅིག་བྱས་ན་དབུས་གཙང་མི་མང་ལ་ཁོ་རང་གི་ཅིག་དཔལ་ལས་འཁྲབ་ཡས་དང་ཁོ་རང་གི་འོས་དེ་ཡར་མཐོ་རུ་འགྲོ་ཡས་དང་ཅིག་ཆེད་དུ་ཡིན་སྲིད་པའི་སྐད་ཆ་ཅིག་བཤད་བཞག་པ་ཡིན་ན། ཨ་ནི་སྤྱི་ཚོགས་ནང་ལབ་གླེང་ཆགས། ཨ་ནི་སྲིད་སྐྱོང་གི་ཅིག་དབུས་གཙང་མི་མང་ལ་མཐོང་ཆེན་པོ་ཡོད་པའི་གི་ཚོར་སྣང་འདྲ་ཅིག་སླེབས་ནས། ཨ་ནི་དེ་འདྲ་ཞིག་ཡིན་པའི་གི་དེ་འདྲ་ཅིག་ཁོ་རང་གི་བསམ་བློ་དེ་འདྲ་ཞིག་ཡོད་ནས་སྐད་ཆ་དེ་བཤད་པ་ཅིག་མཐོང་གི་འདུག་གཉིས་པ་དེ་འགན་མི་འཁྱེར་བའི་གི་སྐད་ཆ་རེད་བསམ་ནས་ང་བསམ་བློ་དེ་འཁོར་གི་འདུག་ག་རེ་ཡིན་ཟེར་བ་ཡིན་ན། ད་ལྟ་ཁོ་རང་ལྟ་བུ་ཡིན་ན་ད་འགན་འཁྱེར་དགོས་འགན་ཆེ་ཤོས་ཡོད་མཁན་ཅིག་བཙན་བྱོལ་ལ་ཡོད་པའི་གི་སྒྲིག་འཛུགས་ཀྱི་འགོ་ཁྲིད་ཟེར་དེ་ག་རེ་ཆགས་དགོས་རེད་ཟེར་ན། ཁོ་རང་གི་རྒྱུན་ལྡན་ནས་རྒྱལ་བ་རིན་པོ་ཆེ་དགུང་ལོ་ཆེ་རུ་འགྲོ་གི་ཡོད་པ། ཨ་ནི་བོད་མི་གི་གནས་སྟངས་ཛ་དྲག་ཏུ་འགྲོ་གི་ཡོད་པ། འདི་ཁོ་རང་དར་ཆ་དེའི་འོག་ནས་ཁོ་རང་གི་ཁེ་ཕན་རྐྱང་རྐྱང་རྦད་དེ་གཞི་ལ་བཞག་ བཏང་ནས་འགྲོ་གི་ཡོད་པ་དེ་ཁ་གསལ་པོ་ཞེ་པོ་ཅིག་རེད་ཤག་འདི་ཡོད་པའི་གི་རྒྱུ་མཚན་གཅིག་དེ་ག་རེ་ཟེར་ན། ཁོ་རང་གི་དགའ་ལྡན་ཕོ་བྲང་འོག་ལ་ཡོད་པའི་གི་མི་མང་དེ་ཚོ་ཐོབ་ཐང་ཆེ་བ་ཡོད་པ་རེད་ཟེར་ནས་བཤད་པ་གཅིག་པུ་མ་ཡིན་པ། ཁམས་པ་དང་ཨ་མདོ་གཉིས་ནང་ཁུལ་འཆམ་པོ་ཡོད་མ་རེད་ཟེར། ད་གལ་སྲིད་ཁོ་རང་ལྟ་བུ་ཡིན་ན། ཁོ་མི་མང་མཉམ་དུ་ཡིན་གྱི་མི་གཅིག་རེད། ནང་ཁུལ་འཆམ་པོ་མེད་པ་ཁོ་རང་གིས་ཤེས་ཀྱི་ཡོད་པ་ཡིན་ན། དངོས་གནས་དྲང་གནས་ཀྱི་ཁོ་རང་གིས་འདི་ལ་དཔག་པའི་གི་གོ་བ་ཅིག་དང་སྲིད་ཇུས་ཅིག་བཏིང་བྱས་ནས་ཨ་ནི་མཉམ་དུ་ཁྲིད་དགོས་ཀྱི་ཡོད་རེད་ད། དེ་ལས་ལྡོག་སྟེ་ཁོ་རང་གི་འགན་འཁྲི་མེད་པའི་གི་སྐད་ཆ། ནང་ཁུལ་འཆམ་པོ་མེད་པ་འགྲོ། ཨ་ནི་ག་རེ་ཟེར་བ་འདི། དབུས་གཙང་གི་མི་ལ་ཐོབ་ཐང་ཆེ་བ་ཡོད། སྤྱིར་བཏང་འཛམ་བུ་གླིང་གི་མི་སུ་འདྲ་ཞིག་ཡིན་ནའི། ད་ལྟ་མི་བུའི་ཐོབ་ཐང་ག་བཤད་པ་ཡིན་ན་འདྲ་མཉམ་བཤད་འདུག་ད་ད་ལྟ་ཟེར་མཁན་འགྲོ་མང་ཆེ་མི་བུའི་ཐོབ་ཐང་ག་ནས་བཤད། དམིགས་བསལ་གྱི་དམིགས་བསལ་ག་རེ་ཨོ་སི་ཀྲོ་ལི་ཡ་དེ་རྩ་བའི་ཆ་ནས་ཨོ་སི་ཀྲོ་ལི་ཡ་མི་དུམ་བུ་བཏང་པ་ཡིན་ན། དུམ་བུ་གཅིག་ཙེ་གཅིག་ལས་ཁོ་རང་ཚོ་ལ་ད་ལྟ་སྐད་ཆ་ཉེན་ཁ་ཡིན་ནའི་རེད། དེ་འདྲས་ཡོང་མཁན་ཁོ་རང་མི་འདུག་ད་དེ་གས་མང་ཆེ་དབུས་གཙང་ཡོང་། དབུས་གཙང་ནང་ནས་མི་ཁ་ཤས་ཅིག་གིས་འགན་འཁྲི་མི་དགོས་པའི་གི་སྐད་ཆ་བཤད། ཨ་ནི་སྲིད་སྐྱོང་ཡིན་ནའི་རྣམ་པ། ད་དེ་ང་ཚོ་བོད་པའི་གི་ད་རེས་ག་རེ་ཟེར་ན་དུས་ཚོད་འདི་འདྲས་ཉག་ཕྲ་བ་གཅིག་ལ་ཨེ་ཅིག་གྱོང་གུད་ཆེ་ཤོས་རེད་བསམ་གྱི་འདུག་འདི་འདྲས་སོང་ཙང་ངས་དུས་ཚོད་མང་པོ་མ་ལེན་བྱས་ཡང་ང་ཚོའི་གི་ཕྱག་རོགས་རྣམ་པ་གཉིས་ནས་བཀའ་མོལ་ཞུ་བའི་གི་དུས་ཚོད་ཡང་དུས་ཚོད་གཞན་པ་བསྐྱར་ནས་ལེན་གྱི་ཡིན། ཨ་ནི་ཐུགས་རྗེ་ཆེ། ཕྱག་རོགས་རྣམ་པ་གཉིས་ད་ལྟ་ཁོ་གཉིས་རྣམ་པ་ཡང་གོ་སྐབས་གནང་ན་ཟེར་བས་ཡིན། ལགས་སོ། རྣམ་པ་གཉིས་ལ་ཨ་ནི་གོ་སྐབས་གནང་རོགས་གནང་། ཡང་ལེའུ་གཉིས་པ་ནང་ཆ་ཤས་ལེན་གྱི་ཡིན། ལགས་ལགས་སོ། ཐུགས་རྗེ་ཆེ། དེའི་སྒང་ལ་དགེ་བཤེས་ལགས་ལ་དགོངས་ཚུལ་ག་རེ་འདུག་ཨོ་ཡ། ད་བཀྲ་ཤིས་བདེ་ལེགས་དྲ་གྲོགས་ཚང་མ་ལ། ད་ནས་ད་ད་རིང་ང་ཚོའི་གནས་ཚུལ་དེ་དཔེ་མི་སྲིད་གལ་ཆེན་པོ་ཞིག་ཆགས་བསྡད་འདུག་ཨ། ཁ་སང་ཨོ་སི་ཀྲོ་ལི་ཡ་ལ་ཡང་ང་ཚོའི་བཀའ་མོལ་ད་ལྟ་བདམས་ཐོན་སྲིད་སྐྱོང་ཕ་གིར་ཡོང་བྱས་ནས་ནི་བཀའ་མོལ་དེ་འདྲས་ཅིག་དཔེ་ཡ་མཚན་པོ་མང་པོ་དེ་འདྲས་གནང་འདུག་ཨ། དེ་ཡིན་དུས་ད་དེ་དངོས་གནས་བྱས་ན་ང་ཚོའི་དམིགས་ཡུལ་བྱས་ན་ཆབ་སྲིད་ནང་ནས་ད་དཔེ་མི་སྲིད་ཆབ་སྲིད་སྡུག་ཅག་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་དེ་ག་རེ་ཟེར་ན་བོད་པ་གིས་ནི་རང་བཙན་རྩོད་པ་ཡིན་ན་དེ་ནི་ཧ་ལམ་མ་སོང་ན་མ་འགྲིག་མདོག་མདོག་རང་དབང་མེད་པའི་མདོག་མདོག་མི་མང་ལ་ཡ་དེ་ནི་དཔེ་ག་རེ་ཟེར་དགོས་རེད། ད་མ་ང་ཚོ་མ་སོང་པ་མནར་གཅོད་བཏང་ཡས་ཀྱི་ད་གོ་སྐབས་བརྩི་དགོས་རེད་བ། དེ་ནས་ལྷག་པར་དུ་རང་བཙན་ཅིག་རྩོད་པ་ཡིན་ན། ཨ་ནི་དབུས་གཙང་མི་མང་ལ་ཤུགས་ཆེན་པོ་དང་དབུས་ཕྱོགས་ལ་ཡང་དཔེ་མི་སྲིད་ཀྱི་དེ་ནི་ཁོ་ཚོ་གི་དེ་ཐོབ་ཐང་ཤུགས་ཆེན་པོ་རེད། ཐོབ་ཐང་གི་ཐོག་ལ་རྩོད་པ་རྒྱག་མཁན་ལ་ཐོབ་ཐང་རྩོད་པ་ལ་ཨ་ལས་ཐོབ་ཐང་ལས་ཀ་ག་རེ་བྱེད་དགོས་དེ་ང་ཚོས་ངོས་བཟུང་དགོས་རེད་བ། ངོས་དེ་ངོས་བཟུང་དགོས་ན་ཨ་ནི་ཁོ་ཚོས་མི་མང་ངོས་ནས་དབུས་པ་ཡིན་ན་རེད། ཁམས་པ་ཡིན་ན་རེད། ཨ་མདོ་ཡིན་ན་རེད། ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་ཐོག་ནས་ཨ་ནི་ང་ཚོ་དཀའ་ལས་བརྒྱབ་ནས་རྒྱལ་ཁབ་དང་མི་རིགས་ཆེད་དུ་ལས་ཀ་བྱེད་དགོས་ཀྱི་རེད་མ་གཏོགས། དེ་འདྲས་ཅིག་མ་བྱས་པ་ཅིན་ད་ལྟའི་སྐད་ཆ་དེ་འདྲས་བཤད་པ་ཡིན་ན་ང་ཚོའི་གི་མི་མང་ད་རིང་ནས་སྐྱེས་པའི་སྤུ་གུ་དང་ཨ་ནི་ད་ལོ་90་100་ཡས་མས་བསྡད་དེ་ཨ་ནི་གང་ཟག་ང་རང་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་དཔེ་ ཞུ་བའི་ཞུ་བ། ག་རེ་ཞུ་ན་རང་ཁ་རང་གསོ་དགོས་རེད་གསུངས་ནས་མི་མང་ཤེས་དགོས་རེད། ང་རང་ཚོ། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་ནས་མ་མཐུན་པ། ཨ་ནི་མ་འཆམ་པ། ཨ་ནི་གཞི་རྩའི་མི་ཡི་འགྲོ་བ་མིའི་ཐོབ་ཐང་དང་སོ་སོ་གི་བདེན་པ། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ང་ཚོ་ག་རེ་ཟེར་ན་སོ་སོ་རང་དབང་དེ་གལ་ཆེན་པོ་རེད། རང་བཙན་དེ་གལ་ཆེན་པོ་རེད། འདི་གི་ཆེད་དུ་ང་ཚོ་རྩོད་ལེན་རྒྱག་དགོས་ཡོད་དེ་ང་ཚོ་གལ་ཆེན་པོ་ཡིན་དུས་ང་ཚོ་ལ་བདེན་པ་ཡོད་རེད་བ། ཁོས་གི་དེ་ནས་དཔེ་དེ་འདྲས་ཀྱི་འཆར་གཞི་ནག་པོ་དེ་བཏིང་བྱས་དེ་ནས་དཔེ་རྒྱ་གར་གྱི་ཆབ་སྲིད་བྱེད་སྟངས་འདྲ་བོ་དང་དེ་ནས་ཆོས་ལུགས་ནང་ཁུལ་དབྱེ་བ་ཕྱེ་ཡ་འདྲ་བོ་དང་དཀྲུག་ཤིང་བརྒྱབ་ནས་དཔེ་ནང་ཁུལ་མི་མཐུན་པ་བཟོ་ཡ་དང་དུམ་བུ་བཏང་ཡ་འདྲ་བོ་དང་། དེ་འདྲའི་དམིགས་ཡུལ་སྡུག་ཅག་ཞེ་པོ་ཅིག་ཁོས་འཁྱེར་འོང་བྱས་ནས་ང་ཚོ་ཚང་མ་ལ་སྡུག་པོ་སྤྲད་བསྡད་མཁན་ཅིག་ཨ་ནི་མི་མང་ལ་ཡ་དེ་བྱེད་འོང་འདུག་ཨ་ནི་ཁ་སང་ཁོ་གི་སྐད་ཆ་འདི་ནང་ལོགས་ལ་ད་ཨོ་རང་བཙན་རྩོད་མཁན་ཡིན་ན་དེ་ནི་ཁྱོད་ཚོ་བསམ་བློ་ཡག་པོ་བཏང་མ་གཏོགས་ལོ་རྒྱུས་ཐོག་བྱས་པ་ཡིན་ན་དཔེ་མི་སྲིད་ཀྱི་ཧ་ལམ་མ་སོང་ན་ཨ་མདོ་དང་དེ་ནི་ཁམས་པ་དེ་ཨ་ནི་ཅིག་བོད་པ་མ་ཡིན་གྱི་ཆ་ཤས་རུ་ཅིག་ཕར་ཕུད་བྱས་ནས་ཨ་ནི་ཧ་ལམ་མ་སོང་དེ་ནི་དབུས་པ་དེ་ཁོ་ཚོ་གི་ད་གཙོ་བོ་རེད་མདོག་མདོག་རུ་ཅིག་བཤད་ནས་ང་ཚོ་བོད་པ་ནང་ལ་ད་དཀྲུག་འོང་དགོས་རེད་བ། དེ་གཙོ་བོ་དམིགས་ཡུལ་དེ་ཚོ་ག་རེ་ཟེར་ན། ནང་མི་མཐུན་པ་བཟོ་འོང་དུས་སྒང་ལ་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་གྱི་ཨ་རག་ལྟ་ཡའི་ཆེད་དུ་དེ་ནི་དབུས་ཕྱོགས་ནས་མར་ ཐབས་ཤེས་རུ་བཙལ་དགོས་རེད་བ། ད་དེ་སོ་སོ་གི་འོས་རག་ཡ་ཆེད་དུ་དང་སོ་སོ་གི་མིང་རག་ཡ་ཆེད་དུ་སོ་སོ་ལ་ཁེ་ཕན་ཡོང་ཡ་ཆེད་དུ་དང་མི་མང་ལ་ཐུབ་ཚོད་བྱས་ཐུབ་ཚོད་བཏང་ཧམ་པ་བཤད། དེ་ནས་ཚོགས་སྟངས་བཏང་ཅིག་ཧ་ལམ་མ་ཚོད་ཅིག་ཞེ་པོ་ཅིག་དཔོན་པོ་ཟེར་མཁན་དེ་སྒང་སླེབས་ཁ་ལོ་ཅིག་རྫིག་པོ་བཤད་ཡ་གང་ཡང་མ་རེད་ད། དཔོན་པོའི་ལས་ཀ་དེ་རྒྱལ་ཁབ་དང་མི་རིགས་ཆེད་དུ་དཀའ་ལས་རྒྱབ་དགོས་ཀྱི་རེད་བ། རྒྱལ་ཁབ་དང་མི་རིགས་ཆེད་དུ། མི་ཨ་ནི་ད་རིང་སྐྱེས་པའི་གཞོན་སྐྱེས་ཨ་ནི་སྐྱེས་པའི་ཡིན་ཕྱིན་ནས་མ་འོངས་པ་ང་ཚོ་གི་དེ་མི་ང་རང་ཚོ་གི་མི་རབས་བཞག་དགོས་རེད་བ། བྱས་རྗེས་བཞག་དགོས་ཀྱི་རེད་བ། ཨ་ནི་ཁོ་ཚོས་ཨ་ནི་ཞེ་པོ་བྱེད་ཀྱི་ཡིན་ཟེར་སླེབས་རེད་མ་གཏོགས་ནང་ལོགས་ལྟ་དང་སྔོན་མ་ད་ང་ཚོ་བོད་པ་ནང་ལོགས་ལ་ད་བཀྲ་མ་ཤིས་པ་ག་ཚོད་བཟོ་ཚར་སོང་ད། སྤེན་པ་ཚེ་རིང་སླེབས་ནས་བྱས་པའི་ད་ང་ཚོ་བཀྲ་མ་ཤིས་མང་པོ་ཆགས་ཡོད་རེད་ད། དེ་ང་ཚོ་བོད་མི་ཚོ་གིས་ཧ་གོ་དགོས་རེད། དེ་མ་ཚད་ད་ང་ཚོ་གི་ནང་ཕན་ཚུན་ལ་དཔེ་དུམ་བུ་བཏང་ཡ། ཨ་ནི་གཞོན་སྐྱེས་ནང་ལ་དུམ་བུ་བཏང་ཡ། ཨ་ནི་ཆོལ་ཁ་ནང་ལ་དུམ་བུ་བཏང་ཡ། ཆོས་ལུགས་ནང་ལ་དུམ་བུ་བཏང་ཡ། ཨ་ནི་དགའ་མིན་དགའ་མདོག་བྱེད་ཡ། ཨ་ནི་ཁོ་ཚོ་རྒྱབ་ལོགས་ནས་ཨ་ནི་ལྐོག་ལྐོག་སིང་སིང་བྱས་ནས་ཁོ་རང་ཚོའི་ལྟ་བ་མཐུན་པ་འགྲོ་བྱེད་ལ་ཨ་ནི་རོགས་པ་བྱས་ནས་ཕར་གཞན་མི་ཚོ་ནུས་མེད་བཏང་ཡ་འགྲོ་འདི་ཚོ་གི་ཚིག་དེ་ཚོ་སྡུག་ཅག་རེད་བ། ཨ་ནི་དེའི་ནང་ནས་ད་དུང་ཨ་ནི་ཨོ་སི་ཀྲོ་ལི་ཡ་གི་ད་ལྟ་གནས་ཚུལ་ཅིག་ནང་ལོགས་ལ་ཡ། ཨ་ནི་མི་ཁོ་རང་ཞེ་དྲག་མི་འདུག་ཨ། སླེབས་མི་འདུག་ཨ། དེ་ཚོ་དགག་བྱ་དགོས་པ་ག་རེ་ཟེར་ན་མི་མང་ཚོས་ནས་བསམ་བློ་བཏང་དགོས་རེད་ད། ཁོ་རོ་ཅིག་སླེབས་པ་ཡིན་ན་ཁོ་གི་དམིགས་ཡུལ་ག་རེ་འདུག་ཁོའི་མ་འོངས་པ་འཆར་གཞི་ག་རེ་འདུག་རྒྱལ་ཁབ་དོན་དག་ག་ཚོད་ད་ལྟ་བར་དུ་དཔལ་འབྱོར་ག་རེ་དཔལ་འབྱོར་ཐོག་ནས་ཡིན་ན་རེད། ཆབ་སྲིད་ཐོག་ནས་ཡིན་ན་རེད། ཆོས་ཕྱོགས་ཐོག་ནས་ཡིན་ན་རེད། ཁོས་ད་ལྟ་བར་ལས་ཀ་ག་རེ་བྱས་ཤག་ད་ཁོས་ད་ལྟ་དངོས་གནས་བྱས་ན་ཨ་ནི་རྐུབ་བཀྱག་འདི་སྒང་ལ་ཡ་བཀའ་བློན་ག་ཚོད་ཟེར་བཀའ་བློན་བཞི་གི་མིང་འཁྱེར་ནས་ཁོ་བསྡད་བསྡད་ཡོད་རེད་ད་ལྟ། ད་འདི་མི་གཅིག་གིས་འདི་འདྲས་བྱས་པ་དེ་ང་ཚོས་བསམ་བློ་ཡག་པོ་བཏང་ན། ངས་ལྟ་དུས་རྒྱལ་བ་རིན་པོ་ཆེ་དཔེ་མི་སྲིད་བློ་ཕམ་སྡོད་ས་དྲན་གྱི་འདུག་ད། ག་རེ་ཟེར་ན་སྐྱབས་མགོན་ཡིད་བཞིན་ནོར་བུས་དུས་ནམ་ཡང་དེ་ཞེས་གསུང་གི་མི་འདུག་གལ་སྐུ་གསུང་གི་མི་འདུག་བ་དེང་སང་ལྟ་ད། ཨ་ནི་ངས་མ་ཁ་སང་ཉེ་ཆར་དེ་ཁྲིམས་རྩོད་པ་ཅིག་ཕུད་ནས་ད་གཙང་མ་ཆགས་ཡོད། རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་ཅིག་གནང་བཞག་བཞག་ཡོད་ད། གཟིགས་མོ་གཟིགས་རྩིས་ཅིག་སུ་བཞག་བཞག་ཡོད་ད། དེ་ག་ཚོད་ན་གོ་དགོས་རེད། དེ་གནད་འགག་ཅིག་ཡོད་རེད་བ། དེ་ཚོ་ང་ཚོ་ཧ་གོ་དགོས་རེད་བ། སྐྱེས་བུ་དམ་པ་གི་ཅིག་མ་དེ་ཚང་མ་ཅིག་བཙུམ་བཞག་ན་འགྲིག་གི་མ། ང་ཚོ་མི་མང་ཚོ་གི་གོ་བ་ཡག་པོ་ལེན་བསམ་བློ་ཡག་པོ་བཏང་ནས་མ་བྱས་པ་འདི་ཚོ་དང་དེ་འདྲས་ཅིག་ང་ཚོ་སྤྱི་ཚོགས་ནང་ལ་ད་མི་མང་ཚོ་ལ་མགོ་སྐོར་བཏང་གི་འདུག་བ། ཁ་ཤས་ལ་པེ་ཤག་རོ་སྤྲད། ཨ་ནི་རྒྱབ་མདུན་ཅིག་ཁྱོད་ཚོ་བྱེད་ཆོག་ཅིག་ཁ་ཤས་ཁ་མགོ་མ་ཚོས་དེ་བྱ་འགྲོ་རག་གི་འདུག་པེ་ཤག་རོ་ཏོག་ཙམ་རག་གི་འདུག་ཡང་ཕྱི་རྒྱལ་ལ་ཅིག་བཏང་ས་རེད་ས་རེ་བ་རེ་བྱེད། ཡར་མར་ཅིག་ཁྲིད་ཅན་དེ་ནི་མཐའ་མ་དེ་ལ་སོ་སོ་རྒྱལ་ཁབ་དང་མི་རིགས་བཙོང་། ཨ་ནི་གྲོགས་པོ་བཙོང་། ཕ་མ་བཙོང་། ཨ་ནི་ནང་ལོགས་མ་འཆམ་པ་བཟོ། ཁོ་ཚོའི་དམིགས་ཡུལ་དེ་བྱས། ཨ་ནི་མཐའ་མ་དེ་ལ་ཚོགས་འདུ་དེ་ཚོ་ནང་མི་ཡག་པོ་མ་འགྲོ་བ་ཡིན་ན་དྲི་བ་བཏང་དགོས་རེད། དྲི་བ་བཏང་ཁོས་ལན་རྒྱག་གི་མི་འདུག་ཧ་གོ་གི་རེད། ང་ཚོ་ད་དང་པོ་མཐོང་ཚར་རེད་བ། ད་ལན་རྒྱག་ཡས་ཀྱི་ཁོས་ལན་ཡང་དག་པ་རྒྱག་ཡས་ཁོ་ལ་ཀླད་པ་ཡང་ཡོད་ས་མ་རེད། དེ་བསམ་བློ་ཡང་མི་འདུག་ཨ་ནི་དམིགས་ཡུལ་དེ་དེ་འདྲ་རེད་མི་འདུག་བ། དེ་འདྲ་ཡིན་སོང་ན་ང་ཚོ་སྤྱི་ཚོགས་ནང་ག་རེ་བསམ་བཏང་དགོས་ཀྱི་རེད་ཟེར་ན། བོད་པ་སུ་འདྲ་བྱས་ན་རེད་ད། སྤེན་པ་ཚེ་རིང་གི་ལས་ཀ་འདི་ལ་ཡང་ང་ཚོ་གི་དེ་ནི་ཁོ་ད་ལྟ་རྐུབ་བཀྱག་སྒང་སླེབས་བསྡད་ཡོད་རེད་བ། མིང་འདི་འཁྱེར་བསྡད་ཡོད་རེད། ད་ལྟ་བཀའ་བློན་ཡང་དག་པ་ཡོད་མ་རེད། དེ་སྒང་དེ་ལ་ཨ་ནི་སྤྱི་ཚོགས་ནང་ལ་ད་ག་ཚོད་གྲ་མ་འགྲིག་བཟོས་ནས་པ་རྙོག་དྲ་རྐྱང་རྐྱང་བཟོས་དུས་སྒང་ལ་མི་མང་ཚོ་ཚོགས་འདུ་འགྲོ་ནས་དྲི་བ་བཏང་དགོས་ན་བཏང་དགོས་ཀྱི་རེད་མ་གཏོགས་ཡག་པོ་ཡོད་མ་རེད། དེ་ཚོ་ཉན་དགོས་རེད། ག་རེ་བཤད་དགོས་འདུག་འཆར་གཞི་ག་རེ་འདུག་དམིགས་ཡུལ་ག་རེ་འདུག་ཁོས་ལམ་ཁ་ག་པར་ཁྲིད་ཀྱི་འདུག་ཁོའི་རྒྱབ་ལོགས་སུ་སུ་འདུག་ཁོ་ག་འདྲས་བྱེད་ཀྱི་འདུག་ང་ཚོ་བོད་མི་ཚོ་དངོས་གནས་བསམ་བློ་ཡག་པོ་བཏང་དགོས་རེད་མ་གཏོགས་འདི་འདྲས་མ་བྱས་པ་ཡིན་ན་ང་ཚོ་མཐའ་མ་དེ་ལ་ང་ཚང་མ་གཅིག་གིས་གཅིག་ལ་དོགས་པ་ཟ་དགོས་བཟོས་ནས་ཨ་ནི་དཔེ་མི་སྲིད་རྙོག་དྲ་ཆེན་པོ་བཟོ་བཞག་གི་རེད་བ། ད་ད་ལྟ་འདི་ཚོ་ཕ་གིའི་མི་མང་ཚོ་གཉིས་ཀྱིས་མ་འགྲོ་བའི་ག་རེ་ཚིག་མ་འགྲོ་རེད་ཟེར་ན། ད་ཁོ་ཚོ་འགྲོ་ནས་ག་རེ་ཡོད་ཟེར། ད་ཁོ་འགྲོ་ནས་སྐྱོན་ང་ཚོ་ལ་ཁེ་དགོས་རག་ཡོད་མ་རེད་ཟེར། ད་ཡོད་པ་པར་མེད་པ་བཟོ་ཚར་སོང་ཟེར། ད་ཆོས་ལུགས་ནས་མ་མཐུན་པ་བཟོ་གི་འདུག་ཨ་ནི་ཆོལ་ཁ་ནས་མི་མཐུན་པ་བཟོ་གི་འདུག་ད་ནང་ལོགས་ལ་དཔེ་མཐུན་ཤེས་ཡེ་ཤེས་སྐྱབས་ཀྱིན་ད་མི་ལ་ཕྱིན། ད་ཁོ་ཚོ་གི་དཔེ་ངན་པ་ལག་འབྲེལ་ཚང་མ་ཡར་རུ་གནམ་དུ་བསྡད་ནས་ཁོ་ཚོ་རྡོག་བསྒྲིལ་ནས་ང་ཚོ་ཚང་མ་ལ་ད་ཁ་བྲལ་བཏང་ཡག་གི་ཁོ་ཚོའི་འཆར་གཞི་དེ་བཏིང་དུས་ག་དངོས་གནས་ཀྱི་ང་ཚོ་འགྲོ་དགོས་རེད། ངེས་པར་དུ་འགྲོ་དགོས་རེད། ཉན་འགྲོ་ནས་ཉན་འཆར་གཞི་བཏིང་བསམ་བློ་བཏང་། འོ་དེ་ནང་ཚང་མ་རུག་རུག་བྱས། ནང་ང་ཚོ་ནང་ཕན་ཚུན་རྩོད་པ་རྒྱག་དགོས་ག་རེ་ཟེར་ན་རྒྱལ་ཁབ་དང་མི་རིགས་ཆེད་རྩོད་པ་རྒྱག་དགོས་རེད། རང་བཙན་ཆེད་དུ་རྩོད་པ་རྒྱག་དགོས་རེད། སོ་སོ་བདག་དབང་གི་ཚོད་ང་ཚོ་བདེན་པ་ཡོད་རེད་ད། དེ་འདྲས་ཀྱི་མ་རྩོད་པ་བྱས་པ་ཡིན་ན་ཨ་ནི་ང་ཚོ་མི་མང་ལ་ལམ་ཁ་ག་འདྲས་བསྟན་གྱི་ཡིན་པ་ང་ཚོ་ཡ། དཔེ་དཀའ་ལས་ཁག་པོ་རེད་བ། ད་དེ་འདྲས་རྐྱང་རྐྱང་བྱས་ད་ད་ལྟ་བར་དུ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ད་དཀའ་ངལ་རབ་དང་རིམ་པ་འཕྲད་བསྡད་ཡོད་རེད། ཨ་ནི་ཁོ་ཚོས་མ་འོངས་པ་ལ་ཡ་འོས་ཤོག་བཏོན་ད་ང་ཚོ་ད་ལྟ་གོང་ནས་ང་ཚོ་བོད་རིགས་སྤུན་ཟླ་ཚོ་གིས་སོ་སོའི་རང་དབང་དང་རྒྱལ་ཁབ་ཀྱི་ཆེད་དུ་ལ་དཀའ་ལས་བརྒྱབ་བྱས་ནས་མ་འོངས་པ་ལ་མི་དངོས་གནས་དྲང་གནས་སྤུས་དག་ཅིག་བསྐོ་དགོས་ཡ་དཔེ་གལ་ཆེན་པོ་རེད། ད་ད་ལྟའི་མི་དེ་ཚོ་ཅིག་ད་ལྟ་སྤེན་པ་ཚེ་རིང་འདྲ་བོ་ལྟ་བ་ཡིན་ན་དངོས་གནས་དྲང་གནས་མི་འདུག་བ། ད་སྐད་ཆ་ག་རེ་བཤད་པ་ཡིན་ན་ལ་དངོས་གནས་དྲང་གནས་མགོ་མཇུག་གང་ཡང་མེད་བསྡད་མཁན། བབས་ས་གང་ཡང་མེད་བསྡད་མཁན། བསྟན་གང་ཡང་མེད་བསྡད་མཁན། ཨ་ནི་དངོས་གནས་ཅི་ནས་ཅིག་བྱས་ན་བྱས་རྗེས་བཞག་དགོས་རེད་དེ་ཅེས་བསྟན་མེད་བསྡད་མཁན། ཨ་ནི་འཛིན་སྐྱོང་ཅིག་ཁྲ་ཐག་ཐག་ཡོད་ཟེར་དུས་འཛིན་སྐྱོང་ཁྲ་ཐག་ཐག་ག་འདྲས་ཅིག་ཡོད་རེད་ཅིག་ལྟ་ད་དེ། ལས་བྱེད་པ་ཚོ་ནི་ད་ལས་བྱེད་པ་ནམ་རྒྱུན་སྤྱི་ཡོངས་ཅིག་འགྲོ་བསྡད་ཡོད་རེད། འདི་ནམ་རྒྱུན་འདི་ང་ཚོའི་གཙོ་བོ་གལ་མ་རེད། ད་གཙོ་བོ་ག་རེ། ང་རང་ཚོ་ཆབ་སྲིད་འདི་གི་དོན་དག་ལ་ཁེ་ཕན་ག་རེ་འདུག་དེ་གི་དོན་དག་ལ་རྒྱལ་ཁབ་ག་རེ་དང་འབྲེལ་བ་ཆགས་ཡོད། ག་འདྲ་ག་འདྲ་བཞག་ཡོད། དཔེར་ན་ཆ་བཞག་ན་ཨོ་སི་ཀྲོ་ལི་ཡ་ནས་ཁོ་ད་ལྟ་སླེབས་རེད། སླེབས་རྒྱལ་ཁབ་སུ་དང་ཐུག་འདུག་དཔོན་པོ་སུ་དང་ཐུག་འདུག་ག་འདྲ་ཐུག་ཤག་ག་རེ་བྱེད་ཀྱི་འདུག་དེ་ཚོ་ང་ཚོ་ ཕྱི་གསལ་ནང་གསལ་བཤད་དགོས་ཀྱི་ཡོད་ར། འདི་མ་བཤད་པ་ཡིན་ན་ག་ཡོང་གི་རེད། ཡོང་གི་མ་རེད་བ། ང་ཚོ་ལ་སྦས་ཡས་ཀྱི་བོད་པ་ལ་ང་ཚོ་བོད་པ་ལ་སྦས་ཡས་ཀྱི་ད་གཏམ་ཟེར་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེས་སྔོན་མ་གསུངས་སོང་བ། རྒྱ་མི་ཡིན་ན་ང་ཚོ་དོགས་པ་ཡིན་ན་ཕེབས་ཤོག་སྒོ་ཕྱེ་ནས་བཞག་བཞག་ཡོད། ང་ཚོ་བཀའ་ཤག་སྤྱི་འཐུས་ག་རེ་ད་དེ་ཁྲིམས་རྩོད་ཁང་ང་ཚོ་དེ་གསུམ་དེ་ཁ་ཕྱེ་ནས་བཞག་ཤོག་སུ་ཡོང་ན་ལྟ་ཆོག་རྒྱལ་ཁབ་སུ་འདྲ་ཡོང་ན་ཡོད་ང་ཚོས་ཁ་ཕྱེ་ཆོག་ཡིན་གསུངས་འདུག་བསྟན་ཆོག་ཡོད་ཟེར་འདུག་ང་ཚོ་ག་རེ་སྦས་ཡོད་ད། ཅིག་ཧ་ལམ་མ་ཅིག་བྱེད་ཀྱི་ཡིན་མདོག་མདོག་རུ་བཤད་མ་མི་བཤད། ཨ་ནི་རྒན་གོག་ཚོ་སྤོ་རྒན་གོག་དང་སྤོ་རྒན་གོག་དང་མགོ་སྐོར་ཡག་ཐོ་ཡོད་དེ་ཚོ་སྙིང་རྗེ། ཨོ་དེ་རྒྱལ་བ་རིན་པོ་ཆེ་བཀའ་ཚོད་དེ་ཚོ་མགོ་སྐོར་བཏང་། དེ་ངོ་དགའ་འདྲ་བྱས་བྱས། ཁོའི་སྐོར་ལ་རྒྱུག་མཐའ་མ་དེ་ཁོས་དེ་པར་འཁྲབ། ཁོ་ཚོ་རྒྱབ་ལོགས་ལ་དཔེ་ཇུས་འདིང་མཁན་འདྲ་མི་འདྲ་འདུག་བ། དེང་སང་དཔེ་ཐབས་སྐྱོ་པོ་འདུག་བ་ད། འོ་དེ་འདྲ་བྱེད་དུས་ང་ཚོ་དཔེ་མི་སེར་དོགས་པ་ཡག་པོ་དོགས་པ་ཟ་དགོས་ཡ་ཅིག་དང་ང་ཚོ་གི་འདི་གི་ཐོག་ལ་ང་ཚོ་མི་གི་ཐོབ་ཐང་དེ་མེད་པ་བཟོ་གི་ཡོད་རེད་ད། ཁོས་ཁམས་པ་དང་གཅིག་ཨ་མདོ་དང་གཉིས། ཨ་ནི་དབུས་པ་དེ་ཚོ་ལ་ཡ་ནང་ལོགས་མ་འཆམ་པ་བཟོ་བྱས་ནས་ཨ་ནི་ཧ་ལམ་མ་ཚོ་ཁོ་གཉིས་ཨ་མདོ་དང་ཁམས་པ་འཆམ་པོ་མེད་འདུག་བཤད་གི་འདུག་ཁ་སང་འདི་བཤད་གི་འདུག་ཉི་མ་ག་ལ་ཟེར་དེ་ཁམས་པ་སྡུག་སྡུག་ཁ་རྡུང་དང་ཨ་ནི་ཡང་ཨ་མདོ་ལ་ཡིན་ཟེར་ལ་ཟེར། དེ་ཚོ་ཚིག་དེ་ཚོ་ཡག་པོ་བརྩིས་རེད་བ། ང་ཚོ་སྤྱི་ཚོགས་ནང་ལ་ད་དངོས་གནས་དྲང་གནས་ཀྱི་ད་སྲིད་སྡུག་ཅག་ཅིག་སླེབས་བསྡད་ཡོད་རེད་ད། མི་འདི་སླེབས་ནས་བྱས་པའི་བཀྲ་མ་ཤིས་བཟོ་འོང་ད། དེ་ནས་ང་ཚོ་བོད་པ་ཚང་མ་གི་དོ་སྣང་ཡག་པོ་སྤྲད་ནས། རྒྱ་གར་ཕྱི་རྒྱལ་ག་བ་བསྡད་མཁན་ནས་ང་ཚོ་ནང་ཁུལ་འཆམ་པོ་བྱས། ང་ཚོ་ནང་ཁུལ་འགྲིག་དགོས་རེད། སྤྱིར་བཏང་འཆམ་པོ་ཡོད་རེད། བོད་པ་བརྒྱ་ཆ་100་99་འཆམ་པོ་ཡོད་རེད་ད། འཆམ་པོ་མེད་རྩ་བ་ཉིད་ཡོད་མ་རེད་ད། ད་སྡུག་ཤོས་དེ་ད་ལྟ་འོ་དེ། ད་ལྟ་གི་དེ་ནི་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་དེ་ཁ་ཤས་ཅིག་ཡོད་རེད། དེ་ནི་འདི་ཚོ་གི་རིགས་ཀྱིས་དེ་ནི་ང་ཚོ་བོད་པ་ནང་ལ་རང་བཙན་རྩོད་རྒྱུ་ཡོད་མ་རེད། དབུ་མ་རྩོད་དགོས་ཟེར། དབུ་མ་གཅིག་གཅིག་དེ་ཁ་ལ་འཁྱེར་ནས་ང་ཚོ་གཏོར་བཤིག་རྒྱག་ཡག་པོ་ཚོ་དེ་རྩ་བ་ཉིད་ནས་ཡག་པོ་མ་རེད་ད། རྩོད་ན་རྩོད། ག་རེ་རྩོད་ན་ང་ཚོ་ཁྱད་པར་ཡོད་མ་རེད། རྩོད་ད་དེ་གཅིག་རྩོད་སྐྱོད་དང་གྲུབ་འབྲས་དེ་ང་ཚོ་ཧ་གོ་གི་རེད་བ། རང་བཙན་རྩོད་དེ་ང་ཚོ་ཐོབ་ཐང་རེད། ང་ཚོ་གི་ད་རིང་ཅེ་སྤུ་སྐྱེ་བ་ཡིན་ཅེ་སོ་སོ་གི་མི་འཛམ་བུ་གླིང་མི་ཚང་མ་ལ་སོ་སོ་རྒྱལ་ཁབ་ཡོད་རེད། ཁ་ཚང་མ་ཡོད་རེད་དེ་ས་ཆ་ཡོད་དེ་ང་ཚོ་བོད་པ་ལ་དེ་བཙན་དབང་བྱས་བཞག་རྒྱུ་རེད་མ་གཏོགས་བཙན་དབང་བྱས་ནས་བཙན་བྱོལ་བྱས་ང་ཚོ་ཐུབ་ཚོད་བཏང་ནས་རྒྱལ་ཁབ་ད་ཅེ་དམག་གི་སྟོབས་ཤུགས་དེ་འདྲའི་ཞེ་དྲག་ཡོད་མ་རེད་དེ། ཆོས་ཀྱི་ཉམས་ལེན་བྱེད་མི་ཉམ་ཆུང་བྱས་བསྡད་དེ་ང་ཚོ་ཐུབ་ཚོད་བཏང་བྱས་མགོ་སྐོར་བཏང་བྱས་ནས་ང་ཚོ་དེ་བོད་དེ་བཙན་དབང་ཤོར་འགྲོ་ར། དེ་ནི་སོ་སོ་གི་ཆང་འཐུང་ཨ་རག་འཐུང་པེ་ཤག་དེ་ཏི་ཙི་རག་ཨ་ནི་དཔེ་ཅིག་ཁྱིམ་ཚང་འདྲ་བོ་ཏི་ཙི་པེ་ཤག་རག་ཚུར་ནས་ཅིག་ཞི་བོ་ཡིན་མདོག་མདོག་བྱས་མཐའ་མ་དེ་རྒྱ་མི་གིས་ཏག་ཏག་བཟོས་ས་སོང་བ། ཆབ་མ་པ་བསྡུས་སོང་བ། ཕྱི་རྐང་མིང་བཟོ་བཞག་ཡོད་ད། དེ་ཚོ་བསམ་བཏང་དགོས་རེད་ད་ང་ཚོས། དེ་འདྲའི་བསམ་བློ་མ་བཏང་བ་བྱས་བྱས་ནས་ད་དུང་ཞེ་པོ་ཅིག་ཅིག་རྒྱུགས་ནས་ད་ལྟ་འགྲོ་གི་ད་དཔེ་ལས་ཁྲ་ནས་སོ་བསྟན་ནས་འགྲོ་གི་ཅིག་ངུ་ག་ཅིག་ག་རེ་ངུ་དགོས་རེད། ངུ་ཡས་ང་ཚོ་གཞི་རྩ་སྐོར་ཡོད་མ་རེད་ད། ས་བར་གང་བསྟན་མེད་བ། རྒྱལ་ཁབ་ཚང་མ་དེ་ནས་ཕུ་བརྒྱབ་ཚར་ཁོ་མོ་ཁོ་གི། ད་ད་ལྟ་ག་རེ་བྱེད་ད་ད་ནི། ཨོ་སི་ཀྲོ་ལི་ཡ་ག་རེ་གྲུབ་འབྲས་བཞག་བྱས། ད་ག་ནས་བྱས་ང་ཚོ་ཨ་རི་ཡིན་ན་འགྲོ་གི་འདུག་ག་ག་ས་འགྲོ་གི་འདུག་ག་རེ་ཆེད་དུ་འགྲོ་གི་རེད། རྒྱུ་མཚན་ག་རེ་རེད། ཁོ་གི་དོན་དག་འགྲོ་ནས་ང་ཚོ་ག་རེ་རག་གི་འདུག་རྒྱལ་ཁབ་མི་མང་ལ་ག་རེ་ཕན་གི་འདུག་འོ་ཡ། གཞིས་ཆགས་ཁག་ལ་ག་རེ་ཡར་རྒྱས་བཏང་ཤག་པེ་ཤག་ག་ཚོད་རག་ཤག་མི་མང་བདེ་སྡུག་ག་རེ་སེལ་ཤག་མོ་གོ་པེ་ཤག་ཅིག་སློང་ཤག་ཅིག་སློང་ཤག་དང་ཅིག་སློང་ཤག་པེ་ཤག་དེ་ག་བ་འགྲོ་ཡོད་མེད་ག་རེ་ཧ་གོ། སྤུ་ཙམ་གྱི་མི་འདུག་ཁྱེད་ཚོ་ནས་དཔེ་མི་ཚེ་ཐབས་སྐྱོ་པོ་རེད་ད། ཨེ་ནི་ཧ་ལམ་མོ་ཅིག་བྱེད་འདུག་ཨོ་ཁྱོད་ཚོ་ཡག་པོ་རེད་དེ། ད་དུང་ཁ་ཤས་ལ་འབོ་ཤོད་བཤད་ཀྱི་ནས་ཁྱོད་ཚོ་ཞེ་དྲག་སྤྲད་ཀྱི་མི་འདུག་ཟེར་ནས་སོ་སོ་ཨ་ཕ་ནས་ཨ་ན་ཤ་བོ་སྤྲད་ཡོད་ན། ཅིག་དྲི་བ་བཏང་ད། བསམ་བློ་བཏང་དགོས་རེད་ད། ང་ཚོས་བསམ་བློ་ཡག་པོ་བཏང་ནས་མ་བྱས་དཔེ་ཐབས་སྐྱོ་པོ་རེད་ཤག་དེ་ནས་ང་ཚོས་ད་ལྟའི་ང་ཚོ་ཁམས་པ་ཡིན་ན་རེད། ཨ་མདོ་ཡིན་ན་རེད། དངོས་གནས་དྲང་གནས་ཀྱི་དཔེ་མི་ཚེ་རྡོག་སྒྲིལ་བསྡད་ཡོད་རེད་ད། ད་ཁ་ཤས་ཅིག་བཟོ་འོང་འདུག་དེང་སང་འདི་ན་འདུག་ད་རྒྱ་ཁྱི་རྒྱུག་དེ་གི་རིགས་དེ་འདྲ་ཡོང་རྒྱུ་རེད་བ། ད་དེ་ཚོ་དེ་བཟོ་བསྡད་ཀྱི་འདུག་བ། བྱས་ང་རང་ནང་ཁུལ་དཔེ་མི་ཚེ་ཡག་པོ་རེད། སྡུག་ཅག་གང་ཡང་མ་རེད། ཡོད་པ་ཡིན་ན་ང་ཚོ་ཆུང་ཆུང་ཆུང་ཡག་ཐག་ཆོད་རེད་ད། དེ་ནི་ང་ཚོ་མི་མང་ཚོ་དངོས་གནས་ཁུར་ཁྱེར་བྱས་ནས་ད་ད་རིང་དེ་ཚོ་གི་ལས་ཀ་བྱེད་སྟངས་དེ་སྲིད་ཇུས་སྡུག་ཅག་དེ་འདྲས་ཀྱི་ནང་ལོགས་དཀྲུགས་ནས་མ་དགའ་བཟོ། ཨ་ནི་གཅིག་གི་ལོ་རྒྱུས་རྙིང་པ་རྫུན་མ་དེ་འདྲ་ཡར་བཟོས། ང་ཚོ་སྒོ་ལྕགས་རྒྱག་ཡོད་བྱས། ཨ་ནི་ཁོ་རང་ཚོ་ཡོད་ཅིག་རག་ཡ་གི་བསམ་བློ་བཏང་རྐྱང་བཏང་འགྲོ་དུས་འདི་ང་ཚོ་ད་དུང་གང་ཧ་གོ་སྐབས་ཟིན་དགོས་རེད་ད། དེ་རྗེས་མ་ང་ཚོ་དོ་སྣང་ཡག་པོ་སྤྲད་དགོས་འདུག་ག་བས་ན་ང་ཚོ་དེ། ང་ཚོས་སྐད་ཆ་བཤད་དེ་མི་མང་ལ་གོ་རྟོགས་སྤྲད་ཡ་རེད། ཨ་ནི་ང་རང་ཚོ་ཚང་མ་རྡོག་རྩ་སྒྲིལ་ཡ་རེད། ཨ་ནི་རྒྱལ་ཁབ་དང་མི་རིགས་ཆེད་དུ་ཡག་པོ་བྱེད་དུ་ཅིག་ང་ཚོས་འོ་འདིའི་ཆེད་དུ་ང་ཚོ་ཤེས་དགོས་ར། དེ་ང་ཚོ་དོན་དགོས་དེ་རེད་བ། ང་མི་སྒེར་གཅིག་ལ་མ་དགའ་ཅིག་མ་རེད་ད། རེད་རེད། དགེ་བཤེས་ལགས་ཐུགས་ཁུར་བ་ད་ནི་ཡིན་ན་ང་ཚོ་ཡང་བསྐྱར་འགྲོ་དགོས་འདུག་ག་རང་ངོས་སྐད་ཆ་བཀའ་མོལ་དཔེ་ཡག་པོ་གནང་སོང་། ཡིན་པ་ཡིན་ནའང་བཀའ་མོལ་གནང་པ་དེ་ཡང་བསྐྱར་སྐོར་ར་རྒྱག་གི་འདུག་ཡང་བཀའ་མོལ་གསུངས་ནས་ཡང་བསྐྱར་དོན་དག་གཅིག་པ་འགྲོ་ཡོང་ཡོང་དེ་སྐོར་ར་རྒྱག་པ་ཡིན་ན་ང་ཚོ་ཆུ་ཚོད་ཅིག་རག་མི་འདུག་ཡིན་པ་ཡིན་ནའང་དགེ་བཤེས་ལགས་ཀྱིས་དཔེ་གནད་འགག་གི་དཔེ་བཀའ་མོལ་གནང་སོང་། ག་རེ་གནད་འགག་གི་གནང་སོང་ཟེར་བ་ཡིན་ན། ང་ཚོ་དབུ་ཁྲིད་དེ་ཚོ་དང་ད་སྤེན་པ་ཚེ་རིང་ཁོ་རང་འདྲ་བོ་ཡིན་པ་ཡིན་ན་ཆེད་མངགས་ཆོལ་ཁ་གསུམ་གྱི་བར་ལ་དཀྲུག་ཤིང་བརྒྱབ་ནས་དེ་ནས་ཁོ་རང་གི་ཁེ་བཟང་ལེན་ཡ། འོས་ཤོག་ལེན་ཡ་ཆེད་དུ་རེད་ལབ་གི་འདུག་བ། དེ་རོ། དངོས་གནས་དྲང་གནས་ཀྱི་དེ་ལ་གནད་འགག་རྒྱ་ཆེན་པོ་ཞེ་པོ་ཅིག་འདུག་སྤྱིར་བཏང་ཆབ་སྲིད་པ་མང་པོ་གི་མི་མང་དེ་ཚོ་ལ་ཆེད་མངགས་ཀྱི་དཀྲུག་དཀྲུག་བཏང་ནས་ཆེད་མངགས་ཀྱི་བར་ལ་ཤོག་དྲིལ་བསླངས་ནས་གི་དེ་ནས་འཁྲུག་པ་རྒྱག་བཅུག་ནས་ དེ་བར་དུ་ནས་ཀྱི་སོ་སོ་ལ་ཁེ་བཟང་ལེན་གྱི་ཡོད་རེད། ད་སྤེན་པ་ཚེ་རིང་འདྲ་བོ་ཡིན་པ་ཡིན་ན་ཆེད་མངགས་ཀྱི་ཆོལ་ཁ་གསུམ་བར་དུ་ལ་དཀྲུག་ཤིང་རྒྱག་གི་འདུག་བ། ཨ་མདོ་དང་ཁམས་པ་གཉིས་ཀྱི་བོད་པ་གཙང་མ་གཅིག་མ་ཡིན་པ་དང་བོད་པ་ཡིན་པ་ཡིན་ནའང་བོད་པ་དབུས་གཙང་ནང་བཞིན་དུ་ཐོབ་ཐང་ཡོད་མ་རེད་ཟེར་ནས་ཀྱི་འདུག་འདུག་དེ་བར་དུ་ལ་ཆེད་མངགས་ཀྱི་དཀྲུག་ཤིང་བརྒྱབ་ནས་ཀྱི་དབུས་གཙང་དེ་ཚོ་ལ་ད་སྤྲེལ་ལད་འཁྲབ་ཀྱི་ནང་མི་འདུག་དབུས་གཙང་དེ་ཚོ་ཡག་ཡིན་པ་དང་གཞན་པ་དེ་ཚོ་སྡུག་ཡིན་པ་དེ་འདྲ་གི་ཡིད་བབ་བཀར་ནས་དེ་ནས་ཁོ་རང་ལ་དབུས་གཙང་བཙན་བྱོལ་ནང་ལུས་ཀྱི་མི་འབོར་མང་ཤོས་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ལ་འོས་ཤོག་རག་ཡག་གི་ཐབས་ཤེས་བཏང་གི་འདུག་བ། དེ་ཚོ་ད་སྤེན་པ་ཚེ་རིང་གཅིག་པོ་མ་རེད། རྒྱ་གར་ནང་ནས་ཀྱི་ཡིན་པ་ཡིན་ནའང་དེ་འདྲ་བྱེད་མཁན་མང་པོ་ཡོད་རེད་ཟེར་གི་འདུག་ཨ་རིའི་ནང་ལོགས་ནས་ཀྱི་ཡིན་པ་ཡིན་ནའང་མང་གཙོ་ཚོགས་པ་དེ་ཚོ་དེ་འདྲ་ལས་ཀ་ལས་ཡོད་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་གནད་འགག་གོང་ནས་ཀྱི་དཔེ་བཀའ་མོལ་ཡག་པོ་གནང་སོང་། གཏམ་ཚུལ་ལ་དེ་གོང་ལ་དགོངས་ཚུལ་ག་རེ་འདུག་ཨོ། བསོད་ནམས་ལགས་དང་པོ་ངའི་སྐད་དེ་གསལ་པོ་གོ་གི་འདུག་དཔེ་ཡག་པོ་གོ་གི་འདུག་དཔེ་ཡག་པོ་གོ་གི་འདུག་ཨོ་ཀེ། ད་དེ་རིང་ད་ཡུན་རིང་པོ་རྗེས་ལ་ཡང་ང་ཚོ་གྲོགས་པོ་མཉམ་དུ་ལ་ཡང་ཐད་ཀར་རྒྱང་སྲིང་ཡོང་བ་དེ་ཐེངས་དང་པོ་ཡིན། སོང་ཙང་ད་རེས་ཐད་ཀར་རྒྱང་སྲིང་ཡོང་རྗེས་ངས་དམིགས་བསལ་གྱི་ཚིག་ཁ་ཤས་ཅིག་མ། ང་ཚོ་གཞོན་སྐྱེས་ཚོ་ལ་དྲན་གསོ་ཅིག་བླངས་ན་བསམ་ས་རོགས་ཅིག་དྲན་གྱི་ཡོད། སོང་ཙང་དང་པོ་འདིའི་ནང་ལོགས་ལ་ང་ཚོ་རང་བཙན་རྩོད་ཀྱི་ཡིན་ན་འདྲ་འདུག་དབུ་མའི་ལམ་གྱི་ལྟ་བ་སྒང་ལ་འགྲོ་གི་ཡོད་ན་འདྲ་འདུག་འདི་ལ་ཡང་ཐོབ་ཐང་གི་སྐད་ཆ་ཟེར་མཁན་དེ་རྩ་བ་རང་ནས་ཡོད་མ་རེད། ད་དམིགས་བསལ་གྱི་སྤེན་པ་ཚེ་རིང་གིས་ད་རེས་ཨ་ནི་ཨོ་སི་ཀྲི་ལི་ཡའི་ནང་ལ་རང་བཙན་ཐོབ་ཐང་བརྩི་གི་ཡོད་ན་དགའ་ལྡན་ཕོ་བྲང་གི་མངའ་འོག་དེ་རུ་ཡོད་ཟེར་མཁན་དབུས་གཙང་ཟེར་ཚེ་ཚིག་འདི་གཅིག་བེད་སྤྱོད་བཏང་ཚེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བརྡ་ལན་ག་རེ་སྤྲད་དགོས། གཞོན་སྐྱེས་ཚོ་ལ་དམིགས་བསལ་གྱི་ད་ང་ཚོ་རྒན་འཁོགས་གྲས་དེ་ཚོ་ང་ཚོ་དུས་ཚོད་རྫོགས་འགྲོ་དགོས་ར། གཞོན་སྐྱེས་ཚོ་ལ་བརྡ་ལན་ག་རེ་སྤྲད་དགོས་རེད། མེད་ན། ཁོ་རང་གིས་གསལ་པོ་ཅིག་ད་ཁོ་རང་ལོ་རྒྱུས་ལྟ་མཁན་ཞིག་རེད་བ། བོད་ཀྱི་ད་འཛམ་བུ་གླིང་གི་ལོ་རྒྱུས་དང་རྒྱལ་རབས་ལྟ་བསྡད་མཁན་ཡིན་གསུངས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ན། ང་ཚོ་མདོ་སྨད་དང་དབུས་གཙང་ག་རེ་ཟེར་མདོ་སྟོད་དང་མདོ་སྨད་གཉིས་འདི་དགའ་ལྡན་ཕོ་བྲང་སྔོན་ལ་འོག་ལ་སྔས་མ་ནས་ཡོད་མ་རེད་པས། མེད་ན་ཁོ་རང་གི་ཚིག་ཐག་མཐོ་པོ་སྒང་ནས་པ། གཞུང་གི་ཐོག་ནས་ག་ལ་བ་ད་ཡིག་ཐོག་སྒང་ནས་མར་སྟོན་དགོས་ཀྱི་ཡོད་རེད་མ་གཏོགས་ང་འདྲ་བོ་ཅིག་ཡིན་ན་མདོ་སྟོད་ཡིན། ག་འདོད་ཡིན་ན་དབུས་གཙང་དང་མདོ་སྨད་དང་མདོ་སྟོད་ཀྱི་སྐད་ཆ་བཤད་ཀྱི་མེད། རྩ་ཁྲ་ལག་དེབ། དབུས་གཙང་གི་ག་རེ་བསྡུ་དགོས་ན་ང་ད་ག་རང་བསྡུས་བསྡད་ཀྱི་ཡོད། གལ་ཏེ། ད་རེས་དབུས་གཙང་ལ་ཡང་ཐོབ་ཐང་མང་ང་ཡོད་ན་རྩ་ཁྲ་ལག་དེབ་མང་ང་དབུས་གཙང་ལ་ཡང་བསྐུར་དང་། མདོ་སྟོད་དང་མདོ་སྨད་ལ་མེད་ན། ང་ཚོ་གི་སྐད་ཆ་འདི་སྤེན་པ་ཚེ་རིང་གིས་འདི་ཅིག་བཤད་ཡོང་དུས་ཙམ་པ་སྤེན་པ་ཚེ་རིང་གིས། འདས་པའི་ལོ་གཉིས་གསུམ་ཙམ་ནང་ལ་བཀའ་མོལ་ག་རེ་ག་རེ་གསུངས་ཡོད་རེད། དེ་ཚོ་ང་ཚོ་ངེས་པར་དུ་དགོངས་པ་བཞེས་དགོས་རེད་བསམ་གྱི་ཡོད། གཞོན་སྐྱེས་ཚོར་ལབ་ཀྱི་ཡོད། སྐབས་གཅིག་ནང་ལོགས་ལ་སྤེན་པ་ཚེ་རིང་གིས་ག་རེ་སྐད་ཆ་བཤད་ཡོད་རེད། མདོ་སྟོད་མདོ་སྨད་མངའ་རིས་ནི་ལྷ་ས་ལ་འགྲོ་དུས་བོད་ལ་འགྲོ་གི་ཡོད་ཅེས་ནས་བཤད་པ་རེད། དེ་རྗེས་ལ་ཁོ་རང་གིས་ག་རེ་བཤད་པ་རེད། ཨ་རིའི་ནང་ལོགས་ལ། བོད་འདི་ལོ་རྒྱུས་ཀྱི་ཐོག་ནས་རྒྱལ་རབས་རེད། ད་ད་ལྟའི་སྐབས་ནང་ལོགས་ལ་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་རྒྱ་ནག་གི་འཆར་གཞི་ཆགས་བསྡད་ཡོད་རེད། ད་ང་ལོ་རྒྱུས་ལྟ་གི་མེད། རྒྱལ་རབས་ལྟ་ཤེས་མཁན་འདི་འདྲ་ཁོ་ནང་བཞིན་མཁས་དབང་འདི་འདྲ་མེད། ཡིན་ན་བོད་འདི་རྒྱ་མི་གིས་བཙན་འཛུལ་བྱེད་ག་སླེབས་ཡོང་དུས་ཙམ་པ་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་བོད་འདི་བཙན་འཛུལ་བྱེད་ག་སླེབས་ཡོད་མ་རེད་ད། རྒྱ་མིས་ཁོ་རང་གི་ཁེ་ཕན་སྒྲུབ་ཡག་ཆེད་དུ་ལ་བོད་འདི་ལ་ཡ་བཙན་འཛུལ་བྱས་བཞག་རེད་མ་གཏོགས་འདི་political issue་གཅིག་ད་ཡོད་ག་རེ་ཡོད་མ་རེད། ད་ཁོ་འདི་འདྲའི་སྐད་ཆ་བཤད་ནས་འགྲོ་བསྡད་འདུག་ང་ཚོ་ཚང་མ་ལོག་གི་མི་མང་གི་དགོངས་པ་བཞེས་དགོས་རེད་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལྷག་པར་དུ་ད་རིང་ང་ཚོ་གསུམ་ཀ་འདིར་ཐོན་ཡོང་དུས་གསུམ་ཀ་གི་ཀུན་སློང་བཟང་པོ་རེད། སྐད་ཆ་བཤད་སྟངས་འདྲ་གི་མ་རེད་རེད་བ། སྔོན་མ་ང་ཡི་ད་ག་རང་ཡིན་2019་ནང་ལ། དེ་ག་ནང་བཞིན་ཅིག་གི་ད་ལྟའི་སྐབས་ནང་ལ་འགྱུར་བ་མང་པོ་ཐེབས་ཡོད། ད་ལྟའི་དགོས་འདུན་དང་སྦྲགས་བྱས་དམིགས་ཡུལ་ཞེ་པོ་ཅིག་བཞག་པ་ཡིན་རེད་བ། དཔེ་བཞག་ན་སྤེན་པ་ཚེ་རིང་འགྱུར་བ་ཅིག་འགྲོ་མ་ཡོང་བས། སྤྱི་ཚོགས་ལ་ཡང་གཅིག་སྒྲིལ་གྱི་ནུས་པ་ཅིག་སྒང་ལོགས་ལ་ཁྲིད་ཡག་གི་ལས་ཀ་ཅིག་དང་བཀའ་མོལ་ཅིག་གསུང་མ་ཡོང་དྲན་སོང་། ད་རིང་མི་མང་པོ་ཅིག་གིས་དགོས་འདུན་གྱི་ཨ་ནི་གྲ་རྒྱས་པོ་ཡག་པོ་བྱུང་སོང་། ཏན་ཏན་རེད། གྲ་རྒྱས་པོ་བྱུང་སོང་། ཡག་པོ་བྱུང་སོང་། ཡིན་ན་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་པོ་བྱུང་ཡོད་རེད་བསམ་བསམ། སྐད་ཆ་རོགས་ཅིག་སླེབས་པ་ཡིན་ན་ང་བསམ་བསམ་རོ། ང་སེམས་པ་ནང་ལོགས་ལ་ད་རེས་དགོས་འདུན་འདི་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་དེ་གམ་གཅིག་གི་ཐུགས་མཉེས་པོ་བྱུང་ཨ་ཡོད་ན་བསམ་བསམ་ང་རང་གི་དྲི་བ་ཡིན་བ། ག་ཟེར་ན་ད་རེས་དགོས་འདུན་འདི་ག་ནང་ལ་རྣམ་པ་ཚོ་གཟིགས་དང་། ང་ཚོ་རྟེན་འབྲེལ་དང་ཁེ་མེད་མ་སོང་རབས་སྐྱབས་མགོན་རིན་པོ་ཆེ་ལོ་90་ཐམ་པ་ཕེབས་ཀྱི་ཡོད་རེད། ཨ་ནི་དགོས་འདུན་གྱི་བརྟན་བཞུགས་བསྐྱལ་སྟངས་ནས་བཟུང་ནས་ཆབ་སྲིད་ཀྱི་དབུ་ཁྲིད་བདམས་ཐོན་གྱི་ཅོ་སྤེན་པ་ཚེ་རིང་གི་སྤྱི་ཚོགས་ལ་ཡང་བཀའ་མོལ་གནང་སྟངས་ཐོག་ནས་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་རེ་བ་བསྐྱོན་པ་ནང་བཞིན་བོད་མི་རིགས་འདི་སྡུག་ན་སྡུག་མཉམ་སྐྱིད་ན་སྐྱིད་མཉམ་བྱས་ཅིག་གསུངས་འདི་སྐོར་འདི་ཆགས་ས་རེད། སོང་ཙང་འདི་ཡིན་དུས་ཙམ་པ་ངེས་པར་དུ་ད་གཞོན་སྐྱེས་ཚོ་2026་སླེབས་འགྲོ་དགོས་རེད། 2026་ནང་ལོགས་ལ་ད་ནི་ངས་གོང་དུ་རྣམ་པ་ཚོ་ལ་དྲན་གསོ་ཡིན་རེད་བ། ཁོ་རང་གིས་ག་རེ་ག་རེ་གསུང་གི་ཡོད་རེད། ད་ལྟ་ག་རེ་བྱས་ནས་གསུང་གི་ཡོད་རེད། ཁོ་རང་གི་དམིགས་ཡུལ་འདི་དེ་ག་རེད་རེད་བ། ཁོ་རང་གི་སྐར་མ་གཅིག་བསོད་ནམས་ལགས། ཁོ་རང་གིས་དེང་སང་ཡང་ང་སྤྱི་ཚོགས་དྲ་ལམ་ནང་ལ་འདུག་ལྟ་བསྡད་དུས་ཙམ་པ། སྐྱབས་མགོན་རིན་པོ་ཆེ་ཐུགས་ཀྱི་དགོངས་པ་བཞི་གི་སྐོར་ལ་འགྲེལ་བཤད་ཞེ་པོ་རྒྱག་གི་འདུག་རྒྱ་གར་དང་ཕྱི་རྒྱལ་ཁག་ལ། ཐུགས་ཀྱི་དགོངས་པ་བཞིའི་ནང་ལོགས་ལ་compassion, love, passionate, respect ལབ་མཁན་ཚིག་བཞི་འདི་ཡོད་རེད་བ། ད་མི་ལ་ཡ་བཟོད་པ་སྒོམ་ཡ། བྱམས་སྙིང་རྗེ་ལྟ་ཡ། གུས་ཞབས་བྱེད་ཡ། བསམ་ཤེས་བྱེད་ཡ། འདི་ཚོ་གྲས་འདི་ཚོ་ཁོ་རང་ངོས་ནས་ནི་འདི་འདྲ་མི་འདུག་ཨ། ཨ་ལས་མི་ལ་འགྲེལ་བཤད་མ་རྒྱག་སྔོན་ནས་ཁོ་རང་ངོས་ནས་ནི་དགོས་ཀྱི་ཡོད་རེད། དཔེ་མཚོན་འདྲ་པོ་བཞག་པ་ཡིན་ན་ཁོ་རང་ལ་ཡ་དྲི་བ་བཏང་མཁན་འདི་འདྲ་སླེབས་ཡོང་དུས་ཁོ་རང་གསུང་གི་འདུག་ཨ། མི་འདི་ལངས་པ་ཙམ་གྱིས་མི་འདི་གི་ཀུན་སློང་ག་རེ་ཡིན་མིན་ངས་ཧ་གོ་གི་ཡོད། ཨ་རེ་བཱ་བཱ་ཁོ་ད་དཔེ་དཀོན་མཆོག་གསུམ་སྐྱབས་མགོན་རིན་པོ་ཆེ་དང་གཅིག་གི་ག་རེ་ཟེར་བ་བླ་མ་བླ་ཆེན་དེ་འདྲས་ལས་ཤེས་ཡོན་དངོས་གཞི་མཁྱེན་པ་འདྲ་བོ་དེ་འདྲས་རེད་འདུག་ཨ། མཁྱེན་པ་གང་ཡང་མ་རེད། ཨ་མདོ་སྐད་ག་རེ་ཟེར་ཁམས་སྐད་རྒྱག་མཁན་ཅིག་འདུག་ན་ཁོ་རང་སེམས་པ་ནང་དོགས་པ་སླེབས་འགྲོ་གི་རེད། ད་ཁོས་གི་ཆོག་མ་རེད། ཁོ་ལ་དགའ་གི་མ་རེད། ཨ་ནི་ཁོ་ལ་ཡ་སྐྱབས་མགོན་རིན་པོ་ཆེའི་ཐུགས་ཀྱི་དགོངས་པ་བཞི་གི་སྐོར་ལ་འགྲེལ་བཤད་རྒྱག་ཡ་གི་ཐོབ་ཐང་ཁོ་རང་ག་པར་ཡོད་རེད། ཁོ་རང་ལ་མ་དགའ་མཁན་གྱི་དྲི་བ་ཅིག་བཀོད་དང་ཁོས་མཐོང་ཆུང་བཏང་གི་རེད། ཐུབ་ཚོད་བཏང་གི་རེད། བརྙས་བཅོས་ཞུ་གི་རེད། བརྙས་བཅོས་བྱེད་ཀྱི་རེད། འོ་དེ་འདྲས་བྱས་ཡོང་དུས་ཙམ་པ་ད་ང་རང་ཚོ་གི་དངོས་གནས་དྲང་གནས་ངས་ནམ་ཞག་དུས་རྒྱུན་ནས་བཤད་བསྡད་ཡ་དེ། ང་ཚོ་ཚང་མ་ལ་འགན་ཡོད་རེད། ད་ལྟའི་སྐབས་ནང་ལོགས་ལ་ང་ཚོ་རང་བཙན་རྩོད་ཟེར་དུས་ཙམ་པ་ཐོབ་ཐང་གི་སྐད་ཆ་ཁོ་རང་ཡོད་མ་རེད། ད་དེ་ལ། འོ་ན་ང་ཚོ་རང་བཙན་རྩོད་པ་ཡིན་ན། ད་འདི་ཁོ་རང་གི་བརྡ་ལན་གསལ་པོ་ཅིག་ག་རེ་སྤྲད་དགོས་ལབ་ན་གཞོན་སྐྱེས་ཚོ་ལ། ཨ་མདོ་ཁོ་རང་གི་དེ་ནང་ལོགས་ལ་ང་ཚོ་ད་just formality ལབ་ཀྱི་རེད་དབྱིན་ཇི་ཡིན་ན། དངོས་གནས་དྲང་གནས་བྱས་པ་ཡིན་ན་ཁམས་པ་འདི་ཚོ་རང་བཙན་རྩོད་མཁན་རེད། ང་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་གཞི་བཟུང་གི་ཕེབས་མཁན་དེ་འདྲ་རེད། ང་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་བརྩི་མཁན་རེད། དབུས་གཙང་ལ་ཡ། དེ་འདྲའི་བྱས་ནས་ཁོས་གི་བརྡ་ལན་སྤྲད་འགྲོ་བསྡད་ཡོད་རེད། སོང་ཙང་ང་ཚོ་ལོ་རྒྱུས་འདི་འདྲ་ད་ཁོ་རང་ནང་བཞིན་ང་ལྟ་མ་མྱོང་། ད་ཡིན་ན་བོད་རང་བཙན་བོད་ནང་རྒྱ་ནག་དང་པོ་འཛུལ་ཡོང་དུས་ཙམ་པ་རྒྱ་མི་ལ་ཡ་ཁ་གཏད་བཅག་ནས་བསྡད་མཁན་སུ་རེད་འདུག་ལོ་རྒྱུས་སྒང་ལ་ལྟ་ན་མཐོང་གི་འདུག་བ། དེ་ན་ཐོབ་ཐང་གི་སྐད་ཆ་འདི་འདྲ་གང་ཡང་ཡོད་མ་རེད། འོ་འདི་འདྲ་རོགས་བྱེད་ཡིན་ཡོད། བསོད་ནམས་ལགས་ནི་ཡང་རྗེས་ལ་ཟུར་ཟ་དང་རག་སོགས་ཆེ་ཞིག་ཡིན་དང་ཡིན་ར་ཡོད་ཡོད་ཅེས་ང་ཚོ་བརྗོད་བྱ་སྐོར་ལ་ཡོང་དང་ཡོང་ཡོང་གི་རེད། ཚེ་བརྟན་ཆོས་སྒྲོན་ལགས་དེ་སྐོར་ལ་དགོངས་ཚུལ་ག་འདྲ་འདུག་དཔེར་ན་ད་ ཁྲོད་ལ་གནད་དོན་ཅིག་བྱུང་བ་རེད། ད་འདི་ང་ཚོ་ཐོབ་པ་རེད། ཁྲིམས་འདི་ང་ཚོ་ཐོབ་ཐུབ་པ་རེད། དེ། དགོངས་དག་དེ་འདྲ་མི་འདུག་བཞག་སྐད་མི་འདུག་ཡ། ཚེ་བརྟན་ཆོས་སྒྲོན་འདི་སྐོར་ལ་དགོངས་ཚུལ་གསུངས་དང་། ད་ལྟ་ཆོས་སྤེན་ཚེ་གིས་དབུས་གཙང་མི་མང་ལ་ཐོབ་ཐང་ཡོད་ལབ་ཡ་དེ་རེད། དེ་ཙང་དབུས་གཙང་ལ་རང་བཙན་རྩོད་པ་ཡིན་ན་ཐོབ་ཐང་ཆེ་ག་ཡོད་རེད། ཨ་མདོ་དང་ཁམས་པ་དེ་ཚོས་བོད་པ་རང་བཙན་རྩོད་པ་ཡིན་ན་ཐོབ་ཐང་དེ་འདྲ་ཡོད་མ་རེད་ཟེར་ནས་ཁོ་རང་བཀའ་མོལ་ཅིག་གནང་གི་འདུག་བ། དེ་སྐོར་ལ་ཁྱེད་རང་དགོངས་ཚུལ་ག་འོ་ད་དེ་སྐད་ཆ་དེ་ཧ་ལས་པའི་གི་ཉེན་ཁ་གཅིག་པོ་རེད། ད་རྒྱ་ལ་དགོས་ཡས་ཀྱི་ལས་ཀ་ཏག་ཏག་རེད། བོད་ལ་ཡིན་པ་ཡིན་ན་བོད་མི་ཚོ་ནང་ཁུལ་ལ་རྒྱ་གཞུང་གིས་དཀྲུག་ཤིང་བརྒྱབ། ཕ་མ་སྤུན་ཀྱག་བར་ལ་དཀྲུག་ཤིང་བརྒྱབ། གྲོང་པའི་ནང་བར་ལ་དཀྲུག་ཤིང་བརྒྱབ་ར། ཨ་ནི་བོད་པ་ནང་ཁུལ་ལ་དཀྲུག་ཤིང་བརྒྱབ་བྱས་ནས་ཅིག་བོད་པའི་རྩ་དོན་ལ་གནོད་ཀྱི་ལས་ཀ་རྐྱང་རྐྱང་བྱེད་བསྡད་ཡོད་རེད། ད་རྒྱ་གར་ལ་ད་ལྟ་ཅོ་སྤེན་ཚེ་གིས་ཡང་ད་ག་རང་གི་ཆབ་སྲིད་ནག་པོ་དེ་བེད་སྤྱོད་བཏང་ནས་ཅིག་དཀྲུག་ཤིང་རྒྱག་ཤི་འདུག་ཨ། དེ་ཡིས་ད་ལྟ་ཁོས་ཀྱི་ལས་ཀ་བྱེད་སྟངས་འདི་གི་ཐ་སྙད་ཅིག་ཡོད་ར། ཨིན་སྐད་ནང་ལ་divide and rule policy ལབ་ཡ་ཅིག་ཡོད། ནང་ཁུལ་ལ། རེད་རེད། Divide and rule policy། ནང་ཁུལ་ལ་ཁ་བྲལ་བཏང་ནས་ཨ་ནི་འཛིན་སྐྱོང་བྱེད་ཡ་ལབ་ཤི་འདུག་དེ་འདྲས་བྱེད་པ་ཡིན་ན་ཨ་ནི་སོ་སོ་ལ་ཅིག་ཐོབ་ཐང་འདྲ་བོ་ལབ་དགོས་རེད། སོ་སོ་ལ་པ་ཝར་ནུས་པ་འདྲ་བོ་ཅིག་མང་ང་ཆགས་ཀྱི་རེད་བསམ་ནས་འདི་གི་ལས་ཀ་འདི་བྱེད་དགོས། ད་ཨིན་ཇི་འདྲ་བོ་ཅིག་ཡིན་པ་ཡིན་ན། རྒྱ་གར་ནང་ལོགས་ལ་འཛུལ་དུས་ཙམ་པ་ལ་ཁོ་ཚོས་ཀྱིས་རྒྱ་གར་ནང་ལོགས་ལ་རིགས་རིགས་ཀྱི་བར་ལ་དཀྲུག་ཤིང་རྒྱག་ཡ་དང་ཅིག་ལས་ཀ་མང་པོ་ཅིག་བྱེད་བསྡད་པ་རེད་ར། ད་ཅོ་སྤེན་ཚེ་གིས་བོད་པའི་གི་ཐ་སྙད་བོད་ལབ་ཡ་ཞིག་ད་འདི་རྩ་མེད་བཏང་ཡ་རེད། ད་ཡིན་རྒྱུ་ཁོ་འདི་བོད་ལབ་ཡ་འདི་རྩ་མེད་བཏང་ཡ་རེད་ར། ད་བོད་ཀྱི་ནང་ལ་ང་ཚོ་ཆོལ་ཁ་གསུམ་ཡོད་ར། དབུས་གཙང་མདོ་སྟོད་མདོ་སྨད་ལབ་ནས་ཡོད་ར། ད་འདི་ཚོ་བོད་ཀྱི་རྒྱ་ལ་དགའ་ཡ་གི་ལས་ཀ་དེ་རྐྱང་རྐྱང་བྱེད་ཀྱི་ཡོད་རེད། ད་ཕར་དབུས་གཙང་ལབ་ན་ཨ་ནི་དམིགས་བསལ་གྱི་ཐོབ་ཐང་མང་ང་ཡོད་རེད་ལབ་ཡ་དེ་རྩ་བ་ཉིད་ནས་འགྲིག་གི་མ། འདི་ཁྲིམས་འགལ་ཆགས་ཀྱི་ཡོད་རེད། ག་ཅི་ཟེར་ན་དབུས་གཙང་ལབ་ཡ་དེ་རེད་བ། བོད་རྒྱལ་ཁབ་ཆེན་པོའི་གི་ནང་ལོགས་ལ་ཆ་ཤས་ཅིག་ཆགས་བསྡད་ཀྱི་ཡོད་རེད། དབུས་གཙང་ལབ་ནས་རྡོག་རྡོག་དེ་འདྲའི་གང་ཡང་སྟོན་ཡ་ཁོ་རང་ཡོད་མ་རེད། བོད་རྒྱལ་ཁབ་ཀྱི་འོག་ལ་ཆ་ཤས་ཅིག་ཆགས་བསྡད་ཀྱི་ཡོད་རེད་ར། ད་དབུས་གཙང་ལ་ཐོབ་ཐང་མང་ང་ག་རེ་བྱས་ནས་ཡོད་རེད། དགའ་ལྡན་ཕོ་བྲང་དང་དེ་ཚོའི་གི་མིང་གི་འཁྱེར་ལས་ཀྱི་རྒྱུ་མཚན་ཁོ་རང་ཆགས་མི་འདུག་ར། དབུས་གཙང་འདི་བོད་ཀྱི་ནང་ལ་ཆགས་ཀྱི་ཡོད་རེད། ད་བོད་རྒྱལ་ཁབ་ལ་སོ་སོའི་གི་རང་དབང་ཅིག་ཡོད་རེད། ཐོབ་ཐང་ཅིག་ཡོད་རེད། ལས་འགན་ཅིག་ཡོད་རེད། འདི་བོད་རང་དབང་རང་བཙན་སླར་གསོ་བྱེད་ཡས་ཀྱི་ཐོབ་ཐང་དང་ལས་འགན་ཅིག་ཡོད་རེད། འདིའི་ལས་འགན་འདི་དང་ཐོབ་ཐང་འདི་དབུས་གཙང་མི་མང་གཅིག་པུ་ལ་ག་རེ་བྱས་ནས་ཡོད་རེད། འདི་ལབ་ཡ་དེ་རེད་བ། འདིའི་སྒང་ལ་ཁ་ལ་དབུ་མའི་ལམ་འཁྱེར་བསྡད་ནས་འགྲོ་མཁན་གྱི་མི་གཅིག་གིས་ཨ་ནི་རང་བཙན་གྱི་ཐོག་ལ་སྐད་ཆ་ག་རེ་བཤད་དགོས་ད། ད་དེ་སྨྱོ་མེད་ན་ག་རེ་རེད་བསམ་གྱི་འདུག་དེ་ལ་རྩ་བ་ཉིད་ནས་ངོས་ལེན་མེད། ད་དེ་ངེད་ཀྱི་མཐའ་མ་དེ་ལ་ཞུ་ཡས་དེ་ང་རང་ཚོ་བོད་པའི་ནང་ཁུལ་ལ་ཆོལ་ཁའི་གི་མིང་བེད་སྤྱོད་ལོག་པ་བཏང་ནས་ཨ་ནི་བོད་པའི་ནང་ཁུལ་ལ་དཀྲུག་ཤིང་བརྒྱབ་ནས་ཁ་བྲལ་བཏང་ཡས་ཀྱི་ལས་ཀ་ཅིག་རེད་བསམ་གྱི་འདུག་ལགས་སོ་ལགས་སོ། དུས་ཆེ་ཁྱེད་རང་གསུང་བ་དང་ནང་ཡིན་འདྲ་འུ་འགྲོ་ནི་གི་སྤེན་པ་ཚེ་རིང་གི་བོད་པ་དེ་ཚོ་ནང་ཁུལ་དེ་འདྲ་ཞིག་ཡིད་པ་དཀར་ནས་དེ་ནས་ཡང་བོད་པ་དྭངས་མ་ཡིན་པ་དང་བོད་པ་དྭངས་མ་ད་ག་རང་མིན་པ་ཁོ་རང་སྐད་ཆ་བཤད་པ་ཡིན་ན་དེ་ནས་བོད་པ་ཟེར་དེ་ཆུང་ཆུང་གཏོང་གི་ཡོད་རེད་བ། དེ་འདྲ་ཞིག་ཆུང་ཆུང་གཏོང་པ་ཡིན་ན་སྤེན་པ་ཚེ་རིང་ཁོ་རང་ལ་འོས་ཤོག་གི་ད་ཁེ་ཕན་དང་འདྲ་མི་འདྲ་ཡོད་སྲིད་པ་རེད། ཡིན་པ་ཡིན་ནའང་བོད་པ་ཚང་མ་ལ་གྱོང་གུན་རག་གི་ཡོད་པ་དེ་བརྒྱ་ཆ་100་ག་རེད། ཡིན་པ་ཡིན་ནའང་ད་ཐབས་སྐྱོ་བ་ཅིག་ལ་ཐབས་སྐྱོ་བ་ཅིག་ལ། སྤྱིར་བཏང་ང་ད་མདོ་སྨད་ཀྱི་ཕྱོགས་ནས་གི་ཡིན་པ་ཡིན་ན་སྤེན་པ་ཚེ་རིང་གི་ཨ་མདོ་ཡིན་པ་ཡིན་ནའང་ད་ཉི་མ་ནས་གི་རྒྱ་མི་ཁོངས་རེད། བོད་པ་གཙང་མ་མ་རེད་མདོག་མདོག་སྒང་ནས་གི་ཐེངས་མ་ད་ཐེངས་མ་མ་མཐའ་ཡང་གསུམ་དེ་འདྲ་སྐད་ཆ་བཤད་ཡོད་རེད། ཡིན་པ་ཡིན་ནའང་ཁོ་ལ་དགག་པ་རྒྱག་མཁན་ཟེར་ནས་ད་མི་རེ་ཟུང་ཞིག་མ་རེད་མི་འདུག་ཨ། དངོས་གནས་དྲང་གནས་གི་མི་རེ་ཟུང་མ་གཏོགས་མི་འདུག་དཔེ་སེམས་པ་སྐྱོ་བོ་དེ་འདྲ་རེད་ཤག་ཁོ་རང་ངོ་མ་དཀའ་མོ་དེ་འདྲ་གནང་གི་འདུག་ཨ་མདོ་ཚོས་དགོངས་པ་བཞེས་དགོས་ཡ་རེད་ད་ཟེར་ནས་དེ་ངས་ཞུ་གི་ཡོད། དེ་ནང་བཞིན་གྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ཡིན་པ་ཡིན་ནའི་བཀུར་འོས་སྤྱི་འཐུས་ཀྱིས་ད་ལྟ་དེ་ནས་མ་ལུང་འདྲེན་གནང་བ་རེད། རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་ཁོང་ལུང་འདྲེན་གནང་རེད། རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ཀྱི་བོད་ཀྱི་གནས་སྟངས་ཁག་ཁག་རེད། དེའི་རྗེས་ལ་མ་རྒྱལ་བ་སྐུ་ཕྲེང་དྲུག་པའི་སྐབས་ལ་ག་རེ་བྱུང་འདུག་བདུན་པའི་སྐབས་ལ་ག་རེ་བྱུང་འདུག་བརྒྱད་པའི་སྐབས་ལ་ག་རེ་བྱུང་འདུག་དེ་ནས་མ་ལོ་རྒྱུས་ཅིག་གཟིགས་པ་ཡིན་ན་དེ་ཚོ་མཁྱེན་གྱི་རེད་བ། ད་ང་རང་ཚོ་བོད་པའི་གི་ལོ་རྒྱུས་ངོས་འཛིན་བྱེད་སྟངས་གཅིག་རེད། ཡང་རྒྱལ་སྤྱིའི་གི་ལྟ་སྟངས་ཡོད་རེད། རྒྱ་ནག་གི་འགྲེལ་བཤད་རྒྱག་སྟངས་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་འདྲའི་གི་གནས་སྟངས་ལ་བལྟས་ནས་ཞུ་གི་ཡོད་མ་གཏོགས་ཅིག་གི་ལོ་རྒྱུས་མ་ཤེས་པའི་གི་རྒྱུ་མཚན་ག་རེ་ཟེར་མ་ཤེས་ནས་བཤད་དགོས་ཡ་གི་གནས་སྟངས་གི་རྒྱུ་མཚན་གི་ཐོག་ནས་ཞུ་གི་མེད། དེ་ཚོ་ཡག་ བྱས་ཙང་ཁོ་རང་གི་རྒྱ་ནག་གི་ལོ་རྒྱུས་འབྲི་སྟངས་བཞིན་གི་བོད་པ་ཁམས་པ་དང་ཨ་མདོ་དེ་ཚོ་སྤྱིར་བཏང་བ་ཉི་མ་ནས་གི་རྒྱ་ནག་ཁོངས་ཡིན་མདོག་མདོག་སྒང་ནས་སྐད་ཆ་བཤད་གི་འདུག་བ། དེ་ཚོ་རྩ་བ་ནས་གི་བདེན་པ་མ་རེད། དྲང་མོ་མ་རེད། ཡིན་པ་ཡིན་ནའང་ད་ཁོ་རང་སྐད་ཆ་དེ་འདྲ་བཤད་གི་འདུག་རེད་བ། དཔེར་ན་ཨ་མདོ་ད་ཟི་ལིང་མཚོ་སྔོན་ཕྱོགས་ནས་གི་ས་ཁུལ་ཁག་ཅིག་སྤྱི་ལོ་1920་དུ་བ་ལ་ད་མ་ཧྥང་དུ་དེ་འོག་ལ་ཤོར་ཡོད་རེད་བ། ཁམས་པ་ཡིན་པ་ཡིན་ནའང་ད་དེ་བོད་རིགས་གི་རྒྱ་མིའི་འོག་ལ་ཁམས་པ་གི་ས་ཆ་ཁག་ཅིག་དང་ཁམས་པ་གི་ས་ཁུལ་ཚང་མ་མ་རེད། ས་ཁུལ་ཁག་ཅིག་ད་སྤྱི་ལོ་1920 30་དེ་བར་ལ་ཤོར་ཡོད་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་གི་བོད་པ་ཁམས་པ་དང་ཨ་མདོ་དེ་ཚོ་ལ་རང་བཙན་རྩོད་ཡ་གི་ཐོབ་ཐང་ཡོད་མ་རེད་ཟེར་བ་ཡིན་ན་འགྲོ་བ་མིའི་གི་གཞི་རྩའི་གི་རང་ཐག་རང་གཅོད་གི་ཐོབ་ཐང་དང་འགལ་གྱི་ཡོད་རེད། དེ་འདྲ་བྱས་ནས་སྐད་ཆ་བཤད་པ་ཡིན་ན་ཨ་རི་དང་ཨོ་སི་ཁྲུ་ལི་ཡ། ཁ་ན་ཌ། ནིའུ་ཛི་ལན་དེ་ཚོ་ཚང་མ་ལ་རང་བཙན་རྩོད་ཡ་གི་ཐོབ་ཐང་མི་འདུག་བ། ཁོ་རང་ཚོ་ལ་ལོ་རྒྱུས་སྒང་ནས་ཁོ་རང་བཙན་རྩོད་ནི་ད་མི་ས་གི་ཡོད་མ་རེད་བ། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གིས་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་དང་འགལ་ནས་ཁོ་སྐད་ཆ་བཤད་གི་འདུག་བ། དེ་ཚོ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་དང་རང་ཐག་རང་གཅོད་ཀྱི་ཐོབ་ཐང་། མང་གཙོ་གི་གཞི་རྩའི་གི་འགྲོ་བ་མིའི་གཞི་རྩའི་གི་རང་དབང་གི་ཁྲིམས་ལུགས་དང་འགལ་ནས་ཁོ་རང་གི་སྐད་ཆ་བཤད་གི་འདུག་དེ་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད། ཕྱོགས་གཉིས་པ་ནས་ཁོ་རང་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། ཨ་མི་རི་ཀའི་གཞུང་གིས་ང་ཚོ་བོད་པ་དེ་ཚོ་ལ་རང་ཐག་རང་གཅོད་སྒང་ལ་རྒྱབ་སྐྱོར་བྱས་ཡོད་རེད། བོད་པ་གི་རང་ཐག་རང་གཅོད་སྒང་ལ་ཨ་རིས་རྒྱབ་སྐྱོར་བྱས་ཡོད་རེད་ཟེར་ནས་ཁོ་རང་གི་ཞེ་པོ་ཅིག་སྐད་ཆ་བཤད་ཀྱི་ཡོད། སྤོབས་པ་ཆེན་པོ་སྒང་ནས། ཡིན་པ་ཡིན་ནའང་གཉིས་པ་དེ་ཁོ་རང་གི་ཁམས་པ་དང་ཨ་མདོ་གི་རང་ཐག་རང་གཅོད་ལ་ཁོ་རང་གི་ངོས་ལེན་བྱེད་ཀྱི་མི་འདུག་ལོ་རྒྱུས་ཀྱི་གནས་བབ་སྒང་ནས་ཡོད་མ་རེད། འདྲ་མི་འདྲ་སྒང་ནས་སྐད་ཆ་བཤད་ཀྱི་འདུག་དེ་རྩ་བ་ནས་ཡག་པོ་མ་རེད། དེ་ནས་འདི་དགེ་བཤེས་ལགས་ཀྱིས་ཡང་བསྐྱར་དེ་སྒང་ལ་གསུང་ཡ་ཉུང་ཉུང་ཅིག་ཡོད། རང་ཉི་མ་མང་པོ་སོང་ཙང་དེ་བར་དུ་ཁོས་རང་དེ། ད་དེ་ངས་གལ་ཆེན་པོ་ཅིག་བཤད། ད་ལྟ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ད་ལྟ་དགོས་དོན་དང་རང་ཅིག་བཤད་ཤག་དེའི་ཞོར་དུ་ད་ལྟ་ཁྱོད་རང་གིས་བརྙན་ཐུང་ཞིག་བཏང་སོང་། ཁོས་ཨ་མི་རི་ཀ་གི་ཕྱིའི་རྒྱལ་ཁབ་ཀྱི་དེ་ནི་རྒྱལ་རབས་མཐོང་སྟངས་ཅིག་དང་རྒྱ་མི་གི་རྒྱལ་རབས་མཐོང་སྟངས་ཅིག་བོད་པ་རང་གི་ལོ་རྒྱུས་བཤད་སྟངས་ཁ་ཁ་ལ་བཤད་ཀྱི་འདུག་བ། ང་རང་ཚོ་གི་ལོ་རྒྱུས་དེ་ང་རང་ཚོས་ཧ་གོ་དགོས་རེད་བ། དེ་ང་རང་ཚོས་བདག་པོ་རྒྱག་དགོས་རེད་བ། ཆོལ་ཁ་གསུམ་ཀ་བདག་པོ་རྒྱག་དགོས་རེད་ད། ད་དེ་ཅིག་ད་དེ་སྒང་ལ་ད་དང་པོ་དགོས་དོན་དེ་ཡིན་ད། ད་དགོས་དོན་དེ་ཁ་སང་ཉེ་ཆར་ཚོགས་ནས་པ་ར་ཅེ་ལ་ང་ཚོ་དགོས་དོན་གྱི་སྒང་ནས་མར་བཤད་དུས་ད་སྐད་ཆ་དེ་མར་སླེབས་དགོས་འདུག་ཏག་ཏག་སླེབས་དགོས་འདུག་མི་འདུག་མ། དགོས་དོན་གྱི་སྐབས་དེ་ལ་ཡ། སྔོན་མ་དང་པོ་དེ་ལ། ཆུ་བཞི་སྒང་དྲུག་གི་དགོས་དོན་ཁ་ཏེ་ཆུ་བཞི་སྒང་དྲུག་རྒྱ་རུ་བརྟན་བཞུགས་ཕུལ་ཅིག་བྱས། འདི་ཅིག་ད་ཡག་པོ་མི་འདུག་ད་ཆོལ་ཁ་གསུམ་མཉམ་དུ་ཕུལ་དགོས་རེད་ལབ་འདུག་བ། དེ་ནས་བྱས་དུས་ཆོལ་ཁ་གསུམ་དུ་མཉམ་དུ་བྱས་བྱས་དགོས་དོན་ཕུལ་ཡོད་བྱས་ནས་ད་ཡག་པོ་ཞེ་པོ་ཅིག་ཆགས་ཡག་རེ་བ་འདྲ་བྱས་ནས་ང་ཚོ་ཚང་མས་ཅིག་སྒུག་གི་ཡིན་པ། ད་ཡིན་ནའི་མཐའ་མ་དེ་ལ་ཨ་ནི་ད་དེ་བྱེད་དུས་སྒང་ལ་ག་རེ་འདྲ་བྱས་ན་དྲན་དུས་སྒང་ལ་ཨ་ནི་དགོས་དོན་དེ་དེ་འདྲ་དེ་འདྲ་བྱེད་ཀྱི་རྒྱག་དུས་སྒང་རྗེས་ལ་ཨ་ནི་གོ་སྒྲིག་བྱེད་མཁན་དེ་ནི་ཨ་མདོ་གིས་བྱེད་ཀྱི་རེད། ལགས་སོ། ད་དེ་ཡིན་གྱི་རེད་དྲན་ནས་ཨ་མཆོག་སྒུག་བསྡད་ཡིན་ཏེ། ཨ་ནི་མཐའ་མ་འདྲ་བོ་བྱས་ད། ད་སང་ཉིན་འདྲ་བོ་ཅིག་ད་དགོས་འདུན་གཏན་འཁེལ་བ་ཡིན་ན་དགོང་དག་འདྲ་བོ་ཅིག་ཁོ་ཚོས་ག་རེ་ཁྱབ་བསྒྲགས་བྱས་འདུག་ནི་ཨ་མདོ་གི་གྲ་སྒྲིག་བྱས་ཨ་མདོ་གི་བྱས་བཞག་རྒྱུ་རེད་ཟེར་ནས་ད་ཚིག་འདི་ཅིག་བེད་སྤྱོད་བཏང་ནས་ཤུགས་ཆེ་རུ་བཏང་སོང་ང་། སྤྱིར་བཏང་ནས་གྲ་སྒྲིག་བྱས་པ་དེ་རྗེས་སུ་རང་རེད། དགོས་འདུན་གཏན་འབེབས་བྱས་དེ་རྗེས་སུ་རང་རེད། དེ་ཚོ་ལ་ང་ཚོ་གིས་ཅིག་ཡག་སྡུག་གས་སྐུ་བཤད་མེད། རྗེས་སུ་རང་རང་གི་གནས་བཞག་གི་ཡིན། ད་ག་རེ་ཡོང་དགོས་རེད་ཟེར་འདི་ནང་ལོགས་ལ་སྐད་ཆ་དང་ཨ་ནི་ཁོ་ཚོ་གི་འཆར་གཞི་དང་ཁོ་ཚོ་གི་དམིགས་ཡུལ་དང་ཨ་ནི་ང་ཚོ་གི་རྒྱལ་ཁབ་དང་མི་རིགས་དང་ཆོལ་ཁ་གསུམ་གྱི་ནང་ལོགས་ལ་ག་འདྲས་བྱས་ཨ་ནི་དམིགས་ཡུལ་ག་རེ་བཞག་གི་ཡོད་པ་ད་ངས་ད་ནི་འདི་ནས་མར་ཧྲོབ་ཙམ་མར་ཞུས་བཞག་ཡིན། ང་ཚོ་དྲ་གྲོགས་ཚོ་དེ་ནང་བགྲོ་གླེང་བྱས་ན་ཡག་པོ་རེད་བ། ཁོ་ཚོས་ག་རེ་བཤད་ཡོད་ཟེར་ན་ཨ་ནི་ད་ལྟ་རྒྱལ་བ་ཡིད་བཞིན་ནོར་བུ་ལ་ད་དགོས་འདུན་ཕུལ་ཡོད་སྐབས་དེ་ལ་ཨ་ནི་ཨ་མདོ་གི་དེ་བྱས་ཡིན་ཟེར། ད་ལྟ་དེ་ཁ་ཚ་བསྟན་འཛིན་ཁ་ཚ་ལུང་རིགས། ལུང་རིགས་ཀྱིས་ལབ་སོང་བ། རྒྱལ་བ་ཡིད་བཞིན་ནོར་བུ་བདུན་རེད་ད། དེ་ཚོ་དངོས་གནས་དྲང་གནས་ཀྱི་དཔེ་མི་སྲིད་ཚིག་དེ་ཚོ་ང་ཚོ་དངོས་གནས་བློ་ཕམ་པའི་གི་རེད་ད། ཚིག་དེ་ཚོ་དངོས་གནས་ཧང་སང་ཡ་རེད། ཐབས་ཤེས་བྱས་མེད་པོ་ར་བྱས་ཚར་ཡིན། ཁྱོན་ནས་རེག་གི་མི་འདུག་ཟེར་རེད་ད། ཨ་ནི་མི་རིགས་མི་རིགས་ཀྱི་རྒྱུ་མཚན་དེ་མར་བཤད་དགོས་ཀྱི་རེད་བ། རྒྱལ་བ་རིན་པོ་ཆེ་མདུན་ལ་ཡང་མིན་ན་བཤད་དགོས་རེད་བ། སུ་མི་རིགས་བ། ག་རེ་མ་རིགས་བ། ག་བ་ཆགས་སོང་། ག་རེ་འཐུང་སོང་། སུས་ཨ་ནི་ཆོལ་ཁ་དེ་རྙོག་དྲ་བཤད་ཀྱི་འདུག་སུས་ཨ་ནི་གཅིག་གི་འགྲིག་མི་བཤད་དགོས་རེད་བ། དེ་མ་བཤད་རྒྱལ་བ་རིན་པོ་ཆེ་མདུན་ལ་ཡ། སྦག་སེ་བམ་གཅིག་གཡུགས་ནས་བཞག་བཞག་སོང་བ། འབར་རྫས་གཅིག་གཡུགས་ནས་བཞག་སོང་བ། རྒྱལ་བ་རིན་པོ་ཆེ་ཐམས་ཅད་མཁྱེན་པ་རེད་བ། རིག་པ་སྨྲ་བ་རེད་བ། མཚན་ཉིད་པ་རེད་བ། གས་སྐུ་གནང་མ་སོང་བ། ཚིག་གཅིག་སྐད་དེ་གང་གསུངས་མ་སོང་བ། ང་ཚོ་ཚང་མས་བོད་མི་ས་ཡ་དྲུག་མཁྱེན་འདི་སྐོར་ད་འདི་ཚང་མ་མཐོང་དགོས་རེད་ད། ད་འདི་སྐད་ཆ་འདི་ད་རིང་འདི་སླེབས་ཚར་ཡི་རྗེས་ད་ཏག་ཏག་ཁོ་རང་འདི་སྐོར་ར་རྒྱབ་ཀྱི་དེ་ཡོང་དུས་ང་ཏག་ཏག་ཁོ་རང་ཨོ་སི་ཀྲོ་ལི་ཡ་ལ་ཨ་ནི་སྤེན་པ་ཚེ་རིང་གིས་ཏག་ཏག་བཤད་བཞག་འདུག་བ། འོ་རང་བཙན་རྩོད་པ་ཡིན་ན་ཨ་ནི་རྒྱལ་རབས་དང་གཅིག་གིས་འགྲིག་གི་མ་རེད། ཨ་ནི་དབུས་གཙང་ལ་ཤུགས་ཆེ་གི་རེད་ཟེར་ཏག་ཏག་ཁོ་རང་ཚོ་གིས་དེ་ནི་འཆར་གཞི་བཏིང་དགོས་རེད་ད། འོ་ད་ནག་སེལ་རྒྱག་ཡས་དེ་སུ་ལ་ནག་སེལ་རྒྱག་དགོས་རེད། ད་ཆོལ་ཁ་གསུམ་ཀ་ནང་ནས་ད་ཨ་མདོ། ཨ་མདོ་གི་ཅིག་ཁ་རང་ཕྱིན་འདུག་འདུག་ཞེས་ཁོ་རང་ཁོ་ཚོ་ཁ་ཤས་ཅིག་གིས་དེ་བྱེད་དགོས་རེད། ཨ་མདོ་མི་མང་ལྐུགས་པ་མ་རེད་བ། ཨ་མདོ་མི་མང་ལྟ་བསྡད་ཡོད་རེད་བ། ཨ་མདོ་ནང་ལོགས་ལ་གི་དོ་ཁ་ཐང་ཁོའི་སྐད་ཆ་ཁ་ཅིག་བཤད་དུས་ཁ་ཚོ་དུས་ཁོ་ཚོ་ཚོགས་འདུ་ཨ་མདོ་ཚང་མ་ཨ་མདོ་ནང་ལ་ད་འདྲ་མི་འདྲ་ཡོད་རེད། ཨ་མདོ་རྔ་པ་ཡོད་རེད། ཨ་མདོ་བླ་བྲང་ཡོད་རེད། ཨ་མདོ་གི་ད་འདྲ་མི་འདྲ་མཚོ་སྔོན་ཡོད་རེད། བཤད་གི་དོ་ནང་ལོགས་ལ་མ་མཐུན་པ་མང་པོ་ཅིག་ཤེས་བཤད་ད་ཡག་པོ་ཆགས་གི་རེད་ཟེར་ནས་ཁོ་རེ་བ་ཡོད་ཟེར་ཁོས་ངུ་ག་ཅི་ད་ཕ་རྒན་ཁོ། ཁོ་ངུ་ཡས་དེ་ནོར་རེད་དེ། ཁོ་དེ་འདྲ་ངུ་དགོས་ན་རྒྱལ་བ་རིན་པོ་ཆེ་ལ་དེ་སྐད་ཆ་བཤད་རྒྱུ་ཡོད་མ་རེད། དེ་ང་ཚོའི་སྤྱི་ཚོགས་ནང་ལ་དཔེ་མི་སྲིད་ཞབས་འདྲེན་ཆེན་པོ་རེད་ད། འོ་དེ་འདྲ་བཤད་ཀྱི་འདུག་བ། དེ་ཨ་མདོ་ནང་ཕན་ཚུན་གྱི་མི་ཚོ་གི་རྐང་པ་འཐེན་མཁན་དང་ཨ་མདོ་ནང་ཕན་ཚུན་ཞབས་འདྲེན་ཞུ་མཁན་དང་ཨ་མདོ་ནང་ལོགས་ལ་དཀྲུག་ཤིང་རྒྱག་མཁན་གཏེར་དཔོན་འདི་ཚོ་དང་རེད་དེ་ཡོད་རེད་ད། ད་དོན་གྱི་འདུག་བ། ག་ལེ་ག་ལེ་སྤྱི་ཚོགས་ནང་དོན་གྱི་འདུག་ང་ཚོ་བསམ་སྟངས་ད། དཀོན་མཆོག་རེད་ད། དཔེ་མི་སྲིད་སེམས་པ་ཕངས་སོང་ད། སྐད་ཆ་དེ་འདྲ་བཤད་ཡོང་དུས་ཨ་ཙི། དེ་འདྲའི་ཅི་མ་རེད་ཨ་དྲན་སོང་ཨ། ཡིན་ནའི་ཨ་མདོ་ཟུར་ནས་མེད་ཨ་མདོ་ཚོས་དངོས་གནས་སེམས་ནང་ལ་འཚབ་ཤ་རྒྱག་ཡོད་རེད་ཁོ་ཚོ། ཏན་ཏན་རྒྱབ་ཡོད་རེད་ད། ད་ལྟ་རེད་མ་སོང་ཨ་བསམ་དུས་འཚབ་ཤ་རྒྱག་ཡོད་རེད་ད། ཨོ་ཁོས་དེ་འདྲ་བཤད་སོང་། དེ་སུ་ལ་དམག་རྒྱག་ཡ་རེད་དེ་ཁོ་དེ་འདྲ་བཟོ་ནི། ག་རེ་ནང་ལོགས་མི་མཐུན་པ་བཟོ་ཡ་ཆ་གཅིག་ཏག་ཏག་ད་སྤེན་པ་ཚེ་རིང་ཕན་ནས་རང་བཙན་རྩོད་འདི་འདྲ་ཆགས་ཀྱི་ལབ་ཡ་ད་ཁོས་འདི་འདྲ་བཤད་ཡ་ད་ད་ཁོ་ཚོས་བང་སྒྲིག་འོང་ད་མ་ད་ད་མ་བང་སྒྲིག་སླེབས་ཀྱི་འདུག་སྐད་ཆ། ད་དེ་ན་ཐ་མ་དེ་ལ་ན། ཁམས་པ་དང་ཨ་མདོ་འཆམ་པོ་ཡོད་མ་རེད་ཟེར་ད་ཁོས་ཀྱི་སྤེན་པ་ཚེ་ཁ་ནས་དོན་སོང་བ་ཏག་ཏག་ད་མགོ་ལྟ་དགོས་རེད་ང་ཚོ་དེ་འདུག་ལྟ་དགོས་རེད་དེ། དེ། ད་ང་ཚོ་ད་དུང་རང་བཙན་ལག་དེབ་མ་སྤྲད་པ་བྱས་འོས་ཤོག་ཡག་པོ་ཅིག་མ་བླུགས་པ་བྱས་པ་ཡིན་ན། ཁོ་ཚོས་འདོད་སྟངས་འགྲུབ་དགོས་རེད་ད། དེ་དཔེ་ཡ་མཚན་པོ་རེད་འདུག་ང་ཧང་སང་གི་དུས་ཚོད་ལ་ལྟ་བསྡད་དུས་གང་ལ། ཁོ་རང་ཚོ་ངོ་མ་ཚ་ན། འདི་རྣམས་བློ་གཟུ་བོར་གནས་མཁན་སྐྱེས་བུ་དམ་པ་མང་པོ་ཡོད་རེད་བ་ཡ། མི་དཀྱུས་མ་ནང་ལ་སྐྱེས་བུ་དམ་པ་ཡོད་རེད། བླ་མ་བླ་ཆེན་ནང་ལ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཚོ་གཟིགས་བསྡད་ཡོད་རེད་ད། ཚང་མ་སྨྱོན་པ་མ་རེད་ལྐུགས་པ་མ་རེད། རྗེས་མ་ཚོ་གནས་ཚུལ་པ་ཆ་ཚང་སྤྱི་འཐུས་ལྷན་ཁང་སླེབས་དགོས་ཀྱི་ཡོད་རེད་ད། དེ་ཚོ་ཏག་ཏག་བཟོ་དགོས་ཀྱི་རེད་མ་གཏོགས་རྩ་བ་ཉིད་ནས་ཡག་པོ་མ་རེད་ད་དེ། ང་ཚོ་མ་གཏོགས་ཤ་ཁ་ཁ་གྲི་སོ་སོ་ཟེར་གྱི་འདུག་དེ་བཟོ་དགོས་ཀྱི་རེད་ད། ཏན་ཏན་བཟོ་དགོས་རེད་མ་གཏོགས་རྩ་བ་ཉིད་ནས་འདི་ཚོ་ད་ལྟ་བར་དུ་འདི་བྱེད་བྱེད་གཉིས་ཀྱི་ཁོའི་བཤད་ཁ་ཅིག་ང་སྐྱེས་ས་དེ་དེ་ནས་འདི་རྒྱ་གར་ལ་སྐྱེས་རེད། ང་བོད་ལ་འགྲོ་མ་མྱོང་། དེ་ནས་ང་རང་ཨ་མདོ་རེད། སྐད་ཆུང་ཆུང་རྒྱབ་ཀྱི་བཞག་སོང་། ཁོ་རང་ཨ་མདོ་སྐད་གོམ་མདོ་ཅིག་རྒྱབ་བཞག་སོང་བ་དེ། དེ་ག་རེ་སྐད་ཆ་རེད། ཚོ་སུ་ལ་སྐད་ཆ་རེད། སུ་ལ་ཀྱག་ཀྱག་རེད། མི་སྲིད་ཀྱི་ཐབས་སྐྱོ་པོ་འདི་ཚོ་ང་ཚོ་དངོས་གནས་ལྟ་དགོས་ཀྱི་རེད་ད། ང་ཚོ་གཞོན་སྐྱེས་ཚོ་ལྟ་དགོས་ཀྱི་རེད། ད་ལྟའི་གི་སྤོ་རྨོ་འདི་ཚོ་བསམ་བློ་ཡག་པོ་བཏང་མ་ཐུབ། ཅིག་ངུ་ཁ་ཅིག་ཁྱོད་ལ་སྒོར་མོ་སྟོང་ཕྲག་ཅིག་རག་སོང་ན་ངུ་ཁ་ཅིག་སང་ཉིན་སྤུ་གུ་ཅིག་ཕྱི་རྒྱལ་བཏང་གི་འདུག་ཤ་ཁ་འཇམ་པོ་བཤད་ཁ་ཅིག་རྒྱབ་ལོགས་མ་ལྐོག་ཟ་རྒྱག་ཅིག་བྱེད་ཀྱིན་བཤད་ཁ་ཅིག་ཨོ། སྐུ་ངོ་ལ་ཡག་པོ་རེད་ད། སྐྱབས་སེ་ཨོ་དཔེ་ཡག་པོ་རེད་ད། སྐྱབས་སེ་ཨོ་ངས་ང་ཚོ་ད་སང་ཉིན་ནས་ག་ལེ་མི་ལ་མ་ལབ། སྐུ་ངོ་ང་ཚོ་སྤུ་གུ་ཡར་བཏང་ས་རེད་ད། སྤུ་གུ་མར་བཏང་ས་རེད་ད། ངས་སྐུ་ངོ་ཨ་ཅག་ཡོད་སྤུན་ཀྱག་ཡོད་ཁ་བཏང་ས་རེད་ད། ཁུ་ཅིག་ཟེར་པ་ར་ཅིག་ཡང་འདི་ཁ་ཏ་རྙོག་དྲ་ཅིག་འདུག་ཨ། མི་32ཁ་གི་སྐད་བཏང་འདུག་ཨ། དེ་ཚོ་ཁ་ཏ་སྐད་ཆ་མ་དོན་གུ་ད། དེ་ཚོ་ང་ཚོ་དངོས་གནས་ང་ཚོ་རྩིས་རྒྱབ་དགོས་ཀྱི་རེད་ད། ཚོང་མ་རྒྱག་རྩིས་རྒྱབ་ཟེར་ང་ཚོ་དངོས་གནས་རེད་ད། ཧང་སང་གི་འདུག་ང་མཚམས་མཚམས་དེ་ལྟ་ང་ཚོ་མཐོང་ང་གད་མོ་ཤོར་བའི་ཁ་ཤས་དེ་འདུག་སོ་སོ་སྤྱི་འཐུས་མི་ཡིན་བྱས་ཨ་ནི་དེ་སྐོར་སྐྱོད་འགྲོ་སོ་སོ་ཁེ་མེད་ས་འགྲོ་གི་འདུག་ད་དུང་ད་དུང་ཁ་ལ་རྒྱག་རུང་བྱས་ད་ཅི་ཨ་ནི་དེ་རྒྱལ་ཁབ་ཁ་ཁ་མ་མི་རོགས་པོ་ར་ ཨམ་པ་པེ་ཤ་བླུགས་བཟོ་འདོད་དེ་ཁོ་ཚོ་ཞབས་འདྲེན་འདྲ་དེ་ཚོ་བཏང་། མཐོང་གི་འདུག་བ། དེ་ཡོད། ད་ལྟ་ཁ་ཤས་ཡོད། དོན་གཅོད་མིང་འཁྱེར་འགྲོ་དེ་ངས་ཨ་ནི་རྒྱབ་ལོགས་ནང་ཁུལ་མ་འཆམ་པ་བཟོ། ཨ་ནི་བོད་པ་ནང་ལ་ཏིས་མི་གཅིག་དང་མ་འཆམ་ཁོ་དེ་མ་འཆམ་གི་དེ་ག་བ་དུ་ལྟ། དེ་ཚུར་འཁྲུག་ཨ་ཁྱོད་ལ་ཁོ་ལ་ཡག་པོ་རེ་བྱ་ག་ཅིག་ཁོ་རྒྱབ་སྐྱོར་བྱ་ག་ཅིག་ཕར་ཕྱོགས་དེ་ནག་སེལ་བཏང་བསམ་གཏོང་གི་འདུག་དེ་མང་པོ་ཡོད་རེད། ད་ང་ཚོ་སྤྱི་ཚོགས་ནང་ལ་མང་པོ་ལྟ་ཚར་ཡོད། ད་ཚོ་སྔོན་མ་ང་ཚོ་ཅིག་འདི་ནང་ལ་ཐད་གཏོང་ནང་ལ་བཤད་བཞག་ཡོད་རེད། མི་མང་ཚོ་དངོས་གནས་ཁྱེད་རང་ཚོ་ང་ཚོ་ད་རིང་ང་ཚོ་དང་དུས་རབས་འདི་དྲ་རྒྱ་གི་དུས་རབས་ཡིན་ཚུལ་དུ་ཁྱེད་རང་ཚོ་དངོས་གནས་དྲང་གནས་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ང་ཚོ་ནང་ལོགས་ལ་ཡ་མེད་པ་བཟོ་མཁན་དང་གཅིག་ནང་ཁུལ་བོད་པ་ནང་ཁུལ་མ་འཆམ་པ་བཟོ་ཡ་དང་གཉིས། དེ་འདྲའི་གི་གནས་ཚུལ་སླེབས་པ་ཡིན་ན་ང་ཚོ་དངོས་གནས་དྲང་གནས་འཇུ་དགོས་ཀྱི་འདུག་ད། ཚང་མས་ཀྱི་བཤད་དགོས་ཀྱི་འདུག་མ་སྟོན་དགོས་ཀྱི་འདུག་ཕྱི་གསལ་ནང་བཟོ་དགོས་ཀྱི་འདུག་ད། ད་པར་ཅིག་ལ་སྤེན་པ་ཚེ་རིང་ཁ་སང་ཉི་མ་ཀ་ན་ཌ་འགྲོ་དུས་ཀེ་ན་ཌ་འགྲོ་དུས་སྒང་ལ་པར་རྒྱབ་ཆོག་གི་མེད་ཟེར་འདུག་དེ་ག་རེ་ཅིག་ལབ་དགོས་རེད་དེ་འདྲས། ཁོ་ག་རེ། ཁོ་ང་ཚོའི་དོན་དག་ཁོ་དཀའ་ལས་རྒྱག་གི་ཟེར་གི་རེད་བ། ལས་བྱེད་ན་ཕྱི་གསལ་ནང་བྱེད་དགོས་རེད་བ། མི་མང་གི་ལ་མར་བསམ་འཆར་སྟོན་དགོས་རེད་བ། སྐད་ཆ་ག་རེ་བཤད་དགོས་རེད་བ། དྲི་བ་ག་རེ་མི་བདེ་སྡུག་བཤད་དགོས་རེད་བ། ད་རེས་ཡག་ཅིག་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་དངོས་གནས་དྲང་གནས་དཔེ་མི་སྲིད་ཡག་པོ་བྱེད་འདུག་ད། སྤྱི་འཐུས་ལྷན་ཚོགས་ཐུགས་རྗེ་ཆེ་ཞུ་དགོས། ང་ཚོས་དངོས་གནས་ད་སྤྱི་འཐུས་ལྷན་ཚོགས་ཀྱིས་ད་ལྟ་ད་ལྟ་ཁུར་འཁྱེར་མཁན་ཚང་མ་དེ་ད་ཆོལ་ཁ་ཆོས་བརྒྱུད་སྤྱི་འཐུས་ཀྱིས་འཁྱེར་དགོས་ཡག་པོ་ཞུ་འཁྱེར་བྱས་ནས་ཇ་པན་ལ་དཔེ་མི་སྲིད་ཡག་པོ་བཟོ་འདུག་ད། སྐད་གྲགས་བཞག་ནས་བཟོ་འདུག་བ་དེ། མ་འོངས་ཚོགས་འདུ་རྒྱས་འཛོམས་ཚོགས་ཡོད་རེད། དེ་ནས་ད་ག་ད་གཞོན་སྐྱེས་གསར་བ་ཅིག་ཕ་གི་ལ་རྡ་རམ་ས་ལ་དངོས་གནས་དྲང་གནས་ཀྱི་བོད་ཀྱི་ཆབ་སྲིད་ཀྱི་གནས་བབ་དེ་ཚོ་བཤད་བྱས་གཞོན་སྐྱེས་ཚོ་ལ་གོ་རྟོགས་ཡག་པོ་ཞིག་སྤྲད་འདུག་བ། སྤྱི་འཐུས་ལྷན་ཁང་དཀའ་ལས་བརྒྱབ་བྱས་ནས་འགྲོ་གྲོན་བཏང་འདུག་བ། སྤེན་པ་ཚེ་ག་རེ་བྱས་ཤག་ཁོ་རང་ལ་དགའ་མཁན་ཡར་ཁྲིད། མ་དགའ་འདི་སྡུག་ཅག་སྡུག་ཅག་འདི་རྒྱབ་ལོགས་འདི་རྒྱབ་ལོགས་ཁོ་གཅིག་གཅིག་གིས་རང་བཙན་ལེན་གི་རེད་ད། ཁོ་རང་བཙན་རྩོད་པ་རྒྱག་གི་རེད་ད། འདི་རྒྱལ་བ་རིན་པོ་ཆེ་ཁ་གཏད་བཅག་གི་རེད་ད། ཁོ་གཅིག་གཅིག་གིས་རེད་ད། གཉིས་པེ་ཤག་སྤྲད་རྫུན་མ་བཟོ་དེ་མང་པོ་འདུག་དེ་འདྲས། འདི་ང་ཚོ་དངོས་གནས་ང་ཚོ་དེ་ཚོ་ང་ཚོ་གི་ད་ཡག་པོ་མ་བྱས་པ་ཡིན་ན་ང་ཚོ་ཚང་མས་ང་ཚོ་མི་མང་ཟེར་འདྲ་ད་ང་ཚོ་ད་ལྟ་བཤད་དེ་མི་མང་བཤད་དགོས་རེད་བ། ང་ཚོས་ད་མི་མང་ལ་གོ་རྟོགས་སྤེལ་དགོས་རེད། མི་མང་བསམ་བློ་བཏང་སྟངས་ལབ་དགོས་རེད། མི་མང་ག་རེ་བྱེད་དགོས་རེད་བསམ་བློ་བཏང་དགོས་རེད་མ་གཏོགས། ལགས་སོ་ལགས་སོ་བྱས་བསྡད། ཨ་ནི་སྒོར་མོ་སྟོང་ཕྲག་གཅིག་གཉིས་ཅིག་རག་ཕྲུ་གུ་ཅིག་ཕྱི་རྒྱལ་བཏང་ས་རག་ཡང་མིན་ན་གཅིག་ཅིག་བཏང་ས་རག་བསམ་རེ་བ་བྱས། ཨ་ནི་ཅིག་དེ་འདྲའི་མི་མགོ་སྐོར་བཏང་། ཨོ་ངས་གཅིག་བྱེད་ཆོག་གཉིས་བྱེད་ཆོག་ཁྱོད་ཚོ་ཚོགས་པ་ག་ཚོད་ཁྱོད་ཚོས་ངས་བྱེད་ཆོག་ཨ་ཁྱོད་ཚོ་གི་ག་རེ། དེང་སང་འདི་འདྲ་འདུག་དེང་སང་ཡང་ག་ཚོད་རེད། ཚོགས་པ་འདི་འདྲ་བཙུགས་འདུག་ག་ཚོད་ང་ཚོའི་མི་སེར་ཟེར་ཁོ་ཚོའི་མི་སེར་ག་ཚོད་མི་ཁུངས་མི་ཁུངས་འགྲོ་གི་འདུག་དེ་འདྲ་བཟོ། ཨ་ནི་གཅིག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 ་ངས་བྱེད་ཤག་ག་ཟེར་འདི་ཁྱོད་ཚོ་ཤུགས་རྒྱབ་ཤོག་འདི་ནི་མགོ་བདེ་ཨ་འགྲོ་ཁ་བདེ་པོ་འགྲོ་ཡོད་འདི་ཁོ་ཚོས་བེད་སྤྱོད་བཏང་། ལག་ཆ་བཟོ་གི་འདུག་ཁོ་ཚོས། ང་ཚོ་མི་མང་མགོ་བཏགས་མགོ་བཀྱག་ཚད་མ་བཟོ་གི་འདུག་དེ། སུས་མགོ་ཁུར་དགོས་མགོ་ཁུར་དགོས་མགོ་ཁུར་རྒྱུ་ཡོད་མ་རེད་ད། དཀོན་མཆོག་རེད། དེ་ནས་ཟེར་ན་ང་ཚོ་ད་ལྟ་ཐོབ་ཐང་དངོས་གནས་དྲང་ཨ་མདོ་ཡིན་ན་རེད། ཁམས་པ་ཡིན་ན་རེད། 100%ཁྱོད་རང་ཚོ་ཡིན་ན་དེ་ག་ཚོད་ཞེན་ཁོག་དགོས་འདུག་དེ་ཁྱེད་ཀྱིས་འགྲོ་ཡ་ཡོད་མ་རེད་ད། དངོས་ཡོད་གནས་ཚུལ་སྒང་ལ་བསྡད་དགོས་རེད། ཁ་སང་དེ་ཚང་མ་བཤད་ནས་མ་ཏག་ཏག་བཟོ་དགོས་དེ་ཚོ། ད་མི་ཚེ་སེམས་པ་སྐྱོ་ཡ་མང་པོ་ཡག་ག་བྱེད་འདུག་ད་སྤྱི་ཚོགས་ནང་ལ་རྒྱག་རུང་ད་འདི་བློ་ཕམ་བསྡད་འདུག་ཧ་གོ་གི་འདུག་ཨ་དེ། ཚིག་སྐད་གསུང་གི་མི་འདུག་ཨ་དེང་སང་ད་གསུང་གི་མི་འདུག་ཨ། དེ་དངོས་གནས་ཀྱང་སྐྱབས་མགོན་ཞུ་ད་ཡག་པོ་ཞུ་གི་བྱུང་སོང་ད། ད་སྤྱི་འཐུས་དེ་ཚོ་དངོས་གནས་ཡག་པོ་དཀའ་ལས་རྒྱག་གི་འདུག་ཁྲིམས་རྩོད་པ་དཀའ་ལས་ཡག་པོ་ལྟ་གི་འདུག་ད་འཛིན་སྐྱོང་གི་ཨོ་བྱེད་ཀྱི་ཡོད་ས་རེད་ཟེར་ནས་གཅིག་ལབ་ཡ་ཅོ་ད། ཨོ། མི་སྡིངས་ཆ་གང་མ་ཟེར་གི་འདུག་ག་ཨ། ད་གི་བཀའ་ཤག་བདུན་ཡག་ཐག་ཆོད་འདུག་ད་དཔེ་ཡག་པོ་རེད་ད་ཁྱོད་ཚོ་དཔེ་དཀའ་ལས་རྒྱག་གི་འདུག་ཨེ་རེད་རེད་སྐད་ཆ་དྲིས་རོགས། ཁོ་ག་རེ་བཀའ་བློན་རེད། ཁོ་དཔལ་འབྱོར་བཀའ་བློན་རེད་པས། ཁོ་བདེ་སྲུང་བཀའ་བློན་རེད་པས། ཁོ་ཤེས་རིག་བཀའ་བློན་རེད་པས། ཁོ་ཨེ་ནི། ག་རེ་ཟེར་ནང་སྲིད་བཀའ་བློན་རེད་པས་སྐད་ཆ་དྲིས་རོགས། ཨེ་ནི་ཁྱོད་ཚོ་ག་རེ་བྱེད་ཡོད་ག་རེ་ག་རེ་བྱེད་ཡོད་སྐད་ཆ་དྲིས་ད་ག་བ་ཡོད་ད་དྲི་ས་ག་བ་ད་རྒྱག་རོགས་ཅིག་སུ་ལ་དྲི་བར་ད། ད་དེ་སྤེན་པ་ཚེ་རིང་རེད་བ་ད། ར་དམ་པ་ར་སིན་འགྲོ་དེ་འདི་གི་རོགས་དེ་ད་ག་རེད་བ། ད་མི་དེ་ཁ་ལ་ག་རེ་ཐོན་ང་ཚོ་ལྟ་ད་ཅིག་འདུག་ཡ་ད་དེ་ནི་དཀོན་མཆོག་སུ། དཔེ་བསམ་པ་སྐྱོ་རེད་ད་འཇམ་ཡག་པོ་བཏང་དགོས་ད་འདུག་དཀོན་མཆོག་རེད་ད། ང་ན་ཧང་ལ་སང་བསྡད་དེ་དེང་སང་འདི་ལྟ་དུས་གང་ལ། ང་ཚོ་མི་ཐེབས་ཆག་རུ་ཅི་གང་མི་ཤེས་མཁན་ཡིན་ན་ལ། རྒྱལ་ཁབ་དང་མི་རིགས་ཟེར་མཁན་དེ་ང་ཚོ་ཨང་ཀི་དང་པོ་བཞག་ནས་བྱེད་ཀྱི་རེད་ད། བྱེད་དགོས་བྱེད་དགོས་ཡ་རེད་ད་སོ་སོ་ཤི་སོང་ན། སྐྱེ་ས་དེ་ཤ་རུས་གདུང་ཤ་རུས་ཟ་བྱེད་ཉེར་ལེན་ཕུང་པོ་ཅིག་མི་འདུག་འདི་བོད་པ་ཕུང་པོ་རེད། རྒྱལ་ཁབ་གཞན་མའི་མི་མ་རེད། ད་དུང་བཤད་ཁ་ཅིག་དང་ཁོས་ལོ་རྒྱུས་བཤད་དུས་ཡིན་ཟེར། དེ་ལོ་རྒྱུས་བཤད་དུས་ཡིན། བོད་པའི་ལོ་རྒྱུས་ཀྱི་བཤད་སྟངས་ཅིག་དེ་འདྲ་རེད། ཨ་ནི་ཕྱི་རྒྱལ་ལོ་རྒྱུས་བཤད་སྟངས་དེ་རྒྱ་མི་ལོ་རྒྱུས་དང་ག་རེ་ལོ་རྒྱུས་བཤད་སྟངས་ཞིག་མི་འདྲ་ག་རེ་ཡོད་རེད། བོད་འདི་གནའ་སྔ་ནས་བོད་གཏམ་རྒྱུད་ཆེན་པོ་རེད། རྒྱལ་ཁབ་ཆེན་པོ་རེད། ས་ཆ་ཆེན་པོ་རེད། ས་ཁོངས་ཆེན་པོ་རེད། ཐོབ་ཁུངས་ཆེན་པོ་ག་ཚོད་ཡོང་ཁུངས་ཆེན་པོ་རེད། དེ་མེད་པ་བཟོ་རོགས་དེ། དེ་ང་ཚོ་ཚོས་ག་རེ་ཁོ་ལོ་རྒྱུས་བསྟོད་པའི་ག་རེ་བཤད་ཡོད་ང་ཚོ་ལ། དེ་ག་ཧམ་པ་བཤད་འགྲོ་བསྡད་རོགས་དེ་ག་བཤད་ནས་ཞྭ་མོ་གཡོག་ནས། བགྲོ་གླེང་མ་འགྲོ་བཏང་ཆོག་བཤད་བསྡད་པ་རེད་བ། ཨ་རེད། ང་ཚོ་ད་ལྟ་བརྗོད་བྱ་དང་ཁྱེད་རང་འབྲེལ་བ་མི་འདུག་རོགས་ངོ་སྤེན་པ་ཚེ་རིང་ལགས། དེ་འདྲ་ཅི་རེད་ད་གནད་འགག་དེ་འདི་འདྲ་འདུག་སྤེན་པ་ཚེ་རིང་ལགས་གབ་ཆུང་གབ་ཆུང་ཚོགས་གཏམ་ཞིག་གཏོང་གི་འདུག་དེ་ནི། མ་ཚོགས་གཏམ་མ་རེད་དེ་མ་རེད་མ་རེད་ཁོ་གི་བྱེད་སྟངས་འགྲོ་ཐབས་སྐྱོ་པོ་རེད་བ། དེ་མི་མང་ཧ་གོ་གི་རེད། ཁོས་མི་མང་སྐྱོ་པོར་ཐུབ་ཚོད་བཏང་འདུག་འདི་ག་འགྲོ་དེ་འགྲོ་གི་མ་རེད་བ་དེ་འདྲ། དེ་ད་སྤེན་པ་ཚེ་རིང་ལགས་ཚོགས་གཏམ་ཆུ་ཚོད་2-3་དེ་འདྲ་གཏོང་དགོས་ཡ་དེ་འདྲ་ད་རེད་ཤག་ཡིན་པ་ཡིན་ནའང་ང་ཚོ་ལ་ཆུ་ཚོད་ཅིག་རག་མི་འདུག་པ་དེ། ཡ་ད་འགྲིག་གི་རེད། གལ་མ་རེད། ཁོ་ཚོགས་གཏམ་ཟེར་མ་རེད། ད་ཁོ་དངོས་གནས་བཤད་དགོས་རེད། བྱེད་སྟངས་དེ་འདྲ་རེད་བ། སོ་མ་ནི་དང་ཁོ་ང་ལ་སྐར་མ་1་ཅིག་གནང་དང་ལོ། སྐར་མ་1་ཅིག་ད་ག་རང་ཚོ་ མི་མང་པེ་ཤ་པ་དེ་འགྲོ་སོང་བཏང་དགོས་ར། སོ་མ་ནི་དང་ང་སྐར་མ་1་ཞིག་གནང་གི། ཡིན་ད་ཡིན་ད་ཡིན། ཨོ་ད་ལྟ་འདི་སྤེན་པ་ཚེ་རིང་གིས་སྤྱི་ཚོགས་ཁ་བྲལ་བཏང་ཡས་ཀྱི་ཆབ་སྲིད་ངན་པ་ལས་འགུལ་ངན་པ་ཅིག་ད་ལྟ་སྤེལ་ནས་བསྡད་འདུག་ཨ། ངའི་གི་བསམ་ཚུལ་ལ་ཁོ་རླུང་ལངས་ཡ་དངོས་གནས་དེ་འདི་རེད་བསམ་གྱི་འདུག་གོང་ས་མཆོག་གིས་དགུང་ལོ་113་བཞུགས་ཀྱི་ཡིན་གསུང་གི་གསུང་གི་ལ་ཁྱོད་ཀྱིས་རྒྱ་མི་དང་འབྲེལ་བ་ཡོད་པའི་གི་ཐོག་ནས་གོང་ས་མཆོག་དགུང་ལོ་95་བར་དུ་བཞུགས་ཀྱི་རེད་ལབ་ནས་དེ་འདྲའི་གི་སྐད་ཆ་ཁ་ནས་དུག་རྒྱག་རྒྱུ་ཅིག་བཤད་སོང་ཨ། ཨ་ནི་ད་ད་ལྟ་ཉེ་ཆར་གོང་ས་མཆོག་གིས་113་མ་ཡིན་པ་ད་འདོད་འདི་ལས་ཡག་ག་130་བར་དུ་བཞུགས་ཀྱི་ཡིན་གསུངས་ར། ད་དེ་གི་སྤེན་པ་ཚེ་རིང་གི་དངོས་གནས་རླུང་ཞེ་པོ་ཅིག་ལངས་བསྡད་ཡོད་ས་ར། ད་རླུང་འདི་གོང་ས་མཆོག་ལ་ཕར་འདི་བྱས་ན་ནི་མ་འགྲིག་ཨ་ནི་ཁོས་ཀྱི་ཁོང་ཁྲོ་གཡག་ལ་ཟ་གདོང་རྒྱག་མི་ལ་ཞུས་ལབ་ཡས་ཀྱི་ཐོག་ནས་ཨ་ནི་གོང་ས་མཆོག་གི་བཀའ་དང་100%་ནས་100་འགལ་ནས་གོང་ས་མཆོག་ག་རེ་གསུང་གི་ཡོད་རེད། ཆོལ་ཁའི་ནང་ལོགས་ལ་མཐུན་སྒྲིལ་དགོས་རེད་གསུང་གི་ཡོད་ར། འདི་གསུང་གི་གསུང་གི་ལ་སྤེན་པ་ཚེ་རིང་གིས་ཁྱོད་ལ་གོ་ན་གཡག་ལ་ཡོད་ནི་སྐད་ཆ་འདྲ་བོ་བྱས་ནི་ཨ་ནི་དབུས་གཙང་ལ་ཐོབ་ཐང་ཡོད་རེད། ད་དེ་འདྲས་དགའ་ལྡན་ཕོ་བྲང་གི་མིང་དེ་མར་དྲུད་ལེན་ནི་དེ་ཡོད་མ་རེད། ད་ལྟའི་གི་དུས་ཚོད་དེ་ལ་ང་རང་ཚོ་བོད་རྒྱལ་ཁབ་ཆེན་པོ་ལབ་ནི་གཅིག་ཡོད་རེད། ད་འདི་བ་ལ་འདི་གི་འོག་ལ་ད་པྲོ་ཝིན་སི་གསུམ་ལབ་ཀྱི་རེད། ཨིན་སྐད་ནང་ལ་དབུས་གཙང་མདོ་སྟོད་མདོ་སྨད་ལབ་ནི། དབུས་གཙང་ལབ་ཡས་དེ་རེད་བ་བོད་རྒྱལ་ཁབ་ཆེན་པོའི་ནང་ལོགས་ཀྱི་ཆ་ཤས་ཆུང་ཆུང་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་དབུས་གཙང་ལབ་ན་ཁོ་རང་ལ་ཐོབ་ཐང་དམིགས་བསལ་གྱི་ཡོད་པ་དེ་ཚོ་རྩ་བ་ཉིད་ནས་མི་མང་རྣམ་པ་གིས་ཁས་ལེན་བྱེད་ཡ་ཡོད་མ་རེད། འདིའི་སྒང་ལ་ང་རང་ཚོ་ད་ལྟ་རྣམ་པ་ཚོ་གིས་གསུངས་པ་ནང་བཞིན་རྡོག་རྩ་གཅིག་སྒྲིལ་ལབ་ཡ་དེ་དངོས་གནས་ཁོ་རང་ཧ་ལས་པའི་གི་གལ་ཆེན་པོ་རེད། ད་ང་ཚོའི་གི་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་འདི་གཏོར་བཤིག་བཏང་མཁན་གྱི་ཨ་ནི་མི་གཅིག་ཅོ་སྤེན་ཚེ་ལབ་མཁན་དེ་རེད་འདུག་བ། འདིའི་གི་གདོང་ལ་ལྟ་བསྡད་པ་ཡིན་ན་ད་དཀོན་མཆོག་ད་ང་ཚོ་ཧ་ལས་པའི་གི་དུས་ཚོད་ཛ་དྲག་པོ་ཅིག་སླེབས་ཤག་ང་ཚོས་གཟབ་གཟབ་ཧ་ལས་པ་བྱེད་དགོས་ཀྱི་འདུག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། དེ་ནས་འདི་ མ་ལ་ཨོ་ཁྱེད་རང་ལ་སྐར་མ་1། དེ་འདྲ་སྐར་མ་1། ཨོ་ལེ། མ་རེད། ད་ཡང་ང་ཚོ་ཐད་ཀར་རྒྱང་སྲིང་ནང་ལ་ཡོང་རྗེས་མི་མང་ལ་ཡང་གོ་རྟོགས་སྤེལ་གྱི་ཡིན་ཟེར་དུས་ཙམ་པ། མི་མང་ལ་ཡང་རོབ་ཙམ་རོབ་ཙམ་བཤད་རྗེས་མི་མང་དོགས་པ་གི་ལ་བཞག་ཚར་ན་ཏག་ཏག་འགྲིག་གི་མ་རེད་བསམ་ཚར། འགྲིག་མ་རེད། གསལ་པོ་བཤད་དགོས་རོགས། དེ་ཡིན་དུས་ངེད་ཀྱི་དགོས་འདུན་ཐོག་ནང་ལ་ད་འདི་སྐད་ཆ་འདི་འགོ་བཙུགས་མཁན་འདི་ང་ཡིན་དུས་ཙམ་པ། ད་ལྟ་གཙོ་བོ་གཅིག་འདི་ད་བརྟན་བཞུགས་ཆོལ་ཁ་གསུམ་ངོས་ནས་ནི་ད་དཔེ་མཚོན་འདྲ་པོ་བཞག་ཡོད་ན་ཆུ་བཞི་སྒང་དྲུག་གིས་བརྟན་བཞུགས་བཅར་གྱི་ཡིན་བྱས་བྱས་དགའ་ལྡན་ཕོ་བྲང་ལ་ཡར་སྙན་ཞུ་བརྒྱབ་ཡོད་རེད། དགའ་ལྡན་ཕོ་བྲང་ངོས་ནས་མར་བཀའ་ག་རེ་ཕེབས་ཡོད་ལབ་ན། ཆོལ་ཁ་སོ་སོ་སོ་གིས་འདུག་བརྟན་བཞུགས་བཅར་བསྡད་པ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་དེ་ལས་ད་ཁྱོད་རང་ཚོ་གསུམ་ཀ་མཉམ་པོ་བྱས་བྱས་བརྟན་བཞུགས་ཅིག་བཅར་བཞག་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཡིན་ན་ཐུགས་མཉེས་པོ། ཁྱོད་རང་ཚོ་ཡིན་ན་ད་ག་འདྲ་ག་ཅིའི་ཐོག་ལ་ཡིན་ན་ཡག་པོ་ཆགས་ཀྱི་རེད་བྱས་བྱས་བཀའ་འདི་འདྲས་ཅིག་ཕེབས་བྱས་བཀའ་དེ་ག་རང་ལ་ཆུ་བཞི་སྒང་དྲུག་ངོས་ནས་ནི་བརྩི་སྲུང་བྱས་བྱས་ད་ལྟའི་སྐབས་ནང་ལོགས་ལ་ད་འདི་འདྲས་རེད་བ། ང་ཚོ་གི་འདི་ན་སྤྱི་ཚོགས་ནང་ལོགས་ལ་ཏན་ཏན་ཁོ་རང་བརྗོད་གཞི་འདི་དང་སྦྲགས་བྱས། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བཀའ་མོལ་ཏན་ཏན་སླེབས་ཀྱི་རེད་དྲན་གྱི་འདུག་མ་སླེབས་པ་ཡིན་ན་ད་རེས་བརྙན་ཐུང་འདི་བརྒྱུད་བྱས་མི་མང་ལ་ཡང་གསལ་པོ་ཞིག་བཟོ་དགོས་ཀྱི་རེད། ད་ལྟ་བཀའ་བློན་ཟུར་པ་བསྟན་འཛིན་ལུང་རིགས་ལགས་ཀྱིས་འབད་བརྩོན་ཞེ་པོ་བྱས་པ་ཡིན་ད་འགྲིག་མ་སོང་གསུང་གི་ཡོད་རེད། འབད་བརྩོན་གང་ཡང་བྱས་ཡོད་མ་རེད། གསལ་པོ་བཟོ་དགོས་རེད། ཆོལ་ཁ་གསུམ་ཀ་གིས་དེའི་སྐབས་ནང་ལོགས་ལ་ཆོལ་ཁ་གསུམ་ཀ་གིས་བརྟན་བཞུགས་བཅར་ཡག་གི་བཀའ་མོལ་ཅིག་བྱུང་ཡོང་དུས་ཨ་མདོ་རང་གི་ད་ཅིག་གི་ལེ་ཊར་པེཌ་གི་འགོ་བརྗོད་འདི་སྒང་ལོགས་ལ་ཨ་མདོ་རང་གི་འདི་དབུས་བརྟན་བཞུགས་བཅར་གྱི་ཡིན་བྱས་ཡོང་དུས་ཙམ་པ་དེ་ལ་འགྲིག་གི་མི་འདུག་ཆུ་བཞི་སྒང་དྲུག་གི་དགག་པ་དེ་སྒང་ལ་སླེབས་དགོས་རེད། གང་ཟེར་ན་བརྟན་བཞུགས་ཆོལ་ཁ་གསུམ་ཀ་གིས་ཕུལ་གྱི་ཡོད་ན་ཆོལ་ཁ་གསུམ་ཀ་གི་ད་མིང་རྡོག་རྡོག་ཅིག་སླེབས་འགྲོ་དགོས་ཀྱི་ཡོད་རེད་བ། ཆོལ་ཁ་གསུམ་ངོས་ནས་བརྟན་བཞུགས་བཅར་གྱི་ཡོད་ཟེར། ཕྱོགས་གསུམ་བཅར་བརྟན་བཞུགས་ད་དེ་འདྲས་སླེབས། གང་ལྟར་བརྗོད་གཞི་འདིའི་སྒང་ལོགས་ལ་ཏན་ཏན་ཁོ་རང་སླེབས་ཀྱི་རེད་དྲན་གྱི་འདུག་འདི་ད་གཅིག་བྱས། ཨ་ནི་བསོད་ནམས་ཨ་ནུ་ཐང་ལགས་ཀྱིས་ད་ལྟ་ད་འདི་འདྲའི་མང་པོ་ཅིག་སྤེན་པ་ཚེ་རིང་གིས་བཤད་པ་རེད། ད་འདི་ལ་ཡང་ལབ་མཁན་བྱུང་གི་མི་འདུག་བྱས་ནས་གསུངས་བསྡད་ཀྱི་ཡོད་རེད། འདི་ཨ་ཡིན་ན་བསམ་གྱི་འདུག་ད་དེང་སང་ཕྱིས་སུ་ང་ཚོ་སྤྱི་ཚོགས་ནང་ལ་མཁས་དབང་རེ་ཟུང་ཅིག་གིས་གསུངས་ཡོང་གི་འདུག་ཡིན་ན་ཁ་ཐུག་གསུང་གི་མི་འདུག་དཔེ་མཚོན་འདྲ་བོ་བཞག་པ་ཡིན་ན་བར་སྐབས་ཅིག་ལ་ང་ཚོ་སྤྱི་ཚོགས་ནང་ནས་དངོས་གནས་དྲང་གནས་མཁས་དབང་རེད། ཁོ་རང་གིས་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། འགོ་ཁྲིད་གཅིག་གིས་འཆར་གཞི་མེད་མཁན་འགོ་ཁྲིད་གཅིག་གིས་ཨ་ནི་བཀའ་རྐྱང་རྐྱང་བཏང་རེད་བ། གཅིག་གིས་འདི་འདྲས་རྐྱང་རྐྱང་བྱས་བསྡད་པ་ཡིན་ན་གཅིག་སྒྲིལ་གྱི་ནུས་པ་སྒང་ལ་གལ་ཁུ་ཆུ་སླེབས་ཀྱི་མ་རེད་ཅེས་གཅིག་གསུངས་ཡོད་རེད། ཡང་ད་ཐད་ཀར་ངེད་ཀྱི་མིང་བོས་བཞག་པ་ཡིན་ན་སྐུ་ངོ་ལྷ་ལྕམ་སྐུ་ཞབས་ལགས་ཀྱིས་ང་མང་པོ་སྒུག་པ་ཡིན་རེད་བ། འདི་གནས་ཚུལ་འདི་དང་སྦྲགས་བྱས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཆོལ་ཁ་གཞན་པ་ངོས་ནང་ནས་ཁ་ཅིག་གྲགས་མ་ཡོང་ཞེ་པོ་ཅིག་སྒུག་པ་ཡིན། ཁོ་རང་གིས་བློ་གཅིག་རྒྱག་ནས་ཨ་གཅིག་བརླག་རེད། ཨ་འདི་མ་བརླག་པ་ཡིན་ན་ཨ་མདོ་རེད། ཨ་མདོ་ལྐུགས་པ་རེད། ཨ་མདོ་ཀླད་པ་རེད། ད་མང་པོ་བཤད་རོགས། དེའི་ནང་ལོགས་ལ་ལྷ་ལྕམ་སྐུ་ཞབས་ལགས་ཀྱིས་ཕལ་ཆེར་ངས་ནོར་མེད་པ་ཡིན་ན། དབུས་གཙང་གཞོན་སྐྱེས་ཀྱི་ཚོགས་ཆེན་ནང་ལོགས་ལ་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་སྐབས་སུ་བབས་པའི་དུས་ཚོད་འདིའི་ནང་ལོགས་ལ་ཨ་མདོ་ནང་ལོགས་ལ་ད་མི་མང་མཁས་དབང་རྐྱང་རྐྱང་ཅིག་རེད། དཔེ་མཚོན་འདྲ་བོ་བཞག་པ་ཡིན་ན་བསྟན་འཛིན་རིན་པོ་ཆེ་འཁྲུངས་ས་ཨ་མདོ་རེད། སྐྱབས་མགོན་རིན་པོ་ཆེ་འཁྲུངས་ས་ཨ་མདོ་རེད། གང་ལྟར་བརྡ་ལན་ཅིག་འཕྲད་ཀྱི་ཡོད་རེད། དེ་འདྲས་སོང་ནས་ང་ཚོ་ཐད་ཀར་རྒྱང་སྲིང་ནང་ལ་ཐོན་བསྡད་པ་ཡིན་ན་ཕན་ཅིག་ཐོགས་ཀྱི་འདུག་ཨ་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། ད་ལྟ་ང་གིས་གོང་དུ་ད་གིན་ངས་གོང་དུ་ལབ་པ་ནང་བཞིན་རེད། ང་ཚོ་འདིར་ཐོན་མཁན་གྱི་སྐད་ཆ་བཤད་སྟངས་དང་། གཅིག་གི་རྣམ་འགྱུར་བསྟན་སྟངས་དང་ག་རེ་ཐོག་ནས་ཡིན་ནའི་འགྲིག་གི་མེད་པ་འདི་དགོངས་དག་ཐུགས་བདེན་ཞུ་ཡ་ཡིན། ཡིན་ན་ང་ཚོ་གི་བསམ་བློ་བཏང་སྟངས་དང་ཀུན་སློང་འཁྱེར་ཕྱོགས་འདི་བོད་སྤྱི་པ་རང་དོན་དག་ལ་བསམ་བློ་ཅིག་འཁྱེར་ཅིག་སྐད་བཤད་དགོས་མ་གཏོགས་སྤེན་པ་ཚེ་རིང་ནང་བཞིན་ཅིག་གི་སྤེན་པ་ཚེ་རིང་གི་ད་ག་རང་རེད་བ། ཁོ་རང་གི་སྲིད་ཇུས་འདི་ད་ཁོའི་སྲིད་ཇུས་འདི་འགྱུར་བ་འགྲོ་གི་འདུག་སྐད་ཅིག་སྐད་ཅིག་ནང་ལ་འགྱུར་བ་འགྲོ་གི་འདུག་སྐབས་གཅིག་ནང་ལོགས་ལ་ད་ངས་ལབ་དགོས་པ། ང་ཚོ་དེའི་ནང་ལ་མི་མང་ལ་ཡང་གོ་ཐོས་སྤེལ་ག་སླེབས་ཡོང་དུས་ཙམ་པ་མི་མང་ལ་ན་དམིགས་བསལ་གྱི་གཞོན་སྐྱེས་ཚོ་གཞོན་སྐྱེས་ཚོ་ང་ཚོ་ལས་མཁས་དབང་ཆགས་ཡོད། ད་ལྟའི་སྐབས་ནང་ལ་if Tibet is a politically part of China ལབ་ཀྱི་ཡོད་ན། political ལབ་དུས་ཙམ་པ་ཆབ་སྲིད་ཀྱི་གནས་སྟངས་སྒང་ལོགས་ལ་རྒྱལ་ཁབ་གཉིས་སླེབས་བྱས་བོད་ལ་ཡ། ཨ་ནི་རྒྱལ་ཁབ་གཉིས་ཀྱི་བཙན་འཛུལ་བྱེད་ཡག་གི་བེད་སྤྱོད་བྱེད་ཀྱི་ཡོད་ན། political issue ཆགས་ནས་རྒྱ་ནག་གིས་ཨ་ནི་བོད་དེ་ཟིན་རེད་ལབ་དགོས་ར། བོད་དེ་འདི་འདྲ་མ་རེད་བ། བོད་དེ་རྒྱ་ནག་གི་ཁེ་ཕན་ཆེད་དུ་ལ་བོད་ལ་ཡ་བཙན་འཛུལ་བྱས་བྱས་སླེབས་བཞག་རྒྱུ་གི་མི་རེད་འདུག་ཁོས་ཀྱི་ཁ་ནང་ནས་བོད་དེ་བཙན་འཛུལ་བྱེད་རྒྱུ་གི་བོད་རྒྱལ་ཁབ་རེད་ག་ཚོད་ཐོན་གྱི་ཡོད་མ་རེད། དྲི་བ་འདི་རེད་བ། འདི་ལ་ལན་རྒྱག་གི་མི་འདུག་ཁོ་རང་གིས། སོང་ཙང་། འདི་ངས་ད་ག་ས་ཅིག་ང་རང་མཁས་དབང་འདི་འདྲའི་གལ་མེད་རེད། ཡིན་ན་ད་ལྟ་བར་དུ་ནང་ལ་ཁོ་རང་གི་སྐད་ཆ་བཤད་སྟངས་མང་པོ་ཅིག་ངས་ཀྱི་འདུག་ལྟ་ནས་ཉན་ནས་སླེབས་ཡོང་དུས་ཙམ་པ། ང་ཚོ་གི་བརྒྱ་བཤད་ན་སྟོང་བཤད་ན་ཁྲི་བཤད་ན་རེད་བ། མི་རིགས་འཐབ་རྩོད་བྱེད་མཁན་མི་རིགས་དང་། སྒྲིག་འཛུགས་འཐབ་རྩོད་བྱེད་མཁན་སྒྲིག་འཛུགས་རེད་མི་འདུག་སོ་སོ་གི་རྐུབ་བཀྱག་དང་སོ་སོ་གི་མིང་གི་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་འདྲ་བོ་ཞིག་ཆགས་ནས་བསྡད་བསྡད་ཤག་འདི་ཡིན་བསོད་ནམས་ལགས། ཐུགས་རྗེ་ཆེ། ཨོ་ལགས་ལགས་སོ། ཐུགས་རྗེ་ཆེ། ད་ནི་འདི་གཏམ་ཚུལ་ལགས་ཀྱིས་གསུངས་པ་དེ་བཀའ་ཟུར་ཐུབ་བསྟན་ནོར་བུ་རེད། ཐུབ་བསྟན་ནོར་བུ་རེད། ཨོ། ད་ག་རེ་བྱ། བཀའ་ཟུར་ཐུབ་བསྟན་ནོར་བུ་གིས་སྤྱིར་བཏང་དགའ་ལྡན་ཕོ་བྲང་གི་བརྟན་བཞུགས་ཕུལ་བ་ཡིན་པ་ཡིན་ན། སྤྱིར་བཏང་ཆོལ་ཁ་གསུམ་མཉམ་པོ་ཕུལ་བ་ཡིན་ན་ཡག་པོ་ཡོད་རེད། ཡིན་པ་ཡིན་ན་ཕུལ་ཐུབ་མ་སོང་ཟེར་ནས་ཁོ་རང་གིས་བཀའ་མོལ་གནང་འདུག་བ། སྤྱིར་བཏང་ཆོལ་ཁ་གསུམ་མཉམ་པོ་ཕུལ་མི་ཐུབ་དགོས་ཡ་ད་ཡོད་མ་རེད་བ། དེའི་བར་དུ་ནི་ཐོབ་ཐང་རྩོད་ནས་དེ་ནས་ཕུལ་ཐུབ་མི་འདུག་བ། དེ་ཚོ་ཤུགས་ཀྱིས་ནི་ཁ་ཚ་རེད་བ། དེ་མདོ་སྨད་གི་གོ་སྒྲིག་ཚོགས་ཆུང་དེ་ཚོ་ཡིན་པ་ཡིན་ན། ག་དུས་ཡིན་པ་ཡིན་ནའང་མང་པོ་ཞིག་ཅིག་གིས་དགའ་ལྡན་ཕོ་བྲང་བཀའ་གནང་པ་ཡིན་ན་བརྩི་དགོས་རེད་བརྩི་དགོས་རེད་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། ཡིན་པ་ཡིན་ནའང་དགའ་ལྡན་ཕོ་བྲང་གིས་ཆོལ་ཁ་གསུམ་ཆ་མཉམ་པོ་བརྟན་བཞུགས་ཕུལ་ཤོག་ཟེར་ནས་གསུངས་པ་ཡིན་ན། ཁོ་རང་ཚོའི་འདོད་པ་དང་མ་མཐུན་པ་ཡིན་ན་ཁོ་རང་ཚོས་ངོས་ལེན་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་double standard ཟེར་དེ་ཁོང་ཚོ་ཆགས་འདུག double standard། དེ་རེད་དེ་རེད། དེ་ནས་འདི། སོ་ག་ལ་གཅིག་གསུང་ཡ་ཡིན་ས་རེད། ཨོ་སི་ཀྲི་ལི་ཡ་ལ་ཡིན་ད། ཨོ་སི་ཀྲི་ལི་ཡ་གི་སྐོར་དེ་བསོད་རྡོར་ལགས་ལ་ཡིན་ད། གང་ཡིན་ཟེར་བ་ཡིན་ན་འདི། བསོད་རྡོར་ལགས་ཐེངས་དང་པོ་འདི་གོང་ལ་གསུང་ཡ་ཅིག་ཡོད་གསུངས་དང་། ང་འདི་གོང་གཅིག་རང་གཅིག་ད་ད་ལྟ་རྣམ་པ་ཚོ་གི་གོ་དོན་གྱི་སྐད་ཆ་དེ་མ་སླེབས་ཙང་ད་ངས་གི་དེ་ལ་ཁ་སྣོན་ཅིག་མ་རྒྱག་རང་རྒྱག་ཆགས་སོང་། ཡིན་པ་ཡིན། ད་ད་ལྟ་རྣམ་པ་ཚོ་གི་དེ་གོ་ཡོད་རེད། ད་ཐུབ་བསྟན་ལུང་རིགས་ཀྱི་གོ་དོན་དེ་མཉམ་ཞུགས་ང་ཚོ་ཚང་མ་ཆོལ་ཁ་གསུམ་གྱི་དེ་འབད་བརྩོན་བྱས་ཡིན་ཟེར་གྱི་སྐད་ཆ་ཅིག་ཡོད་རེད། དེ་དངོས་ཡོད་གནས་ཚུལ་ཅིག་རེད། ད་རྣམ་པ་ཚོ་དེ་རིང་ངས་དེ་དངོས་ཡོད་གནས་ཚུལ་ཅིག་བཤད་བཞག་པ་ཡིན། ཨ་ནི་དངོས་ཡོད་གནས་ཚུལ་དེ་ད་སྤྱིར་བཏང་གི་ད་ལོ་གྲོས་ཚོགས་སྒང་ལ་སླེབས་ཀྱི་རེད་བསམ་གྱི་འདུག་འདི་འབྲེལ་བ་དེ་ག་རེ་ཟེར་ན། མདོ་སྟོད་ཆུ་བཞི་སྒང་དྲུག་གི་ཚོགས་གཙོ་འཁོར་ལོ་ཚང་གིས་ཁོ་རང་གི་ཀ་ཏྲ་རེད། དེ་གའི་སྐོར་གྱི་སྒང་ལ་ཆོལ་ཁ་གསུམ་གྱི་གོ་དོན་དེ་མཉམ་དུ་བསྡུ་ཡས་ཀྱི་ང་ཚོ་ལ་གོ་སྐབས་བཟང་པོ་ཐོབ་བྱུང་ཟེར་ནས་ཁོ་རང་གིས་བཀའ་མོལ་གཅིག་གསུངས། ནས་ཆོལ་ཁ་གསུམ་གྱི་དེ་དགའ་ལྡན་ཕོ་བྲང་གི་བཀའ་ཅིག་རེད་བཞག་ད་ལྟ་མདོ་སྟོད་ཆོལ་ཁའི་གི་གོ་སྒྲིག་ཚོགས་ཆུང་གི་ད་ག་རང་ཁོ་རང་ཚོ་ལ་རེ་བ་གཅིག་རེད་བཞག་ད་ང་ཚོ་ཆོལ་ཁ་གསུམ་ནང་ལ་ མ་ཐོན་པའི་གི་རྒྱུ་མཚན་གཙོ་ཆེ་ཤོས་དེ་ད་ལྟ་སྐར་མ་གཅིག་རང་། ཨ་ལས་སོ་དུ་ལ་གོ་མ་སོང་། དེ་འདྲ་ཡིན་པ་ཡིན་ན་དེ་ནས་འདི་ད་ང་ཚོ་འདི་འདྲ་ཅིག་འདུག་ད་ད་ལྟ། ཨོ་ཨོ་ད་ལྟ། མཛད་སྒོ་ས་གནས་གཞན་དག་གི་མཛད་སྒོ་ཚོགས་རེད། ཉི་མ་གཅིག་གོང་ལ་ཡང་མཛད་སྒོ་དེ་ཆ་ཚང་ལ་ཡང་གྲ་སྒྲིག་བྱས་བསམ་དགོང་དག་ད་ག་རང་མར་བཤམས། སླར་ཡང་ཐེངས་གཉིས་པ་དེ་ལ་དེ་གྲ་སྒྲིག་བྱས། སླར་ཡང་ཡར་བཤམས་ཡར་སྒྲིག་ཡང་མར་བཤམས་བྱས་བལྟས་བྱུང་བར་ཁོ་ཚོར་དཀའ་ངལ་ཞེ་པོ་འདུག་གང་ལྟར་མ་ལྟར་ང་ཚོ་ཧ་ཡང་ཅིག་བཞག་ས་ལ་ས་ཆ་དེ་ཡོད་མ་རེད། ད་གོ་བ་ང་དེ་སླེབས་པའི་དུས་ཚོད་དེ་ལ་ཡང་ང་ཚོ་གོ་བ་40་50་ཞིག་འདུག་ང་ད་རྙིང་མའི་གྲལ་སླེབས་གོ་ད་ང་དེ་སླེབས་ལོ་23་ཕྱིན། ད་ད་ལྟ་གོ་བ་ག་ཚོད་ཡོད་རེད། གཅིག་ཚོགས་སུ་འགྲོ་བཅུག་པ་དེ་ལ་ཡང་ང་ཚོ་ལ་ཡང་དངོས་གནས་ལ་ད་ལྟ་དཀའ་ངལ་ཆེན་པོ་ཡོད་རེད། བོད་རིགས་མཐུན་ཚོགས་ཀྱི་རྒྱུན་ལས་ལམ་ལུགས་དང་ཕྱག་ལས་གང་དུ་ཞུ་བ་རེད། ང་ཚོ་ཡང་བསྐྱར་ཐེངས་གཅིག་ཆོག་རེད། ད་གྲོས་ཚོགས་ལ་ཡང་བསྐྱར་བཀའ་མོལ་ཞུ་རེད། ང་གྲོས་ཚོགས་ལ་བཀའ་མོལ་ག་རེ་བྱ། ཁྱེད་རང་ཚོ་གཅིག་པོ་མ་རེད། ཧ་ཡང་བྱ་ས་ཚང་མ་ལོག་ལ་དཀའ་ལས་ཡོད་རེད། སིད་ནི་ནས་ཡོད་མ་རེད། མེལ་བོན་ནས་ཡོད་མ་རེད། ནིའུ་ཛི་ལན་ནས་ཡོད་མ་རེད། སུ་གཅིག་ཡོད་མ་རེད། སིད་ནི་མེལ་བོན་གཅིག་པོ་ཚང་མ་མེད་པའི་སྐད་ཆ་མ་རེད། ཨོ་སི་ཀྲེ་ལི་ཡའི་གནད་དོན་ཞིག་བྱུང་བ་རེད། ད་འདི་ང་ཚོ་ཐོབ་པ་རེད། ཁྲིམས། ལགས་སོ། འདི་ད་ལྟ་ང་བཀའ་མོལ་འདི་མར་ཞུ་དགོས་ཡིན། ད་འདི་འདྲའི་གནས་སྟངས་གཅིག་གི་སྒང་ལ་དབུས་གཙང་གི་སྐུ་ངོ་སྤྱི་འཐུས་ཟླ་བ་ཚེ་རིང་ད་ང་ཚོ་དབུས་གཙང་གི་ཚོགས་གཙོ་རེད། བརྟན་བཞུགས་འདི་ལ་མཉམ་དུ་དངོས་གནས་བྱས་ན་སྐུ་མདུན་གྱི་དགོངས་པ་གཞི་བཞག་སྐུ་མདུན་གྱི་དགོངས་པ་འདི་རྒྱ་མཚོ་པའི་སྐབས་ནས་བྱུང་བཞག་གོ་དོན་འདི་ཆོལ་ཁ་གསུམ་གྱི་ཕུལ་ཐུབ་ན་ཡག་པོ་ཡོང་ས་རེད། མ་འོངས་པ་གོ་དོན་འདི་ཆོལ་ཁ་གསུམ་གྱི། འདི་སོང་ཙང་ཆོལ་ཁ་གསུམ་གྱི་དབུ་ཁྲིད་ད་ག་ཆོལ་ཁ་གི་ད་ལྟ་མདོ་སྨད་ཀྱི་གོ་དོན་ཚོགས་ཆུང་གི་ཚོགས་གཙོ་ཐུབ་བསྟན་ལུང་རིགས་ལགས་ཁོ་རང་གིས་འབད་བྱས་པ་རེད་ཟེར་ཏེ་རྒྱུ་མཚན་འདི་གནད་འགག་གཅིག་འདུག་ག་རེ་ཟེར་ན་སྐུ་ངོ་ཟླ་བ་ཚེ་རིང་གི་གཙོ་མདོ་སྟོད་ཆོལ་ཁ་ཟེར་རྡ་རམ་ས་ལ་ཡོད་པ་འདི་མཉམ་དུ་འཁྱེར་ཡོང་ཤག་ད་འདི་མཉམ་དུ་བྱུང་ན་ཡག་པོ་ཡོད་རེད། དེ་ཙང་ད་མིང་འདི་ཁོ་རང་ལོགས་ཀ་ཆགས་འདུག་ཆོལ་ཁ་གསུམ་དེ་ད་དེ་སྐུ་ངོ་ཐུབ་བསྟན་ལུང་རིགས་ཀྱིས་དེ་དུས་ལ་དངོས་གནས་ཀྱི་དཀའ་ལས་རྒྱོབ་ཤག་རྒྱོབ་བཞག་པའི་རྒྱུ་མཚན་ག་རེ་རེད་ལབ་ན། ད་མདོ་སྟོད་ཀྱི་ཆུ་བཞི་སྒང་དྲུག་དེ་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁས་ལེན་ཡོད་པའི་གི་ཆོལ་ཁ་གསུམ་དེ་མདོ་སྟོད་ཆུ་བཞི་སྒང་དྲུག་ཨ་ནི་མདོ་སྨད་ད་ལྟ་འདི་ཟེར་འདུག་མདོ་སྨད་ཆོལ་ཁ་དབུས་གཙང་ཆོལ་ཁ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་གཞི་ཁག་ཁས་ལེན་ཡོད་པ་ཆུ་བཞི་སྒང་དྲུག་བྱས་ཙང་ང་རང་ཚོ་འདི་གའི་གསུམ་བྱས་ན་ཡག་པོ་འདུག་ལབ་དུས་ལ་ཨ་ནི་ལྷ་ལྕམ་སྐུ་ཞབས་ལགས་འདི་ལ་ཐེ་བྱུས་གནང་ཤག་ལྷ་ལྕམ་ཨ་མ་རྗེ་བཙུན་པད་མ་ལགས། ཨ་མ་རྗེ་བཙུན་པད་མ་ལགས་ཀྱིས་མདོ་སྟོད་ཆོལ་ཁ་ཟེར་དེ་ཁྲིད་ཡོང་ཁག་མི་འདུག་ཡོན་ཡོད་རེད་གསུངས་དེ་བྱུང་འདུག་དེ་བྱུང་དུས་ལ་ད་མདོ་གཉིས་ཆགས་འགྲོ་དུས་ལ་ཨ་ནི་ཁོ་ཚོ་དེའི་ནང་ལ་དཀའ་ངལ་འཕྲད་ཤག་དཀའ་ངལ་འཕྲད་དུས་ལ་ཨ་ནི་དགའ་ལྡན་ཕོ་བྲང་གིས་ད་ཁྱེད་རང་ཚོ་ད་ལྟའི་གི་བརྟན་བཞུགས་ད་བརྟན་བཞུགས་དང་འབྲེལ་གོ་དོན་འདི་ཁོ་ཚོ་བཀའ་མོལ་ཞུས་ཡོད་ས་རེད་འདུག་འབད་བརྩོན་བྱས། ད་ལྟ་ཐུབ་བསྟན་ལུང་རིགས་ཀྱིས་འབད་བརྩོན་བྱས་ཡོད་སའི་རྒྱུ་མཚན་འདི་རེད་ཤག་མདོ་སྟོད་ཆོལ་ཁ་ད་ལྟ་རྡ་རམ་ས་གི་དེ་སྐད་ཆ་མེད་པ་བྱས། ཆུ་བཞི་སྒང་དྲུག་བྱས། དབུས་གཙང་ཆོལ་ཁ་བྱས། ཨ་ནི་མདོ་སྨད་ཆོལ་ཁ་གསུམ་གྱི་གོ་དོན་ཡར་ཕུལ་ཐུབ། ད་ཟླ་བ་ཚེ་རིང་གིས་མདོ་སྟོད་ཆོལ་ཁ་ཟེར་རྡ་རམ་ས་གི་དེ་ཁྲིད་ཡོང་། ད་དེ་ག་ཁྱད་མི་འདུག་ག་ཟེར་ནས་ཁོ་ཚོ་གོ་བསྡུར་བྱས་ནས་སྐད་ཆ་ཅིག་འགྲོ་དེ། དེ་གསུང་དུས་ལ་ཨ་མ་རྗེ་བཙུན་ ཏིག་ཏིག་ཏིག་དང་མ་རེད་པས། གང་ཡིན་ཟེར་བ་ན་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་གྲོས་ཚོགས་ནང་ལོགས་ནས་བསྐོས་པ་ཡིན་པ་ཡིན་ན། མདོ་སྟོད་ཆུ་བཞི་སྒང་དྲུག་ཟེར་ན་མི་འདུག་ད་མདོ་སྟོད་གི་དེ་ད་གཅིག་མ་གཅིག་གཉིས་ཡོད་མི་ཆོག་ཟེར་ནས་གི་བོད་མིའི་སྤྱི་བཏང་གི་གྲོས་ཚོགས་ཀྱི་ནང་ལོགས་ནས་གི་སྤྱི་འཐུས་དེ་ཚོས་ཁྲིམས་འཆར་བཞག་ཚར་བ། དེ་ཙམ་ཞིག་མ་ཟད་ཁྲིམས་ཐོག་ནས་གི་ཡིན་པ་ཡིན་ནའང་ད་ལྟ་མདོ་སྟོད་ཆོལ་ཁ་ཟེར་དེ་ཁྲིམས་ཤོར་ཚར་བ། དེ་བར་ལ་འཚང་ཁ་རྒྱག་པ་ཡིན་ན་ཟླ་བ་ཚེ་རིང་གིས་རྒྱག་གཅིག་པ་ཡིན་ན་ཁྱད་མཚར་མ་རེད། ཁོང་ཚོ་ནས་གི་མདོ་སྟོད་ནང་ཁུལ་མི་མཐུན་པ་ཆེད་དུ་འཁྲུག་ཆ་རྒྱག་གི་འདུག་བ། དེ་སྐད་ཆ་དེ་དངོས་གནས་དྲང་མ་ཡིན་པ་ཡིན་ན་ཀྱང་། དངོས་གནས་རེད་ཤག་འོ་འདི་བྱས་ནས་ད་ལྟ་ཐུབ་བསྟན་ལུང་རིགས་ལགས་ཀྱིས་ཁོ་གི་སྐད་ཆ་འདི་མ་ལ་ཤིན་ཐུབ་བསྟན་ལུང་རིགས་ལགས་སྐད་ཆ་འདི་བཤད་ཐུབ་ཀྱི་མ་རེད་བ། འབད་བརྩོན་བྱས་ཡིན་ཟེར། འབད་བརྩོན་བྱས་ཡོད་ཟེར་རྒྱུ་མཚན་འོ་རེད། ད་ད་ལྟ་མདོ་སྟོད་ཆོལ་ཁ་ཟེར་འདི་མེད་པ་བྱས་ནས་ཆུ་བཞི་སྒང་དྲུག་ཟེར་འདི་ཁོ་རང་ད་ལྟ་ཐུབ་བསྟན་ལུང་རིགས་ཀྱི་སྐད་ཆ་དེ་ག་རང་བཤད་ཤག་འདུག་འདི་བཤད་ཤག་ད་ཐུབ་བསྟན་ལུང་རིགས་ཀྱི་སྐད་ཆ་འདི་ཆུ་བཞི་སྒང་དྲུག་འདི་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁས་ལེན་ཡོད་པའི་གི་མདོ་སྟོད་ཆོལ་ཁ་རེད་ཤག་ ཨ་ནི་དབུས་གཙང་ཆོལ་ཁ་བྱས། ད་ཆོལ་ཁ་གསུམ་ཟེར་དུས་ལ་འདི་གས་འདི་བྱེད་དགོས་རེད་ལབ། ད་ཟླ་བ་ཚེ་རིང་གིས་ཨ་ནི་མདོ་སྟོད་ཆོལ་ཁ་ལ་མཉམ་ཞུགས་གནང་གི་ཡིན་ཟེར། འདི་ལ་ཁྱད་པར་ག་ཡོད་རེད། དཔེ་ཤ་ ལགས་སོ། བསོད་གྲགས་ལགས། ད་ལྟ་འདི་སྐད་ཆ་དཔེ་གསལ་པོ་ཆགས་སོང་། ཁྱེད་རང་ལ་འདི་གནས་ཚུལ་དེ་ག་པར་རག་སོང་། སུ་ན་རེ་ཁྱེར་ཡོད་རེད་རོགས་ད། ད་འདི་གནས་ཚུལ་ཁུངས་ལྡན་རེད། ད་ཡིན་ནའི་འདི་གྲོས་ཚོགས་ར་བའི་ནང་སླེབས་པ་གཏན་འཁེལ་རེད་ཤག་ཡིན་ནའི་ང་གནས་ཚུལ་འདི་ང་ལ་གསུང་གིན་འདི་ཏིས་ཙམ་ཡང་འདི་ རེད་རེད། རེད་ལགས་ལགས་སོ། འདུག་མི་འདུག་ལགས། དེ་ཧ་གོ་སོང་ཧ་གོ་སོང་། ཡིན་ལགས་སོ་ལགས་སོ། དེ་ནས་འདི་ཁྱེད་རང་ཚོ་ཨོ་སི་ཁྲི་ལི་ཡ་ལ་ད་ལྟ་ཁང་པ་ཅིག་འདུག་བ། ཁང་པ་གི་ས་ཆ་དེ་ཁང་པ་རེད་ས་ཆ་རེད། ཁང་པ་གི་ས་ཆ་ཅིག་འདུག་བ། ས་ཆ་དེ་ད་ལྟ་བཙོང་ཡ་གཏན་འཁེལ་འདུག་བ། ཡིན་པ་ཡིན་ན་ཡང་དེ་བར་ལ་ད་རྙོག་དྲ་འདྲ་བོ་དེ་དུས་སུ་སླེབས་ཤག་སླེབས་པ་ཙམ་ཞིག་མ་ཟད་མི་གཅིག་གིས་དྲི་བ་བཏང་ནས། ད་ལྟ་ཡིན་པ་ཡིན་ན་ང་ཚོ་ལ་ཧ་ཡང་བཞག་ས་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ས་ཆ་དེ་མ་བཙོངས་པ་ནི་ཡག་པོ་ཡོད་རེད་ཟེར་ནས་མི་གཅིག་གིས་དྲི་བ་བཏང་འདུག་བ། དེ་སྐོར་ལ་ད་ལྟ་རང་ལ་ཅིག་གསུངས་དང་གསུང་རྒྱུ་རེ་བ་ཡོད། གང་ཡིན་ཟེར་བ་ན་སྤེན་པ་ཚེ་རིང་གིས་ཁོའི་སྒང་ལ་རྒྱབ་སྐྱོར་ཞེ་པོ་ཅིག་བཏང་འདུག་བ། དཀའ་ངལ་ཡོད་ས་དེ་ཁྱེད་རང་ཚོ་གཅིག་པུ་མ་རེད། སུད་སི་ཡིན་པ་ཡིན་ནའང་དཀའ་ངལ་ཡོད་རེད། སུད་སི་གི་བོད་པ་དེ་ཚོ་སུད་སི་ལ་སླེབས་ནས་གི་ལོ་ག་རེ་རེད། ལོ་50་60་འགྲོ་ཡི་ས་རེད་བ། ད་ རེད་རེད། དེ་འདྲ་ཡིན་པ་ཡིན་ནའང་ད་ལྟ་ཡང་ཧ་ཡང་བཞག་ས་ཡོད་ཀྱི་ཡོད་མ་རེད། ཁྱེད་རང་ཚོ་ཡིན་པ་ཡིན་ནའང་མེད་པ་ཡིན་ན་ད་དཀའ་ངལ་ད་སྐྱེ་ཡོད་མ་རེད་མདོག་མདོག་སྐད་ཆ་བཤད་འདུག་བ། དེ་སྐོར་ལ་དེ་བསོད་གྲགས་ལགས་ཀྱིས་གསུང་རྒྱུ་རེ་བ་ཡོད། ལགས་སོ། ད་ད་ལྟ་སྤེན་པ་ཚེ་རིང་དེ་སླེབས་ནས་ད་ག་རེ་ཟེར་ར་མི་མཐུན་པའི་གི་ཆ་མང་པོའི་ནང་ནས་ད་ད་ལྟ་སྐབས་སུ་བབ་པ་ང་ཚོ་བརྗོད་གཞི་འདི་ས་ཆའི་སྐོར་རེད། ཨོ་སི་ཁྲུ་ལི་ཡ་ལ་ཡོད་པའི་གི་ས་ཆ་འདི་ཐོག་མར་འདི་རག་པ་ཡིན་ན་ས་ཆ་འདི་ཐོག་ལ་འདི་ད་ལྟ་འདི་ཅིག་གི་ད་ང་ཚོ་ཆོས་ཚོགས་ཅིག་གི་ས་ཆ་འདི་སྐུ་མདུན་མཚན་ཐོག་ལ་གནང་བ་རེད། བཀའ་ཤག་གོང་མའི་སྐབས། བཀའ་ཤག་གོང་མའི་སྐབས་གནང་བ་འདི་ས་ཆ་འདི་ལ་ཨེ་ཀར་8་ཡོད་རེད། ས་ཆ་ཨེ་ཀར་8་ཟེར་འདུག་ཨ། ས་ཆ་དཔེ་རྒྱ་ཆེན་པོ། ས་ཆ་རྒྱ་ཆེན་པོ་ཡོད་པ་ཙམ། ས་ཆ་འདི་ཀྲུ་རི་སི་འགྲོ་སའི་གི་ལྟེ་གནས་དེ་མ་ཆགས། ས་ཆའི་གི་གནས་སྟངས་དེ། ས་ཆ་འདི་ང་ཚོའི་གི་ཨོ་སི་ཁྲུ་ལི་ཡ་མེལ་བོན་གྲོང་ཁྱེར་ནས་ཀི་ལོ་མི་ཊར་30འི་ནང་རེད། གྲོང་ཁྱེར་ནང་ལ་རང་གནས་དེ་ཡོད། ད་ས་ཆ་འདི་གྲོང་ཁྱེར་གྱི་མཐའ་དེ་འགྲོ། ས་ཆ་འདིའི་གཡས་གཡོན་ལ་ད་ལྟ་ཡོད་པ་འདི་བོད་པའི་གི་ཆོས་ཚོགས་19་ཡོད་རེད། ས་ཆ་འདིའི་གཡས་གཡོན་འདི་མ། ས་ཆ་འདིའི་ནང་ལ་རི་ཆ་ས་ཆ་དཔེ་མི་སྲིད་ཀྱི་ཡག་པོ་ཡོད་རེད། ས་ཆ་འདི་ཡོད་པ་འདི་མིང་ཁོ་རང་ཚུར་ལ་གནང་དུས་ལ་མིང་འདི་ག་རེ་ཡོད་རེད་ཟེར་ན། འདི་བོད་ཀྱི་ལྟེ་གནས་ཁང་ས་ཆ་མིང་ཁོ་རང་བོད་ཀྱི་རིག་གཞུང་ལྟེ་གནས་ཁང་འདི་ཁོ་ཚོ་གནང་མཁན་འདི་གི་རྒྱལ་བ་རིན་པོ་ཆེ་མཚན་ཐོག་ལ་ག་རེ་བྱས་གནང་ཡོད་རེད་ཟེར་ན། ཁྱེད་རང་ཚོ་རིག་གཞུང་སྲུང་སྐྱོབ་བྱེད་ཀྱི་ཆེད་དུ་བེད་སྤྱོད་བྱེད། ད་ས་ཆ་ འདི་ལ་སྐད་ཆ་དེ་འགའ་ཡོད་མ་རེད་པས། ཨའོ། གོ་གི་འདུག་རྣམ་པ་ཚོས་བསོད་རྡོར་ལགས་སྐད་ཆ་ གོ་གི་འདུག་གོ་གི་འདུག་ གོ་ན་དཔེ་ཡག་པོ་འདུག་ཐུགས་རྗེ་ཆེ། གསུངས་ན་བསོད་རྡོར་ལགས། ཨ་ནི་ས་ཆ་དེ་གནང་ཡས་བྱས་ནས་ད་ང་ཚོས་དཀའ་ལས་ཞེ་པོ་བརྒྱབ་རེད་ཟེར། ང་འགྲོ་གི་ཡིན་ན་ང་ཐག་རིང་པོ་རེད་དེ་ཡིན། ས་ཆ་དེ་མེ་ཕོང་ཡོད་དུས་ལ་སྔས་མ་བཀའ་ཤག་གོང་མའི་སྐབས་ནས་ས་ཆ་འདི་ལ་མེལ་བོན་གྱི་ཁྱབ་ཁོངས་སོང་ཙང་མེལ་བོན་དྲག་ན་བསམ་པའི་གི་བཀའ་ཤག་གོང་མས་འབད་བརྩོན་བྱས་ནས་ད་ས་ཆ་འདི་བཀའ་ཤག་འདི་ལ་མ་ལྷག་པ་ཅིག་བྱུང་ཡོད། དུས་ལ་ས་ཆ་འདིའི་གི་དོན་དག་ལ་རྙོག་དྲ་ཁ་ཤས་ཅིག་དོན་དག་མེད་པའི་ཡི་གེ་དེ་འདྲ་ཐོན་པ་རེད། ད་ས་ཆ་སྔས་མ་རྙོག་དྲ་སྤྱིར་བཏང་གི་ཨོ་སི་ཁྲུ་ལི་ཡ་གི་ས་ཆ་ཁྱོན་ཡོངས་ལ་རྙོག་དྲ་ཡོད་རེད། ག་རེ་བྱས་ལབ་ན་ས་ཆའི་གི་རིགས་དེ་ཚང་མ་མདོ་སྨད་མི་རིགས་ནས་ཐོབ་རྒྱུ་རེད་འདུག་ག་སློབ་གྲྭ་བཙུགས་ས་ནས་རེད། སྨན་ཁང་བཙུགས་ས་ནས་རེད། ག་ས་ག་རྙོག་དྲ་ཏིས་ཏིས་ཡོང་གི་ཡོད་རེད་ད། ཁྲིམས་ཐོག་ནས་གཙང་མ་ཡིན་མིན་ནས་ད་འདི་ག་ལེ་ག་ལེ་ཁྲིམས་ཐོག་ནས་ཡང་གཙང་མ་ཆགས་འགྲོ་གི་ཡོད་རེད། དེ་འདྲའི་མི་མདོ་སྨད་མི་རེད་ཡོང་གི་ཡོད་རེད། ད་ད་ལྟ་ས་ཆ་དེ་ལས་ཅིག་གི་སྔས་མ་མདོ་མི་ཡོད་རེད་པ། ད་བོད་ཀྱི་མི་རིགས་ངོ་མ་དེ་གི་སྤུ་གུ་སློབ་སྦྱོང་འགྲོ། སྤུ་གུ་འཚར་ལོངས་བྱེད་ས་འགྲོ་བཟོས། དེའི་ནང་ལ་ད་མདོ་སྨད་མི་དེ་ཚོས་ད་ལྟ་ཆོས་ཚོགས་དེ་ལ་གནང་མ་འགྲོ་བའི་གི་ཀེ་སི་དེ་འདྲ་ འདུག་དེ་འདྲའི་གནས་ཚུལ་མང་པོ་ཅིག་ཡོད་རེད། དེ་འདྲའི་དེ་ཕར་བཞག་ནས་ད་ད་ལྟ་ང་ཚོ་སྐབས་སུ་བབ་པ་ཨོ་སི་ཁྲུ་ལི་ཡ་ལ་མེལ་བོརན་ལ་ས་ཆ་དེ་མེད་དུ་མི་རུང་བ་དགོས་མཁོ་ཤིན་ཏུ་ཆེ་བ་ཅིག་ཡོད་རེད། ད་དེ་རེ་བ་ཞུས་རེད། ད་ལྟའི་གི་མི་རེ་བ་ཞུ་ལ་ཁོ་རྦད་དེ་ཁོང་ཁྲོ་ཟ་ནས་སྔས་མ་བཀའ་ཤག་ལ་ཁོ་རང་གི་དེ་སྤྱི་འཐུས་གྲོས་ཚོགས་ལ་བཙོང་ཡས་འཁྱེར་ཡོང་འདུག་བཙོང་ཡས་བྱས། ས་ཆའི་གི་ཕྱེད་ཀ་དེ་ལ་གནང་ཡས་བྱས། ཕྱེད་ཀ་དེ་བཙོང་ཡས་བྱས། ག་རེ་ཟེར་ན་བཀའ་ཤག་གོང་མའི་ཁང་མེལ་བོརན་གྱི་བོད་རིགས་མཐུན་ཚོགས་ལ་གནང་ཡས་ཀྱི་སྐད་ཆ་བྱས། བོད་རིགས་མཐུན་ཚོགས་ཀྱི་ཡི་གེ་སློབ་དེ་འདྲའི་གཟའ་མཇུག་གི་སློབ་གྲྭ་ཚོགས་བྱེད་ཀྱི་ཡོད་རེད། ད་ལྟ་ང་ལ་པར་ཡན་ཆད་ནས་ཆ་ཚང་ཉར་བསྡད་ཡོད་པ་དེའི་གི་སྐོར་རེད། ཨ་ནི་ཁོ་ཚོས་བཙོང་ཡས་ཡིན་ཟེར་ནས་སློབ་གྲྭ་དེ་བེད་བཏོན་པ་རེད། ཚ་ཤུལ་སྐྱོབ་རེད། ད་ང་རང་ཚོ་དུག་ལོག་ཚ་ཤུལ་ཟེར་བ། དུག་ལོག་ཅིག་བཏོན་པ་དེ་འཕྲོག་འགྲོ་བ་ནང་བཞིན་གྱི། ཨ་ནི་སློབ་གྲྭ་སྤོས་པ་ཅིག་ད་ལྟ་སློབ་གྲྭ་གཟའ་མཇུག་གི་སློབ་གྲྭ་དེ་པེ་ཤག་སྤྲད་ཅིང་ཚོགས་ཁང་གཡར་ནས་ཚོགས་དགོས་རེད། ད་ཡིན་དངོས་གནས་བྱས་ན་སོ་སོའི་གི་ས་ཆ་རེད། དེ་གས་ད་ད་ལྟ་ཁ་སང་ཁོ་རང་ཚོགས་འདུ་ཚོགས་ས་ང་ཚོ་སྲིད་སྐྱོང་ཁོ་རང་ཡོང་སའི་གི་ཁང་པ་དེ་མི་བཀྱག་ནས་ཆུ་ཚོད་9་དང་མ་ཚད་པའི་ཅིག་ལ་ཚོགས་འདུ་ཚོགས་རེད། རྐུབ་བཀྱག་དེ་ཚོ་བྲིས་མ་ཆོག་ཟེར། དེ་འདྲས་ཀྱི་ཁོ་རང་ཚོ་གི་བདག་དབང་རེད་བ། ད་ག་རེ་བྱས་ན། རེད་རེད། དེ་འདྲས་ཀྱི་གནས་སྟངས་པོ་ཡོད་དུས་ལ་ཨ་ནི་ཁོ་རང་དང་ཨ་ནི་ཅིག་གི་རེ་སྐུལ་ཞུས། ས་ཆ་དེ་མ་བཙོང་བྱས་ནས་ད་ས་ཆ་དེ་ཁོས་ཕམ་ཚོང་རྒྱག་མཁན་ཟེར་བ་ད་ལྟ་ད། ས་ཆ་དེ་བཙོང་པེ་ཤག་སུ་ལ་རག་གི་ཡོད་རེད། པེ་ཤག་བོད་མིའི་སྒྲིག་འཛུགས་ཀྱི་ཕྱེད་ཀ་བོད་མིའི་སྒྲིག་འཛུགས་ཀྱི་ཡར་བདག་པོ་རྒྱོ་ཕྱེད་ཀ་ད་ནང་ལ་མི་15་ལ་བཙོང་ལབ་སོང་ང་། ད་ཁོས་ཕམ་ཚོང་རྒྱོ་ནས་འབུམ་10་15་ལ་བཙོང་ཡ་ད་གྲོས་ཚོགས་ནས་ཁས་ལེན་ནི་བྱས་ཚར་ཟིན་འདུག་ཨ། གྲོས་ཚོགས་ནས་ཀྱི་ཁས་ལེན་བྱས་པ་དེ་ཡང་ཁོ་རང་གི་ག་ལ་གོ་ད་མགོ་བདེ་འདྲ་བོ་འཁྲབ་ནས་ཀྱི་ཁོ་རང་ལ་པ་ལ་ཆོག་མཆན་རག་རྒྱུ་རེད། ག་རེ་ཡིན་པ་ན་གྲོས་ཚོགས་ལ་ཆོག་མཆན་ཞུས་པ་ཡིན་ན་ཉི་མ་10་གི་ནང་ལོགས་ལ་ཀྱི་ལན་མ་འབྱོར་པ་ཡིན་ན་ད་གྲོས་ཚོགས་ཀྱི་ཚབ་ཏུ་སྤྱི་འཐུས་རྒྱུན་ལས་དང་། སྐབས་དེ་དུས་གྲོས་ཚོགས་མ་ཚོགས་པ་ཡིན་ན་གྲོས་ཚོགས་ཀྱི་ཚབ་ཏུ་སྤྱི་འཐུས་རྒྱུན་ལས་ཡིན་དགོས་པ་རེད། སྤྱི་འཐུས་རྒྱུན་ལས་ཀྱི་ཆོག་མཆན་ཉི་མ་10་གི་ནང་ལོགས་ནས་ཀྱི་ཡིག་ལན་མ་འབྱོར་པ་ཡིན་ན། ཁ་གསལ་བོ་སྒོ་ནས་ཀྱི་མ་འབྱོར་བ་ཡིན་ན་དེ་ནས་བཀའ་འཁྲོལ་ཐོབ་པ་ལ་ཆ་བཞག་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྤྱི་འཐུས་རྒྱུན་ལས་ཀྱི་ཡིག་ཐོག་ནས་ཀྱི་ཡིག་ལན་སྤྲད་ཡོད་མ་རེད། ཡིན་པ་ཡིན་ནའང་ངག་ཐོག་ནས་ཀྱི་ད་ལྟ་མུ་མཐུད་བཤད་ཡག་ལ་ཐག་བཅད་ཐུབ་ཀྱི་མི་འདུག་ཟེར་ནས་ཀྱི་ངག་ཐོག་ནས་ཀྱི་སྐད་ཆ་གསལ་བོ་བཤད་རེད། ཡིན་པ་ཡིན་ནའང་ཡིག་ཐོག་ནས་ཀྱི་བྲིས་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་དཔེ་ཉི་མ་10་གི་ནང་ལོགས་ནས་ཀྱི་སྤྱི་འཐུས་རྒྱུན་ལས་ཀྱི་བཀའ་འཁྲོལ་ཐོབ་པ་གི་ལན་འབྱོར་མ་སོང་། ལན་མ་འབྱོར་བ་ཡིན་ན་ཁྲིམས་ཐོག་ནས་ཀྱི་བཀའ་འཁྲོལ་ཐོབ་པ་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ནས་ཀྱི་ཁོ་རང་དེ་འདྲ་ཞིག་ཐག་བཅད་ཡོད་རེད། མགོ་བདེ་འདྲ་བོ་འཁྲབ་ནས། ཁོ་རང་འདི་དེ་ཡིག་ཆ་དེ་འདི་རེད་ད། ཁྲིམས་ལུགས་ཀྱི་ཡིག་ཆ་བྱས་པ། ཁྲིམས་ལུགས་ཀྱི་ཡིག་ཆ་འདི་རེད་འདི། ཨོ་དེ་རེད་རེད་རེད། གཙོ་བོ་དེ་ཆོག་མཆན་འདི་རིགས་ཀྱི་སྙན་ཞུ་ཚོགས་དྲུང་ལས་ཁུངས་སུ་འབྱོར་བ་ནས་ཉིན་གཅིག་ནང་ལན་གསལ་མ་བྱུང་ཚེ་ཆོག་མཆན་ཐོབ་པར་ཆ་འཇོག་ཞིག་ཡིན་ཟེར་ནས་གསལ་བོ་བྲིས་འདུག་བ། དེ་འདྲ་ཡིན་པ་སོང་ཙང་སྤེན་པ་ཚེ་རིང་འདི་ཁྲིམས་དོན་འདི་ད་བེད་སྤྱོད་ལོག་པ་བཏང་ཟེར་ན་མི་འདུག་ཁོ་རང་ལ་ཁོ་ལེ་པ་ཏི་ན་དཔེ་མཁས་པོ་ཡོད་རེད་ཟེར་གི་ད། འཇམ་པོ་དབྱངས་ཀྱི་ནང་བཞིན་པ་དེ་འདྲ་ཡོད་རེད་ཟེར་གི་དེ་ད། གང་ཞིག་མགོ་བདེ་འདྲ་བོ་འཁྲབ་དགོས་ན་དེ་འདྲ་རིག་པ་འདྲ་བོ་འཁྲབ་དགོས་ན་འཇམ་པོ་དབྱངས་ཀྱི་ནང་བཞིན་ཟེར་མ་གཞི། ཇི་ལྟར་ང་ད་ཁོ་རང་གྲོགས་མོ་ཁྱེད་ན་བུ་ཆུང་རང་གི་བསམ་བློ་གཏོང་ཐུབ་ཀྱི་མི་འདུག་བོད་པ་ནང་ཁུལ་དཀྲུག་ཡ་ཆེད་དུ་སྐད་ཆ་འདྲ་མི་འདྲ་བཤད་ཀྱི་འདུག་ཨང་སོང་དང་། ཁོ་གི་སྐབས་དུས་ལ་ག་རེ་བྱས་རེད་ཟེར་ན་རང་དུ་ནམ་རྒྱུན་བཤད་ཡོད་པ། མི་དེ་དག་དང་པོ་ཁྲིམས་ཐོག་ནས་སྐད་བཤད་རེད། ཁོས་འདི་ཁྲིམས་ཐོག་ནས་སྐད་བཤད་ཁུལ་བྱས་ནས་འཁྱེར་ཡོང་བ་རེད། འདི་ལ་ཨ་ཀྲུག་ཚེ་བརྟན་ལགས་ཀྱིས་ཁྲིམས་དང་མཐུན་པའི་རྒྱབ་ཡོད་དུས་ལ་ཁོས་ལམ་ལུགས་སྲོལ་དྲངས་སོང་། སྐབས་དེ་དུས་མི་འགོ་ཁྲིད་ཀྱི་བྱེད་སྟངས་ད་ག་རང་རེད། མི་གཅིག་ལ་དང་པོ་ཁྲིམས་ཐོག་ནས་བལྟ་གི་རེད། མི་དེ་གིས་ཁྲིམས་ཐོག་ནས་ཁྲིམས་ཀྱི་གནད་དོན་ཆ་ཚང་བཏང་སོང་། ལམ་ལུགས་སྲོལ་བྱས་ཙང་ཁོས་ལམ་ལུགས་སྲོལ་ཁ་ག་འདྲས་སེ་གཡར་ཡོད་རེད་ཟེར་བ་ཡིན་ན། སྤྱི་འཐུས་གྲོས་ཚོགས་ཀྱི་ཨ་འབྲུག་ཚེ་བརྟན་གྱིས་ལན་གསལ་པོ་གསལ་ཅིག་མ་གཏོགས་ཡིག་ཐོག་དང་ངག་ཐོག་གཉིས་ཆ་མི་འདུག་ག་ཁྲིམས་སྒྲིག་གཞི་ཁོ་རའི་ནང་ལན་གསལ་པོ་སྤྲད་རེད་བ། བཀའ་ཤག་ལན་གསལ་པོ་ག་རེ་ཟེར་ན་ཁྲིམས་ཐོག་གྲོས་ཚོགས་ཀྱི་ ངག་ཐོག་ནས་བྲིས་ཡོད་རེད་ཚོགས་ལས། ཡིན་པ་ཡིན་ནོ་ཡིག་ཐོག་ནས་བྲིས་ཡོད་མ་རེད། རེད། དེ་དང་ཡིག་ཐོག་ནས་དང་ངག་ཐོག་ནས་ཁྲིམས་ཁོ་རའི་ནང་ལ་ཡིག་ཐོག་དང་ངག་ཐོག་བྲིས་ཡོད་མ་རེད། དེ་ཙང་ངག་ཐོག་ནས་སྤྲད་པ་འདི་ གོ་དགོས། བྱས་ཙང་ཁོས་ཧམ་པ་ག་རེ་བཤད་དགོས་རེད་ཟེར་ན། སྲོལ་རྒྱུན་ཡ། ད་དཔེ་ཆ་ང་རང་ཚོ་སྲོལ་རྒྱུན་ཡིན་པ་ཡིན་ན་ད་དེ་བོད་སྤྱི་རེད་ཟེར་གྱི་ཡོད་ར། ཁྲིམས་དང་པོ་མི་ཡང་དང་པོ་ཁོས་ཁྲིམས་ཐོག་ལ་ཡི་གེ་དེ་འཁྱེར་ཡོང་དགོས་ར། ཚོགས་འདུ་ལ། ལའོ། རག་གི་མི་འདུག་སྐད་ཆ་འགག་འགྲོ། གོ་གི་འདུག་རྣམ་པ་ཚོ་གོ་གི་འདུག་ཚོགས་འདུ་ལ་གསུངས་པ་དེ་གོ་གི་འདུག་རྣམ་པ་ཚོ། སྐད་ཆ་ཏིས་འགག་འགྲོ་གི་འདུག་ད་ལྟ་ཡང་། སྐད་ཏིས་འགག་དེ་ཚར་ཚར་བྱེད་འགྲོ་གི་འདུག་ཙག་ཙག་འགག་འགྲོ་གི་འདུག་འགག་ཕྱིས་སོང་བ་ནི་དེ་ནས་ཡང་སྐད་ཆ་ནང་དོན་གསལ་པོ་ཧ་གོ་གི་འདུག་ད་ལྟ་འདི་རེད། བསོད་རྡོ་ལགས་ཀྱིས་གསུངས་པ་གི་ནང་དོན་མདོར་བསྡུས་འདི་ཞིག་ཡོད་ད། ལའོ། ཁྲིམས་ལུགས་ནང་ལོགས་ནས་ཀྱི་གསལ་པོ་བྲིས་འདུག་བ། འདི་ཡིག་ཐོག་དང་ངག་ཐོག་ཟེར་ནས་ཀྱི་གསལ་ཁ་མི་འདུག་བ། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གིས་ངག་ཐོག་ནས་ཀྱི་ལན་སྤྲད་པ་དེ་ལ་ངོས་འཛིན་བྱེད་ཀྱི་མེད། ཡིན་གཅིག་མིན་གཉིས་ཀྱི་ཡིག་ཐོག་ནས་སྤྲད་དགོས་ཀྱི་འདུག་ཟེར་ནས་ཀྱི་དེ་ནས་དེ་བར་དུ་ཀྱི་ཁོ་རང་ལ་ཆོག་མཆན་ཐོབ་པ་ཆ་བཞག་ཆོག་དེ་འདྲ་རེད་ཤག་དེ་སོང་ན་དེ་ཁྱེད་རང་སྐད་ཡིག་དེ་འགག་གི་འདུག་ང་ཅི་བཤད་ཆོག་ཅིག་ད། ད་ཡང་ད་ཅིག་གནད་དོན་ཁ་ཤས་ཅིག་འདུག་ཨོ་སི་ཁྲུ་ལི་ཡ་ལ་འདི་དང་འཚམས་གཟིགས་དང་འབྲེལ་བའི་ཐོག་ནས་ད་ལྟ་ཅིག་ཞུས་བཞག་ན་འགྲིག་འདུག་གས། གསལ་འདུག་གས། བཀའ་མོལ། ཨོ་མི་འདུག་ཨོ་འདུག་ཁོ་ཚོ་ལ་སྐད་ཐོག་ཚད་པ་འགག་གི་འདུག་ལབ་གི་འདུག་འགག་གི་འདུག་ནི་སྐད་ཆ་བཤད་པ་ཡིན་ན་དེ་ནི་ཡག་པོ་འགྲོ་གི་མ་རེད། འདུ་ཤེས་གཅིག་གི་ཁྱེད་རང་གི་དྲ་རྒྱ་དེ་ཡག་པོ་མི་འདུག་ག་རེ་ནང་། ཨ་ནི་རྣམ་པ་ཚོ་གི་དེ་ནི་སྐད་ཆ་བཤད་པ་དེ་མི་དེ་ཚོས་རྩ་བ་ནས་མགོ་ཚོས་གི་མ་རེད། ཉན་གི་མ་རེད། ཡ་ད་ཉན། ཨ་གི་གསུངས་དང་། ད་ལྟ་དེ་ས་ཆ་སྐོར་ང་ཚོ་སྔོན་མ་ང་ཚོ་བྱས་འགྲོ་རྒྱུ་སྔོན་མ་ང་ཚོ་བཤད་ཚར་བ་ཡིན་ནའི་ད་ད་ལྟའི་ག་རེ་ཟེར་ན། མི་གཅིག་གིས་འབོད་སྐུལ་ཞུ་གི་འདུག་ས་ཆ་དེ་ད་དགོས་ཀྱི་འདུག་བོད་རིགས་སྤྱི་མཐུན་ཚོགས་པ་ལ་སྐྱེ་དགོས་ཀྱི་ཡོད་མ་རེད། ཧ་ཡང་ཤ་ཚ་བྱས་ཡོད་མ་རེད། མི་དེ་ས་ཡོད་མ་རེད་ལབ་ཀྱི་འདུག་རྟག་པར་ཞིག་ཨ་ནི་མི་ལ་སྐྱབས་བཅོལ་དགོས་རུང་རེད། དེ་ཤེས་ཀྱི་ཡོད་རེད་བ། ད་སྤྱི་བཏང་ཆ་བཞག་ན་ང་ཚོས་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ད་དབུ་བརྙེས་ནས་བྱས་ལབ་དགོས་རེད། ད་ཕྱིའི་རྒྱལ་ཁབ་གཞན་མའི་མང་པོ་ཞིག་ལ་ལྟ་ད། ལོ་སྟོང་ན་འདི་ཁོ་ཚོས་ལས་ཀ་བྱས་ཡོད་རེད། འདི་སྔོན་མ་གི་ལས་ཀ་བྱེད་མཁན་ད་ཟམ་གདོང་རིན་པོ་ཆེ་སྐབས་ཀྱི་ལས་ཀ་བྱེད་མཁན་མང་པོ་བྱས་ཡོད་རེད་དེ། རང་བདག་ཕུལ་བའི་གི་སོ་སོ་གི་ཨ་ནི་དོན་གཅོད་ཁང་ཅིག་ཁྱོན་ནས་བཟོ་ཐུབ་ཀྱི་མི་འདུག་བ། དེ་ནས་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་སླེབས་ནས་ཨ་ནི་ཨ་རི་ལ་དེ་ནས་ཅིག་ཝ་ཤིང་ཊོན་ལ་སོ་སོ་གི་ལས་ཁུངས་ཉོ་ཐུབ་ཡོད་རེད། ས་ཆ་ཉོ་ཐུབ་ཡོད་རེད། ད་ག་ནང་བཞིན་ཨ་ནི་ག་བ་ག་ས་ལ་འཛིན་སྐྱོང་བྱེད་ཐུབ་ཡོད། ད་ལྟའི་ཆ་བཞག་ན་ཨོ་སི་ཀྲུ་ལི་ཡ་གི་ད་ལྟ་ས་ཆ་དེ་དཔེ་མི་སྲིད་ཡག་པོ་ཅིག་རག་འདུག་བ། བོད་རིགས་ལ་རག་འདུག་བ། དེ་ཕུལ་འདུག་རྒྱལ་བ་རིན་པོ་ཆེ་ལ་ད་ཕུལ་གཅིག་པ་ར་ད་བོད་གཞུང་ལ་ཕུལ་ར་བ། དེ་བྱེད་དུས་གང་ད་ས་ཆ་དེ་དངོས་གནས་བྱས་ན་ཨོ་སི་ཀྲུ་ལི་ཡའི་ནང་ལོགས་ལ་བོད་པའི་ད་དངོས་གནས་དྲང་གནས་འདི་རེད་བ། ཆབ་སྲིད་ཀྱི་བཙོན་ཟུར་རྐྱང་རྐྱང་རེད་བ། ག་ནས་ཕ། ད་འདི་ཚོ་གི་ལྟེ་གནས་དེ་ཡག་པོ་ཅིག་བཟོ་དགོས་ཀྱི་རེད་བ་ད། ཁོ་ཚོ་གི་ད་དངོས་གནས་དྲང་གནས་ཨ་ཡོད་ནང་གི་ད་ཡོད་གོང་ང་ནང་སི་རེད། བོད་པའི་ནང་ལོགས་གནས་ཚུལ་ག་རེ་བྱུང་ཡོད་མེད་རྒྱ་བོད་ནང་ལ་གནས་ཚུལ་ག་རེ་བྱུང་ཡོད་སྡུག་པོ་ག་རེ་མྱངས་ཡོད་ཆ་ཚང་ཁོ་ཚོ་ཧ་གོ་གི་རེད་བ་ད། ད་འདི་དངོས་གནས་བྱས་ན་ང་ཚོ་གི་ས་ཆ་འདི་གང་དེ་ལ། དངོས་གནས་དྲང་གནས་དེ་དོན་གཅོད་དེ་དོན་གཅོད་ཀྱི་ད་ཟེར་ན་བོད་མི་སྤྱི་མཐུན་ཚོགས་པ་དེ་སྤུས་དག་རྒྱབ་དགོས་ཀྱི་རེད་བ། དེ་ཆེད་མངགས་ནས་ཨ་ནི་ཨོ་སི་ཀྲུ་ལི་ཡ་གཞུང་གིས་བོད་པ་ལ་རྒྱབ་སྐྱོར་དེ་འདྲ་བྱེད་དགོས་ཀྱི་དམིགས་ཡུལ་དེ་ག་རེ་ཡོད་རེད་ཟེར་ན། བོད་པ་དེ་སོ་སོའི་རྐང་པ་སྒང་སོ་སོ་ལངས་ཐུབ་སོ་སོའི་རྒྱལ་ཁབ་སོ་སོ་སྐྱོང་ཐུབ་ཡོད་ཀྱི་དེ་ནི་ནུས་པ་བཟོ་ཆེད་དུ་བཟོ་དགོས་རེད། ད་དེ་སྤེན་པ་ཚེ་རིང་གིས་དེ་ནི་དེ་ན་ཚ་ཅིག་བརྒྱུད་ནས་ཁོ་རང་གི་ཁ་ནས་མ་བཤད་ཀྱི་འདུག་འཆམ་མཐུན་བྱེད་དགོས་ཅིག་བྱེད་དགོས་མ་བུ་བཤད་ཀྱི་འདུག་རྒྱལ་བ་རིན་པོ་ཆེ་བཀའ་བརྩི་རྡོག་རྩ་སྒྲིལ་དགོས་ཤོག་པོ་རྫུན་མ་རེད་དོ། དེ་ནི། སྔོན་མ་བརྙན་ཐུང་ཅིག་ཡོད་པ་གང་དེ་བློ་བཟང་སེང་གེས་གཅིག་བཤད་དུས་ཁོ་སྐུ་ཕ་ཁོ་ཁ་ཕར་ལོག་བསྡད་སོང་བ་དེ་ཁོས། ཁོས་དེ་ང་ཚོ་དེ་མཇལ་རྒྱུ་ཡོད་མ་རེད་ད་དེ་ཚོ། བོད་མི་ས་ཡ་དྲུག་གི་མཇལ་རྒྱུ་ཡོད་མ་རེད་དེ་ཚོ། དེ་རྗེས་དེར་དེ་ནི་ག་ལེ་ག་ལེ་ག་ལེ་ཅིག་ཚུར་སླེབས་དུས་ཀ་དེ་ནི། ཁོས་ག་ལེ་གཏོར་བཤིག་རྒྱག་བསམ་བཏང་གི་འདུག་ད་དཔེ་དེ་ག་རུ་གཏོར་བཤིག་ད་དེ། བློ་བཟང་སེང་གེ་གི་མིང་ཐོག་ལ་ད་དེ་ག་ཚོད་སྲིད་ཟུར་གོང་མ་གི་མིང་ཐོག་ན་རག་བཞག་ཡོད་དེ་ཆ་ཚང་ཁོས་མ། རྩ་མེད་བཏང་ཡ་རེད་དོ། ག་རེ་ཚོད་འདི་ཚོ་མི་སྲིད་འདིར་དོ། ག་རེ་ཚོད་གོ་རེད། མི་རིགས་དེ་རྒྱལ་ཁབ་བསམ་བཏང་གི་ཡོད་མ་རེད་ད། སོ་སོ་གི་སྣང་སྣང་བྱེད་ཀྱི་ནས་དཔེ་རྒྱལ་ཁབ་དཔེ་ཁོ་ར་རྩ་མེད་བཏང་གི་ཡོད་རེད་ད། མ་དགའ་བཟོས་ནས་དེ་མ་རེད་བ་ཡ། ཁོ་དེ་ནས་ཁོ་དགའ་གི་མེད་ན་མ་དགའ་བའི་རྒྱུ་མཚན་ག་རེ་ཁོ་རང་གཉིས་པ་ཡག་པོ་ཤེས་དགོས་རེད། མེད་ཕ་ཕྱི་ལོགས་མ་འགྲོ་ཡག་པོ་ཞིག་པ་ཨེ་མ་རྒྱ་འདྲེ་རྒྱ་ནས་མ་ཕྱི་ལོགས་མ་ཡག་པོ་རྒྱབ་བཞིན་འགྲིག་རོགས་དེ་ནས། ཁོ་ལོག་ཡོད་ན། དེ་འདྲའི་སྣང་སྣང་བྱས་ནས་དཔེ་ང་ཚོ་བོད་པའི་སྤྱི་རྫས་ནང་ལོགས་དཔེ་འཕྲོ་བརླག་བཏང་བོད་མི་མང་ནང་ལ་དཀྲུག་ཤིང་བརྒྱབ། དེ་པུ་ར་རྩ་མེད་བཏང་གི་འདུག་ཁོས་དེ་འདྲའི་ཁ་འཁྱེར་ནས་ད་ལག་ཆ་འཁྱེར་ནས་འགྲམ་ནས་བྱེད་ཀྱི་འདུག་དེ། དེ་ནས་ཡིན་ཙང་དུས་གང་ལ་ང་ཚོ་དེ་འདྲ་ཕ་གི་ས་ཆ་དེ་དངོས་གནས་བྱས་ན་ད། ད་རིང་ཇོ་ལགས་དེ་གིས་ཁོ་རང་གིས་དེ་སྙན་ཞུ་དེ་ཕུལ་འདུག་དེ་ལམ་སང་སྙན་ཞུ་དེ་ད། སྤྱི་འཐུས་ལྷན་ཁང་བཏང་དགོས་ཀྱི་རེད། ད་ང་ཚོས་བདེ་སྡུག་དེ་སེལ་དགོས་ཀྱི་མ་འགྲིག་གི་མི་འདུག་ད་ལྟ་བར་དུ་ལྟ་དུ་ཁྱོད་རང་ཡོད་མ་རེད། ད་ང་ཚོས་དཔེ། ས་ཆ་གཞན་མེད་ལྟ་ད་ཁྱོད་རང་། བོད་པའི་དོན་གཅོད་ཁང་ག་བ་ཡོད་ན་ལྟ་དུ་ཁྱོད་རང་ཡོད་མ་རེད་ད། སོ་སོ་གི་དངོས་གནས་བཟོ་ཐུབ་ཀྱི་རེད། གོལ་ཌེན་དོན་གཅོད་ལས་དེ་དོན་གཅོད་ཚོ་ལས་སོ་སོ་གི་གྲོད་ཁོག་རྒྱག་སོང་ན་སོ་སོ་གི་ཁེ་ཕན་ཅིག་རག་སོང་འཆམ་མཐུན་ཅིག་དེ་ནི་ ཨ་མ་དང་པེ་ཤག་རྒྱག་ཏུ་རྒྱག་བྱས་དེ་འགྲོ་ཤེས་དང་མང་པོ་དེ་རེད་དོ། ཁེ་ཕན་ཟ་བྱས་ནས་དངོས་གནས་བྱས་ན་ཟུང་འཇུག་དེ་སོ་སོ་ས་ཆ་ཉོ་ཐུབ་བསམ་བཏང་འབད་བརྩོན་བྱས་འདི་ལ་དངུལ་ཁ་ཤས་ག་རེ་བྱེད་དུ་མི་མང་ལ་སློང་ན་ཡག་གི་འདུག་ཐབས་ཤེས་ག་རེ་བྱེད་འདི་ཚ་རིག་རིག་བཟོ་དགོས་རེད། དགེ་བཤེས་ལགས་སྐད་ཆ་འདི་བར་དུ་འགག་གི་འདུག་དེ་ནས་འདི་ཚེ་བརྟན་ཆོས་སྒྲོན་ལགས་འདི་ནི་གནས་ཚུལ་རེད་ཤག་ལ་ཡོད། ད་ལྟ་ས་ཆ་སྐད་ཆ་འདི་འགག་གི་འདུག་ཨོ་སི་ཀྲེ་ལི་ཡ་གི་ས་ཆ་ཚོ་ག་རེ་ཡིན་ལ་རེད། དེ་20་རྒྱག་པ་ད་སྤྱི་འཐུས་ལྷན་ཁང་ལ། རྩ་ཆེན་པོ་ཞིག་བརྩི་གི་འདུག་ས་ཆ་བཙོང་ཉན་གི་མི་འདུག་ག་རེ་ཡིན་ཟེར་བ་ན་ང་ཚོ་ལ་ད་ལྟ་ཧ་ཡང་ཙམ་སུ་ཡང་བཞག་ས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ས་ཆ་དེ་མ་བཙོང་པ་ཡིན་ན་ཡང་ཡག་པོ་འདུག་ཟེར་གི་འདུག་ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གི་ས་ཆ་དེ་བཙོང་དགོས་རེད་ཟེར་གི་འདུག་དེ་འདྲ་ཡིན་པ་ཡིན་ན་ཕལ་ཆེར་དེ་ས་ཆ་བཙོང་པ་ཡིན་ན་དེ་པེ་ཤ་དེ་ཕྱེད་ཀ་གཅིག་ནང་འདྲ་གི་འདུག་པེ་ཤ་ནང་ལོགས་ལ་གི་ཆ་ཤས་གཅིག་དོན་གཅོད་དགོས་རེད་ཟེར་གི་འདུག་དེ་ནས་གཞན་པ་དེ་ཚོ་བུ་རུ་ཚོགས་པ་དེ་ཚོ་ལ་ཕལ་ཆེར་བགོ་བཤའ་འདི་རྒྱག་ཡ་འདྲ་བོ་དེ་འདྲ་ཅིག་ས་རེད། དེ་གོང་ལ་ངས་ད་ལྟ་བསོད་རྡོ་ལ་སྐད་ཆ་དྲི་དགོས་བསམ་སོང་། ཡིན་པ་ཡིན་ནའང་བསོད་རྡོ་གི་དྲ་རྒྱ་འགག་སོང་། ཡག་པོ་ཡོང་གི་མི་འདུག་དེ་གོང་ལ་ད་ལྟ་དེ་ཚེ་བརྟན་ཆོས་སྒྲོན་ལ་བསམ་ཚུལ་ག་རེ་འདུག་དགོངས་ཚུལ། དེ་གོང་ལ་ངས་ད་ལྟ་བསོད་རྡོ་ལ་ དང་པོ་ཉིད་ལ་ད་ལྟ་བོད་གཞུང་ལ་ཕུལ་བཞག་པ་གོང་ས་མཆོག་ལ་ཕུལ་བཞག་པའི་གི་ས་ཆ་གཅིག་ལ་ཧམ་བཤད་ཀྱི་ཐོག་ནས་ཨ་ནི་ཕམ་ཚོང་བྱས་ནས་བཙོང་ཡས་དེ། དེ་དངོས་གནས་མེད་དེ། ད་ཅོ་སྤེན་ཚེ་ལ་ད་ཐ་སྙད་ཁོ་ར་འདང་མི་འདུག་བོད་པའི་གི་ནང་ལོགས་ན་བོད་སྐད་ནང་ལ་ཐ་སྙད་ཁོ་ར་འདང་མི་འདུག་དེ་ལ། འོ་འདི་ངའི་གི་བསམ་ཚུལ་རེད་ད་རོ། ངའི་གི་བསམ་ཚུལ་དེ་ག་རེ་རེད། བོད་རིགས་སྤྱི་མཐུན་ཚོགས་པ་འདྲ་བོ་བྱས་ནས་ད་བོད་པའི་གི་ལག་པ་ལ་ས་ཆ་དེ་བསྡད་པ་ཡིན་ན། ཨ་ནི་བོད་པ་དེ་ཚོ་འཛོམས་ས་བྱས་བོད་པའི་ནང་ཁུལ་ལ་ཕར་ཚུར་འབྲེལ་བ་ཆགས་ནས་མཐུན་སྒྲིལ་ཡོང་ཡ། ཨ་ནི་རིག་གཞུང་སྲུང་སྐྱོབ་བྱེད་ཡ། ཨ་ནི་ཆོས་དང་དེ་ཚོ་བདག་པོ་རྒྱབ་ཡ། ཨ་ནི་བླ་མ་བླ་ཆེན་རྣམ་པ་གདན་འདྲེན་ཞུ་ས་གི་ས་ཆ་རྩ་ཆེན་པོ་ཅིག་ཆགས། སྤུ་གུ་དེ་ཚོ་ལ་བོད་ཡིག་སྦྱང་ས་གཞས་ཞབས་བྲོ་སྦྱང་ས། ཡི་གེ་སྦྱང་ཡ་དེ་འདྲའི་གི་ས་ཆ་རྩ་ཆེན་པོ་ཅིག་ཆགས་བསྡད་དགོས་ར། ད་འདི་ཆགས་ན་ག་རེ་ཆགས། བོད་པའི་ནང་ལོགས་མཐུན་སྒྲིལ་ཆགས་ཀྱི་རེད་བ། ད་མཐུན་སྒྲིལ་ཡོད་ན་ག་རེ་རེད། ཅོ་སྤེན་ཚེ་གི་ཁོ་རང་གི་འགྲོ་སྟངས་དེ་ལ་ད་གནོད་འགྲོ་དགོས་རེད་ད། ག་རེ་བྱེད་ལབ་ན་ཅོ་སྤེན་ཚེ་གི་ལས་ཀ་བྱེད་སྟངས་དེ་ད་ལྟ་བར་དུ་ལྟ་ཡ་ལ་བོད་ཀྱི་སྤྱི་ལ་ཕན་ཡ་གི་ལས་ཀ་ད་ལྟ་བར་དུ་སྤུ་ཙམ་སྟོན་མ་སོང་ར། དེའི་སྒང་ལ་ང་རང་ཚོ་བོད་རྒྱལ་ཁབ་ལ་ཕན་ངེས་ཀྱི་ང་ཚོ་བོད་རྒྱལ་ཁབ་ཀྱི་གཟི་བརྗིད་དེ་ག་རེ་རེད། བོད་པའི་གི་སོ་སོའི་གི་ངར་རྒྱལ་ཁབ་ལ་ཞེན་ཁོག་རེད་བ། ཨ་ནི་ང་ཚོའི་གི་ཆོས་དེ་རེད་བ། ཨ་ནི་ཆོས་དེ་གཏོར་བཤིག་བཏང་ཡ་གི་ལས་མང་པོ་འདྲ་བོ་ཅིག་བྱས་ནས་དཀོན་མཆོག་ཁོས་གི་ད་སྔོན་མ་གི་སྐད་ཆ་རེད་བ། ད་ལྟ་དྲ་གྲོགས་དེ་ག་རེ་ཟ་གྲྭ་ཚང་འདི་ཚོ་ནང་ལོགས་དེ་བྱས་ན་ཁ་ལག་གྲོད་ཁོག་ནང་ལ་ཁ་ལག་རྒྱག་དགོས་རེད། ད་སྐད་ཆ་སྡུག་རིགས་སྡུག་ཚད་བྱས། ད་ཤེས་རིག་གི་ཐོག་ནས་བྱས་པ་ཡིན་ན་སྤུ་གུ་གི་ཤེས་ཡོན་དེ་ཚོ་ཅིག་ག་རེ་ལབ་དགོས་རེད། ད་འཕྲོ་བརླག་མ་འགྲོ་ཡས་མར་ག་རེ་ལབ་དགོས་རེད། ད་སྤུ་གུ་ཅིག་ཆུང་དུས་ཁོ་རང་ནས་ཅིག་གི་ཡག་པོ་མེད་པ་འདྲ་བོ་དྲན་དེ་ཚོ་ལ་སློབ་སྦྱོང་སྤྲད་ན་ཆོ་ཡོད་མ་རེད་ལབ་ཡ་དང་། ད་ཁྱོད་ཀྱི་གཏམ་ལ་རོ་གཏམ་ངན་རྫོགས་ཡ་མེད་སྐྱོར། ད་མི་ཚེ་ལོ་བརྒྱ་ཕྲག་ཁོ་ར་སྐད་ཆ་བཤད་བསྡད་ནས་ཁྱོད་ཀྱི་གཏམ་ངན་དེ་རྫོགས་ཡ་ཡོད་མ་རེད། ད་ས་གནས་ག་བ་ལ་འགྲོ་ནས་དཀྲུག་ཤིང་བརྒྱབ། སྲིད་སྐྱོང་གི་མིང་ཐོག་ནས་འགྲོ། བོད་མི་སྒྲིག་འཛུགས་ཀྱི་པེ་ཤག་དེ་བེད་སྤྱོད་བཏང་། ཨ་ནི་དྲི་བ་ལ་ལན་མ་བརྒྱབ། ཨ་ནི་ཁེ་ན་ཌ་འདྲ་བོ་བྱས་ན་དྲི་བ་བཏང་ཡས་ཀྱི་མི་མང་གི་ཐོབ་ཐང་དེ་མར་འཕྲོག་བཞག་ཡ། དེ་འདྲས་བྱེད་མཁན་མི་གཅིག་གིས་ད་ཨོ་སི་ཁྲེ་ལི་ཡ་གི་ས་ཆ་དེ་བཙོང་གི་ཡིན་ལབ་ན་ད་མགོ་ཚོས་ཀྱི་འདུག་ད་ཁོ་ག་རེ་བྱེད། ད་ཁྱོད་ཀྱིས་བརྒྱ་ཆ་ཕྱེད་ཀ་དེ་བརྒྱ་ཆ་50་ཅིག་ད་ལྟ་བོད་མིའི་སྒྲིག་འཛུགས་ལ་འགྲོ་གི་རེད་ལབ་རེད་བ། རེད་བས་ལ། དེ་ཡིན་པ་ཡིན་ན། འོ་དེ་ཡིན་པ་ཡིན་ན། ཏེས་ཞུ་བ། ང་ཚ་རུ། དེ་ཡིན་པ་ཡིན་ན་ང་ཚ་རུ། བརྒྱ་ཆ་50་ཅིག་བོད་མིའི་སྒྲིག་འཛུགས་ལ་འགྲོ་གི་ཡོད་ན་ད། ད་ཕའི་ནན་སི་མི་ནི་སི་ཊར་སུ་རེད། ད་ཁྱོད་ཀྱིས་ད་ལྟ་ཌོ་ལར་ས་ཡ་4་སྐོར་ར་བེད། ཕྱི་རྒྱལ་མི་ནེ་སོ་ཊ་ལ་བོད་མི་ལག་པ་དེ་ཚོ་ལ་ཕར་ཕུ་རྒྱག་ཤར། ད་འདི་པར་ནས་ཅིག་ཟ་མཁན་སུ་ཡོད་རེད། དེ་ཀོ་མི་ཤན་ཐོག་ནས་འགྲོ་འོ་ར། དེང་སང་གི་དུས་ཚོད་ལ་འདི་ཧ་གོ་གོ་མ་རེད། ད་དེ་འདྲའི་ཁོ་རང་གི་ཕའི་ནན་སི་མི་ནི་སི་ཊར་གི་མིང་འཁྱེར་ནས་ཁྱོད་ཀྱིས་གང་བྱུང་མང་བྱུང་བྱེད་དེ་སེམས་པ་སྐྱོ་ཤོས་ཅིག་ལ་ག་རེ་འདུག་ལབ་ན་ར། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་དེ་འདྲའི་གི་ཁོ་རང་གི་བཤད་སྐྱོ་ཅིག་ལ་པ་སི་བཏང་སོང་བ། དངོས་གནས་བྱས་ན་འདི་བཀག་དགོས་གོ་ར། ད་ཅེ་ལ་ཧ་གོ་གི་འདུག་ཨ། སྐྱག་རྫུན་བཤད་སྐྱོ་དེ་ཚོ་ས་ཆ་ཁོ་རང་མེད་བ། སྐྱག་རྫུན་བཤད་སྐྱོ་ཚང་མ་ཧ་གོ་གི་འདུག་ཨ། དེ་ཚོ་ཚང་མ་ལ་ལྟ་ན་ར་ཅོ་སྤེན་ཚེ་གིས་ཨོ་སི་ཀྲེ་ལི་ཡ་ལ་ཡོད་སྐྱོ་གི་ས་ཆ་དེ་བཙོང་གི་ལབ་ཡ་དེ་ལ། ཧ་ཞེ་དྲག་བསམ་གྱི་མི་འདུག་ཁྱོད་ཀྱི་བྱེད་ཡས་སྡུག་ཅག་མང་དྲགས་ནི། ད་ངེད་ཀྱི་བསམ་ཡས་ཀྱི་རྡོག་རྡོག་དངོས་གནས་དེ་ག་རེ་རེད། ད་དེ་འགྲིག་ད་དུ། ཡང་ན་སྒེར་ལ་ཁེ་ཕན་ཡོད་རེད། ཡང་མིན་ན་རེད་བ། སྒེར་ལ་དཔལ་འབྱོར་གྱི་ཁེ་ཕན་ཡོད་རེད། ཡང་མིན་ན་བོད་པ་དེ་ཚོ་ནང་ལོགས་ལ་སོ་སོའི་གི་མཐུན་སྒྲིལ་དེ་མ་ཡོང་ཡ་ས་ཆ་ཅིག་འཛོམས་ས་ཅིག་དགོས་རེད་བ། འདི་མ་ཡོང་ཡ་གི་ཆེད་དུ་ཨ་ནི་ཁྱོད་ཀྱིས་ད་བཙོང་གི་ཡིན་ལབ་ཕམ་བཙོང་རྒྱག་ད་བོད་པའི་སྤྱི་ལ་བསམ་བློ་བཏང་དགོས་མ་རེད་བ། ད་ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་རེད། ད་ཆབ་སྲིད་བཙོན་པ་གི་མིང་འཁྱེར་ནས་ཆབ་སྲིད་བཙོན་པ་རྐུབ་རུས་སྐྱོ་རྫུན་མ་དེ་འདྲ་མང་པོ་ཅིག་ཡོད་རེད་བ། དངོས་གནས། མིང་ད་ག་ས་ག་འདྲ་ཟེར་བོད་ཐང་མ་ཉན་རྒྱུ་གི་མི་དེ་ལས་མང་པོ་ཅིག་ཨོ་སི་ཀྲེ་ལི་ཡ་སླེབས་བསྡད་འདུག་བ། ཆབ་སྲིད་བཙོན་པ་མིང་འཁྱེར་ནས་ག་འདྲ་སེ་སླེབས་གོ། ཆབ་སྲིད་བཙོན་པ་དངོས་གནས་ཡོད་རྒྱུ་དེ་ཚོ་གང་ཁྲིད་ནས་བསྡད་འོ་འདུག་བ། རྡ་རམ་ས་ལ་ལ་སྐད་ཤོར་གི་འདུག་བ། ཟུར་ལ་འབྲེལ་བ་བྱུང་དུས། ད་བོད་གང་བྱུང་མང་བྱུང་དེ་འདྲ་བཏང་བཞག་ནས་འདི་ནང་ལོགས་ལ་རྗེས་ལ་ལྟ་དུས་དར་ནག་ཚང་གི་ཞྭ་ར་མི་མང་ནང་ལོགས་ལ་ཨ་ནི་མི་སྤུན་ཀྱག་དེ་ཚོ་གིས་ཨ་ནི་རྒྱབ་སྐྱོར་བྱེད་བསྡད་གོ། ད་སོ་སོའི་སྤུ་གུ་བཏང་ཐུབ་རྒྱུ་དེ་ཚོ། རྣམ་པ་ཚོས་ཀྱིས་མཁྱེན་གོ་རེད་ར། བྱས་ཙང་ད་ནི་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་དར་ནག་རུས་སྐྱོགས་མང་པོ་རྒྱ་མི་རྐུབ་བཏང་མཁན་མང་པོ་ཅིག་འདུག་བ། ད་དེ་ཚོའི་གི་རྒྱབ་སྐྱོར་ཆེད་དུ་རེད་བསམ་གྱི་འདུག་པེ་ཤག་དེ་ཁོང་ཚོ་སྤྲད་ཡ་ལ་ཆེད་དུ་རེད་བསམ་གྱི་འདུག་ཡང་ཅིག་དྲི་བ་ཡིན་ད། ཁྱེད་རང་དེ་སྐད་ཆ་དེ་བོད་མཐོང་མ་མྱོང་མཁན་གྱི་མི་མང་པོ་ཞིག་ཅིག་ཨོ་སི་ཁྲི་ལི་ཡ་ལ་འགྲོ་ཡི་རེད་ཟེར་གྱི་འདུག་བ། བོད་མཐོང་མ་མྱོང་མཁན་ཟེར་ན་ག་རེ་ཟེར་གྱི་ཡོད་དོན་དག་དེ། བོད་ལ་སྐྱེས་མེད་པ། བོད་ནང་ལོགས་ལ་སྐར་ཆ་གཅིག་བོད་ཀྱི་རླུང་གཙང་མ་དེ་ལེན་མ་མྱོང་བ། ར། རྒྱ་མིའི་བར་དང་མ་མྱོང་བ་གི་མི་དེ་འདྲས་ཨོ་སི་ཀྲེ་ལི་ཡ་ལ་ག་འདྲས་ཐར་གོ། དེ་འདུག་ད་ངས་ད་ལྟ་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་དེ་ལ་ཞུས་པ་ཡིན་ན། ང་ཚོ་གི་ཨོ་སི་ཀྲོ་ལི་ཡ་དེ་ལ་སྤྱིར་བཏང་གི་འགྲོ་སྟངས་ཀྱི་དབུས་བོད་མིའི་སྒྲིག་འཛུགས་ཀྱི་བཙོན་པ་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་བྱས་ནས་བཏང་ཡས་དེ་ཁོ་ཚོའི་ཕི་ནས་ལེན་ཡས་དེ་བྱས་འདུག་ཡིན་ནའི་ཁེན་བྷ་ར་ལ་ཅིག་རྒྱ་བལ་འབྲུག་གསུམ་ལ་སྐྱེས་པའི་གི་བོད་པ་ཟེར་བའི་སྔོན་མ་བོད་བཙན་བྱོལ་སྒྲིག་འཛུགས་ལ་ཅིག་གི་ཕྱག་ལས་གནང་མཁན་ཟེར་བའི་དེ་འདྲས་མང་པོ་ཅིག་བསྐོས་འདུག་ག་དུས་བོད་མི་དང་དེ་ཕལ་ཆེར་བཙན་བྱོལ་ནང་མི་མང་པོས་ཤེས་ཀྱི་མེད་འགྲོ། དེ་གཅིག་རེད། ད་ཡིན་པ་ཡིན་ན་ད་ད་ལྟ་བརྗོད་གཞི་ག་རང་ཅིག་ད་ལྟ་འདི་གནད་འགག་གསར་པ་ཅིག་རེད་ཤག་དེ་དགོས་སོ་དོ། གནད་འགག་གཙོ་བོ་དེ་ངས་དྲན་པ་མ་བརྗེད་པོ་ང་ལ་ངས་ཁྱེད་རང་ལ་དྲི་བ་གཏོང་ངེས་དང་། དེ་པེ་ཤ་དེ་ཁོང་ས་ཆ་དེ་བཙོང་པ་ཡིན་ན་པེ་ཤ་དེ་ག་འདྲ་ཅིག་བགོ་བཤའ་རྒྱག་གི་ཡོད་རེད། དཔེར་ན་དོན་གཅོད་ཁག་ཅིག་ཁུར་གི་འདུག་དེ་ནས་གཞན་པ་དེ་ཚོ་ག་རེ་རེད། ལྷག་མ་དེ་ཚོ་ཨོ་སི་ཁྲུ་ལི་ཡ་ནང་ལོགས་ཀྱི་བོད་རིགས་ཚོགས་པ་དེ་ཚོ་ལ་བགོ་བཤའ་རྒྱག་གི་ཡོད་རེད། བགོ་བཤའ་ག་འདྲས་རྒྱག་གི་ཡོད་རེད་པེ་ཤ་དེ། པེ་ཤ་དེ་ད་ལྟ་མེལ་བོན་བོད་རིགས་ཚོ་ལ་ཕྱེད་ཀ་བོད་མིའི་སྒྲིག་འཛུགས་ཀྱི་ཁེན་བྷ་ར་ལ་ཡོད་པའི་གི་ད་ལྟ་སྐུ་ཚབ་དོན་གཅོད་ཀྱི་འགྲོ་སོང་གནང་ཡོད་ཟེར། ཨོ་ད་དེ་ལ་གཞི་བཞག་ནས་དེ། ཨོ་ད་དེ་རེད། དེ་ཚོ་ད་ལྟ་ཨ་ཅག་བསོད་ནམས་ལགས་ལ་ཞུས་པ་ཡིན། པེ་ཤ་བགོ་བཤའ་ཡིན་ཟེར་རེད། ད་སྐུ་མདུན་ལ་གནང་བའི་ས་ཆ་དེ་བཙོང་ང་ཚོ་པེ་ཤ་བགོ་བཤའ་ཟེར་དེ་རེད། ད་ཏོག་ཏོག་ངོ་ཚ་ཡ་རེད། དགོངས་དག་དགོངས་དག་ཟེར་བ་ནས་དྲ་རྒྱ་འགའ་ཟེར་རེད། གོ་མ་སོང་། པེ་ཤ་བགོ་བཤའ་རྒྱག་སྟངས་དེ་སྐོར་གྱི་ཡང་བསྐྱར་ཞིབ་ཚགས་པོ་སྒོ་ནས་གསུངས་དང་། དེ་གནད་འགག་རེད་བ། བྱས་ཙང་སྐུ་ཚབ་དོན་གཅོད་ལ་ཕྱེད་ཀ་བྱས། ད་ལྟ་ཨོ་སི་ཁྲུ་ལི་ཡ་ལ་ཡོད་པའི་དོན་གཅོད་ལ་ཕྱེད་ཀ་ཕྱེད་ཀ་དེ་བོད་རིགས་མཐུན་ཚོགས་ལ། མེལ་བོན་ཡོད་པའི་བོད་རིགས་མཐུན་ཚོགས་དེ་ལ། ཨ་ལེ་ཨ་ལེ་ཨ་ལེ་ཨ་ལེ། བོད་རིགས་མཐུན་ཚོགས་ལ་ཁོ་གཉིས་བགོ་བཤའ་རྒྱག་རོགས། བོད་རིགས་སིད་ནི་གི་བོད་རིགས་མཐུན་ཚོགས་ལ་རག་གི་ཡོད་མ་རེད་བ། ཡོད་མ་རེད། ཡོད་མ་རེད། ག་རེ་ཟེར་ན། མ་བོ་ལ། རྒྱུ་མཚན་དེ་མེལ་བོན་ལ་ཡོད་པའི་ས་ཆ་འདི་བཀའ་ཤག་གོང་མའི་སྐབས་ལ་འདི་གི་མིང་ཅིག་ཡོད་ར། འདི་རེད། Tibetan Center and Culture ཅིག་ག Tibetan Culture Center རེད་པས། བོད་པ་གི་རིག་གཞུང་གི་ Culture Center ཁང་ཟེར་དེ་འདྲ་ཅིག་རེད་དོ། འོ་ད་མིང་འདི་ལྟེ་གནས་ཁང་འདི་བོད་པ་རང་གི་ཆེད་དུ་སྐུ་མདུན་གྱི་མཚན་ཐོག་ལ་ཕུལ་རྒྱུ་རང་རེད། ད་པེ་ཤ་བགོ་བཤའ་ཟེར་དེ་རེད། ད་ད་ལྟ་ངས་གནས་ཚུལ་གསར་པ་གལ་ཆེ་ཤོས་ཅིག་ཨོ་སི་ཁྲུ་ལི་ཡ་ལ་ག་རེ་བྱུང་ཡོད་རེད་ཟེར་བ་ཡིན་ན། འོས་འཕེན་ཕྱོགས་སྐོར་དེ་སྐད་ཆ་བཤད་པ་ད་ཁོ་ཚོ། འོས་འཕེན་ཕྱོགས། ད་འདི་གནས་ཚུལ་འདི་དཔེ་ཁོ་རང་སྔ་མོ་སོང་ནས་སྔ་དུ་ངས་ཁོ་རང་བྱས། ཁྲག་སྨན་དེ་ཁོ་ཚོའི་གི་ད་དར་ནག་གི་མི་ད་ལྟ་དབྱངས་ཅན་དཀར་མོ་ཟེར་ཅིག་འདུག་ག་དེ་ད་ད་ལྟ་ཡོངས་སུ་གྲགས་པ་དེ་དྲི་བ་བཏང་། ཁོ་རང་གི་དེ་ཁྲག་སྨན་ཁོ་རང་ཡིན་པ་དེ་གསལ་པོ་ཞེ་པོ་ཅིག་རེད། ཀྱང་ཁོས་ལབ་ཟེར་ན། ཨོ་སི་ཁྲུ་ལི་ཡ་ཡོད་མཁན་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་མཁན་ལ་མི་ལ་འོས་དེ་ཐོབ་ཐང་གཉིས་ལས་ཡོད་མ་རེད། རྒྱ་བལ་འབྲུག་གསུམ་ལ་སྡོད་མཁན་མི་ལ་ དཔོན་པོ་འདེམས་ཡ་ཐོབ་ཐང་10%་12་ཡོད་རེད། འདི་ཡོད་པ་ཡིན་ན་1200་ཡིན་ན་ཅིག་གི་ཁྱད་པར་རྒྱག་དགོས་རེད། སོ་སོའི་འགོ་ཁྲིད་འདེམས་ཡས་ལ། ཁ་གྲངས་འདི་ཁོ་རང་མར་འགྲེལ་བཤད་རྒྱོབ། འདི་རྒྱོབ་པ་ཡིན་ན་ཁོ་རང་འགོ་ཁྲིད་ཅིག་གི་འགན་མི་འཁྱེར་བའི་སྐད་ཆ་རེད་ཤག་ད་འོ་ན་65%་དབུས་གཙང་ཆགས་དགོས་རེད། བཙན་བྱོལ་སྤྱི་ཚོགས་ནང་། ད་དབུས་གཙང་ཆགས་ཀྱི་ཡོད་རེད་དེ། དབུས་གཙང་མི་མང་ཡིན་ནའི་རེད། ང་ཚོ་ཡིན་ནའི་རེད། ག་རེ་བསམ་བཏང་དགོས་རེད་ཟེར་ན། ཆོལ་ཁ་གསུམ་བཙན་བྱོལ་ཡོད་པ་འདི་ལ་དམིགས་དམིགས་བྱས་ནས་བོད་ནང་ལ་ཡོད་པའི་གི་བོད་པའི་གི་སྐུ་ཚབ་ཅིག་དམིགས་བྱས་ནས། ཆོས་ལུགས་སྤྱི་འཐུས་ལྔ། མདོ་སྟོད་ཆོས་ལུགས་སྤྱི་འཐུས་10་རེད་བ། མདོ་སྟོད་10། དབུས་གཙང་སྤྱི་འཐུས་10། མདོ་སྨད་སྤྱི་འཐུས་10་ཟེར་ནས་མ་བལྟས་བྱས། ང་ཚོས་འགོ་ཁྲིད་དེ་འདྲས་གདམ་འཇོག་བྱེད་ཀྱི་ཡོད་ར། ད་ཁོས་བཤད་པ་ནང་བཞིན་བྱས་ན། དབུས་གཙང་ལ་ཨ་ནི་བརྒྱ་ཆ་དེ་དགོས་ཀྱི་འདུག་ག་གྲངས་ཀའི་ཐོག་ནས་ང་ཚོ་དེ་བྱས་པ་ཡིན་ན། དབུས་གཙང་65་རེད། དབུས་གཙང་ལ་65་ཐོབ་ཀྱི་ཡོད་རེད། མདོ་སྨད་ཀྱི་མི་10%་ཡང་དེ་ཡོད་མ་རེད། ཨ་ནི་སྤྱི་འཐུས་དགོས་ཡས་མེད་པ་ཆགས་འདུག་ཁོ་རང་རང་གིས་བཤད་དགོས་ད། ཁ་སང་དེ་ལ་ཨོ་སི་ཁྲུ་ལི་ཡ་གི་མེལ་བོན་ས་ཆ་རང་ལ་བཤད་སོང་ད། ཨོ་སི་ཁྲུ་ལི་ཡ་གི་ས་ཆ་མེལ་བོན་ས། རེད་རེད་རེད། མེལ་བོན་ས་ཆ་དེ་བ་ལ། མེལ་བོན་ས་ཆ་ལ་དྲི་བ་བཏང་དེ་རྒྱ་མི་འགའ་མི་ང་ཚོ་ཆོས་ལུགས་ཀྱི་སྤྱི་འཐུས་མི་དགོས་ཟེར་ཡ་དེ་དང་མཉམ་དུ་ག་རེ་བཏང་སོང་ཟེར་ན། ང་ཚོ་ལ་འོས་གཅིག་ལས་ཐོབ་ཐང་མི། འོས་མི་གཉིས་ལ་མ་གཏོགས་བླུག་ཡ་ཐོབ་ཐང་མི་འདུག་ཟེར་བཤད་སོང་ང་། དེ་དགོས་མཁོ་ཤིན་ཏུ་ཆེ་བའི་གི་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་གི་ཁྲིམས་ཐོག་ལ་ཡོད་པའི་གི་སྐད་ཆ་གཅིག་རེད། གཏན་ལ་ཕབ་པའི་གི་ཁྲིམས་ཐོག་འདི་ག་རེ་བྱས་བཟོས་ཡོད་ཟེར་ན། སྐུ་མདུན་གྱི་དགོངས་པའི་ནང་ལོགས་ལ་བོད་ནང་གི་སྐུ་ཚབ་བྱས་བྱས། ཆོས་ལུགས་ཀྱི་མི་སྣ་ད་ལྟ་མི་10་གི་སྐུ་ཞབས་སྟེགས་ཕུལ་ཡས། མདོ་དབུས་ཁམས་གསུམ་གཅིག་པ་གཅིག་པ་ཕུལ་ཡས་འདི། མི་འབོར་གྲངས་གཞིར་བལྟ་བ་ཡིན་ན་དབུས་གཙང་ལ་རྐུབ་བཀྱག་དེ་65%་དབུས་གཙང་རྐུབ་བཀྱག་ཆགས་འདུག 35%་ད་ག་རེ་མདོ་སྟོད་ཆགས། མི་འབོར་ཆགས་ནས་5%་ཡག་པོ་ཟིན་མི་འདུག་རྡོག་རྡོག་བཤད་ན། ཨ་ནི། རེད་རེད། ད་བསྟན་ཚེ་རིང་གི་བཀའ་མོལ་དེ་གནང་དགོས་པ་དང་། དེ་ནས་འདི་ཨ་མདོ་དང་ཁམས་པ་དེ་ཚོ་ལ་རང་བཙན་རྩོད་པའི་གི་ཐོབ་ཐང་དབུས་གཙང་ནང་བཞིན་དུ་ཡོད་མ་རེད་ཟེར་ཡ་དེ་ཚོ་ཚང་མ་འོ་ད་གནད་འགག་གཙོ་བོ་དེ་ཁོ་རང་ག་དུས་ཡིན་པ་ཡིན་ནའང་ད་དབུས་གཙང་མི་མང་དང་ཆོལ་ཁ་གཞན་པའི་བར་དུ་ལ་དཀྲུག་ཤིང་བརྒྱབ་ནས་འགལ་བ་བཟོས་ནས་དེ་བར་དུ་ནས་ཁོ་རང་གི་ཁེ་བཟང་ལ་ཡ་གི། ཁེ་བཟང་རག་ཡ་དེ་རེད། ཨོ། ད་གཅིག་པ་རེད་འདུག་ད་དེ་འདུག་ད་དོན་དག་གཅིག་པ་རེད་ཤག་གཞན་པ་ད་དེ་སྐོར་ལ་ག་འདྲ་གསུང་ཡ་ཡོད། ད་ལྟ་གཞན་པ་དེ་ཚོ། ང་དེ་ད་ང་དེ་ཅིག་དེ་ཡང་ད་ངས་སོ་ཞུ་ཏོ་ལ། སྐར་མ་1་གི་ནང་ཞུ་ཐུབ་བྱེད་ཀྱི། ཨ་ནི་ཁོ་གི་སྐད་ཆ་བཤད་པ་ཡིན་ན་ཟེར་དགོས་རེད། ད་ང་ཚོས་ཁོ་རང་ཁོ་མི་ཚེ་ག་ཚོད་བསྡད་རེད། དེའི་རྗེས་དེ་ལ་ང་ཚོ་ཆོལ་ཁ་གསུམ་གནས་དགོས་རེད་བ། ཁོ་རང་གི་ཁེ་ཕན་དེ་འདྲས་ཅིག་འཁྱེར་བྱས་སྐད་ཆ་དེ་བཤད་པ་ཡིན་ན། དེ་རིང་འོས་གྲངས་བཤེར་སྐོར་སྐད་ཆ་བཤད་པ་ཡིན་ན་ཟེར་དགོས་རེད། འོས་གྲངས་མི་གྲངས་ཀྱི་སྐོར་བཤད་པ་ཡིན་ན། ད་མི་གྲངས་སྐོར་བཤད་པ་ཡིན་ན་དབུས་གཙང་གི་དེ་གའི་རྩོད་པ་ཅིག་བརྒྱབ་པ་ཡིན་ན། ཨ་ནི་ང་ཚོ་རྡ་རམ་ས་ལ་མཐའ་ལས་པོ་རི་ཁ་འགྲོ་ཡ་རེད་འདུག་ཨ། འོ་འདི་འགན་འཁྱེར་གྱི་མི་འདུག་ཟེར་ཞུ་ཡས་འདི་གལ་ཆེན་པོ་ཞེ་པོ་ཅིག་ང་ཚོས་ཚང་མས་བསམ་བློ་འདི་ག་བཏང་དགོས་ཡ་རེད་ཤག་མི་མང་ཚང་མས། འོ་འདི་བྱེད་དུས་ལ་ཨ་ནི་ཁྲིམས་སྒྲིག་གཞི་འདི་གཏན་གཙོ་བོ་གཞི་བཞག་དགོས་ཡ་འདི་ན། སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་བའི་སྐབས་ལ། ཁོ་རང་གྲོས་ཚོགས་ཀྱི་ཚོགས་གཙོ་བྱེད་པའི་སྐབས་ལ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་གི་སྐབས་དེ་དུས་ལ་ཁྲིམས་སྒྲིག་གཞི་གི་ཆ་རྐྱེན་དེ་བཞག་དགོས་ཀྱི་རེད། ཁྲིམས་སྒྲིག་གཞི་ལས་འགལ་བ་བྱེད་ཀྱི་ཡོད་མ་རེད། ད་ཁོ་ཚོས་དེ་ལས་འགལ་བྱས་ཆོས་ཀྱི་སྤྱི་འཐུས་མི་དགོས་ཟེར་དེ་རྦད་དེ་ཁུར་ཐུག་ཐད་ཀར་དེ་ག་དེ་འཁྱེར་བྱས་ནས་ག་ས་ག་ལ་སྐོར་སྐྱོད་བྱས་དེ་གས་ག་འདྲས་སེ་མེད་བཟོ་ཐུབ་འདུག་གས་ཐབས་ཤེས་བལྟ་གི་འདུག་ཨ། འདི་བྱས་པ་སྤྱི་ཡོངས་གྱོང་དེ་ཁོ་ཚོས་ལྟ་ཐུབ་ཀྱི་མི་འདུག་འདི་ཞུ་ཡས་ཡིན། ཨ་ནི་རྣམ་པ་ཚོ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཐུགས་རྗེ་ཆེ། སོ་འགྲོ། ད་སྤེན་པ་ཚེ་རིང་གི་དམིགས་ཡུལ་ཚང་མ་དེར་བཞག་མདོར་བསྡུས་དབུས་གཙང་མི་མང་ལ་ཁྱེད་རང་ཚོ་ཡག་པོ་རེད། ཁྱེད་རང་ཚོ་ལ་ཐོབ་ཐང་ཞེ་དྲག་མི་འདུག་ཐོབ་ཐང་ཡག་པོ་སྤྲད་མི་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་རང་གི་དབུས་གཙང་མི་མང་དེ་ཚོའི་ཆེད་དུ་ད་འཐབ་རྩོད་བྱེད་ཀྱི་ཡིན། ཨ་མདོ་དང་ཆོལ་ཁ་གཞན་པ་དེ་ཚོ་ལ་ཐོབ་ཐང་ཞེ་དྲག་སྤྲད་ཀྱི་མེད་ཟེར་ནས་ཁོ་རང་གི་ག་དུས་ཡིན་པ་ཡིན་ནའང་དེ་འདྲ་གི་སྐད་ཆ་ཅོག་ཅོག་བཤད་ནས་འགལ་བ་བཟོ་གི་འདུག་ དེ་གོང་ལ་ད་ག་རེ་གཏམ་ཚིག་ལ་གསུངས་དང་། མ་རེད། ང་འདི་ཅིག་ད་ལྟ་དོགས་པ་འདྲ་བོ་ཅིག་འདུག་ད་ལྟ་རྣམ་པ་གཉིས་ཀྱིས་འདི་བསོད་རྡོར་ལགས་དང་བསོད་ནམས་ལགས་ཀྱི་བཀའ་མོལ་འདིའི་ནང་ལོགས་ལ། ཨོ་སི་ཀྲེ་ལི་ཡ་གི་ས་ཆ་འདི་སྐྱབས་མགོན་རིན་པོ་ཆེའི་མིང་སྒང་ལོགས་ལ་ཕུལ་རེད་གསུང་གི་ཡོད་རེད། ད་འདི་ངས་ཉམས་མྱོང་ཐོག་ནས་ཞུ་གི་ཡོད། དཔེ་མཚོན་འདྲ་བོ་བཞག་པ་ཡིན་ན་ཧོ་ཊེལ་ཊི་བེཊ་རྡ་རམ་ས་ལ་འདི་སྐྱབས་མགོན་རིན་པོ་ཆེའི་མཚན་སྒང་ལོགས་ལ་ཕུལ་གྱི་ཡོད་རེད། འདི་ང་ཚོ་མཉམ་འབྲེལ་སྤྱི་མཐུན་ཚོགས་པ། ང་དེའི་སྐབས་ནང་ལ་མཉམ་འབྲེལ་སྤྱི་མཐུན་ཚོགས་པ་གི་Board of Directors རེད། ཁོ་ཚོ་ང་ཚོ་གི་དེའི་སྐབས་ནང་ལ་མཉམ་འབྲེལ་སྤྱི་མཐུན་ཚོགས་པ་གི་ཕ་གི་འདི་ད་ཟམ་གདོང་རིན་པོ་ཆེ་སྐབས་ནང་ལ་རེད། དེ་ཚང་མ་དཔལ་འབྱོར་ལས་ཁུངས་འོག་ནང་ལ་ཡོད་ཤག་པ། དེ་ཚོ་ཚང་མ་སྒེར་བདག་བཟོ་ཡ་གི་སྐབས་ནང་ལ་རེད། དེ་ཚོ་ལེན་ག་འགྲོ་དུས་ཙམ་པ་ང་ཚོ་ཉོ་ཐུབ་ཀྱི་ཡོད་མ་རེད། གང་ཟེར་ན། ད་མིང་འདི་ཧོ་ཊེལ་ཊི་བེཊ་འདི་སྐྱབས་མགོན་རིན་པོ་ཆེའི་མཚན་སྒང་ལ་ཡོད་དུས་ཙམ་པ་ཉོ་ཐུབ་ཀྱི་ཡོད་མ་རེད། སོང་ཙང་ད་ཨོ་སི་ཀྲེ་ལི་ཡ་གི་ས་ཆ་དེ་སྐྱབས་མགོན་རིན་པོ་ཆེའི་མཚན་སྒང་ལ་ཡོད་པ་ཡིན་ན། ཨ་ནི་སྤེན་པ་ཚེ་རིང་དང་སྤྱི་འཐུས་གྲོས་ཚོགས་ཀྱིས་དེ་ནང་ལ་མགོ་ནག་པོ་བྱས་བྱས་བཙོང་ཡ་གི་ཐག་གཅོད་བྱེད་ཡ་གི་བདག་དབང་འདྲ་བོ་ཅིག་ག་འདྲས་ཡོང་དགོས་ཡ་ན། འདི་སྐུ་སྒེར་ཡིག་ཚང་དང་ཐད་ཀར་དུ་འབྲེལ་བ་ཆགས་འགྲོ་དགོས་རེད། སྐྱབས་མགོན་རིན་པོ་ཆེ་གཅིག་འདི་བྱས་རེད། གཉིས་པའི་འདིའི་ནང་ལོགས་ལ་ངས་ད་གིན་གོང་དུ་ལབ་ཀྱི་ཡོད། ད་ལྟའི་སྐབས་ནང་ལ་ང་ཚོ་གི་སྒྲིག་འཛུགས་འདི་འཐབ་འཛིང་བྱེད་མཁན། མི་རིགས་ཀྱི་འཐབ་རྩོད་བྱེད་མཁན་དང་། ཨ་ནི་ད་གང་ལྟར་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་འདི་འདྲ་གང་ཡང་རེད་མི་འདུག་ད་ལྟ་ང་ཚོ་འོས་བསྡུ་གི་སྤེན་པ་ཚེ་རིང་གི་འོས་བསྡུ་བཤད་བསྡད་ཡ་འདི་ཚོ་ཚང་མ་ཁོ་འཐབ་རྩོད་སྒང་ལ་འགྲོ་གི་ཡོད་མ་རེད། དབུ་མའི་ལམ་ཡིན་ན་རེད། རང་བཙན་སྒང་ནས་ཡིན་ན་རེད། བོད་ནང་གི་བོད་དང་རྒྱ་ནག་གཉིས་ཀྱི་བར་གྱི་དཀའ་ངལ་འདི་སེལ་ཡ་གི་འཐབ་རྩོད་ཀྱི་སྐད་ཆ་མ་རེད། ཁོས་འདི་ཁེ་ཕན་གྱི་སྐད་ཆ་བཤད་ཀྱི་ཡོད་རེད། ཁོས་འདི་ཡང་ད་འོས་ཀྱི་སྐད་ཆ་བཤད་ཡོང་དུས་ཙམ་པ། ཁོས་ཀྱི་འདི་ནང་ནས་ཐར་ནས་ཡང་འོས་རག་ཡ་གི་སྐད་ཆ་བཤད་ཀྱི་ཡོད་རེད། ད་འདི་མ་འོངས་པ་ལ་དབུ་མའི་ལམ་ཐོག་ནས་ང་ཚོ་བོད་ལ་ལོག་ཡ་བྱུང་ན་རེད། རང་བཙན་གྱི་ཐོག་ནས་བོད་ལ་ལོག་ཡ་བྱུང་བ་ཡིན་ན་རེད། ད་ལྟའི་སྐབས་ཀྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ག་རེ་ཟེར་གཏན་ལ་འཁེལ་བའི་གི་སྲིད་བྱུས་དང་གང་ལྟར། ཕོན་ཌ་མེན་ཊལ་ད་གང་ལྟར་རེ་ཕ་རེན་ཌམ་ག་རེ་ཡིན་ན་ལོག་ཡ་འདི་ཚོ་ག་རེ་ཡིན་ན་འདི་འགྱུར་བ་འགྲོ་འགྲོ་གི་རེད། གང་ཟེར་ན། བོད་ནང་ལ་ཡོད་དེ་ངས་གཞིས་ལུས་སྤུན་ཟླ་མང་པོའི་ནང་ལོགས་ལ་བོད་ནང་ལ་ལྷག་བསྡད་རོགས། ཁོ་ཚོ་གི་གསར་པ་ཅིག་བཟོས་ཡོང་དགོས་རེད་མ་གཏོགས་འདི་མུ་མཐུད་ནས་བོད་ལ་འགྲོ་གི་མ་རེད། འདི་སྐད་ཆ་འདི་ཚོ་ད་ཐོབ་ཐང་དགོས་ཡོད་འོས་12དང་2ཀྱི་སྐད་ཆ་འདི་ཚོ་མ་འོངས་པ་ང་ཚོ་བོད་ལ་སླེབས་ན་ཨ་ནི་སྐད་ཆ་འདི་བཤད་པ་ཡིན་ན་འོས་བབ་ཚང་པ་ཡོད་རེད་བསམ་ས་རེད་དྲན་གྱི་ཡོད། གང་ཟེར་ན། ང་ཚོ་ཐད་ཀར་རྒྱང་སྲིང་ནང་ལ་སླེབས་ཡོང་དུས་ཙམ་པ་ང་ཚོ་རྒན་གོག་ལས་ལྷག་ཅིག་གི་གཞོན་སྐྱེས་ཚོ་ལ་དམིགས་བསལ་སྤར་ནས་བལྟས་བྱས་ང་ཚོ་ཨ་ནི་སོ་སོ་གི་ཚོར་བ་བསམ་ཚུལ་བཤད་ག་སླེབས་ཡོང་དུས་ཙམ་པ་གཞོན་སྐྱེས་ཚོ་གི་དགོངས་པ་ནང་ལ་དེ་བཤད་ཡ་རེད། ང་ཚོ་འཐབ་རྩོད་བྱེད་མཁན་གྱི་ང་ཚོ་ད་ལྟ་བསོད་རྡོར་ལགས་གསུངས་པ་མ་གཞི་ང་ཚོ་བོད་ནང་ལ་བཞུགས་བསྡད་མཁན་གྱི་སྐུ་ཚབ་རེད། ང་ཚོ་ལ་དེ་དབང་ཆ་དེ་འདྲ་གང་ཡང་ཡོད་མ་རེད་ད། དེ་འདི་མ་རེད་འདི་མ་རེད་ཟེར་ནས་གང་ལ་མང་མོས་མེ་ཇོ་རི་ཊི་ཌེ་མོ་ཀི་རེ་སི་ནང་ལ་མེ་ཇོ་རི་ཊི་མང་མོས་རོ། 80%ཐམ་པ་དེ་བོད་ནང་ལ་ལྷག་བསྡད་རོ། སོང་ཙང་མ་འོངས་པ་ལ་བོད་ནང་ལོགས་ལ་ལོག་ཡག་གི་གོ་སྐབས་རོ་བྱུང་བ་ཡིན་ན། 12%ཀྱི་བླུགས་ན་རེད། 20གི་བླུགས་ན་རེད། ང་ཚོ་དེ་གཞི་ད་ལྟ་ཐད་ཀར་རྒྱང་སྲིང་ཐོན་བསྡད་མཁན་ལ་དཀའ་ངལ་ཅི་གང་མེད་ད། གལ་དགུ་ཅིག་དཀའ་ངལ་མེད། ད་ལྟའི་སྐབས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་ཚེ་འདི་ཕྱི་གཉིས་ཀྱི་བླ་མ་སྐྱབས་མགོན་རིན་པོ་ཆེ་ད་དད་པ་དང་ཅིག་མང་པོ་ཞིག་གི་ད་འདི་འདྲ་ཡོད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་བཙུགས་བཞག་པའི་སྒྲོམ་གཞི་འདི་སྐད་ཆ་ད་ག་རང་རེད། ད་གིན་ངས་དྲན་གསོ་བསླང་གི་ཡིན་ད་ལབ་ཡ་འདི། ལོ་4རིང་ག་3རིང་ག་སྤེན་པ་ཚེ་རིང་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་ཞུ་ཡ་ལ་དགོས་རེད། ག་རེ་ལ་དགོས་རེད། སྐྱབས་མགོན་རིན་པོ་ཆེ་གིས་བཙུགས་བཞག་པའི་སྒྲོམ་གཞི་འདི་འགྲིག་གི་མི་འདུག་གསུང་དགོས་རེད། ཁོས་གི་སྒྲོམ་གཞི་བཟོ་ཡ་གཅིག་པུ་ལ་ལོ་3འགོར་རེད། ཟམ་གདོང་རིན་པོ་ཆེ་བཙུགས་བཞག་པའི་སྒྲོམ་གཞི་འདི་འགྲིག་གི་མི་འདུག་གསུང་དགོས་རེད། འདི་རེད་བ་ད་སྐད་ཆ་འདི་ཚོ། བྱས་ཙང་ང་ཚོ་ཚང་མ་ལོ་གཞོན་སྐྱེས་འདི་ཚོ་ད་ཀླད་པ་འཁྲུག་ཡ་ཡོད་མ་རེད། སྙིང་རྗེ་སྐྱེས་ནི་རྣམ་པ་ཚོ་གི་སྤེན་པ་ཚེ་རིང་ལ་འོས་ཤོག་བླུགས་པ་རེད། ཐུགས་རྗེ་ཆེ། བཀའ་དྲིན་ཆེ། འོས་རྐུ་མ་རྒྱག་ནི་སྤེན་པ་ཚེ་རིང་རྐུབ་བཀྱག་སྤྲད་རེད། ག་རེ་ཡིན་ན་རྐུབ་བཀྱག་སྤྲད་པ་རེད། རྣམ་པ་ཚོ་གི་མཐོང་ཡོད་རེད། གཟིགས་ཡོད་རེད། ད་ལྟའི་བར་དུ་ནང་ལ་ང་ཚོ་སྤྱི་ཚོགས་ནང་ལ་གཅིག་སྒྲིལ་ངོ་བོ་སླེབས་ཀྱི་མི་འདུག་འཐབ་རྩོད་ཀྱི་ངོ་བོ་ག་རེ་སླེབས་ཀྱི་མི་འདུག་སྤེན་པ་ཚེ་རིང་སྔས་མ་སྔས་ཀྱི་སྐབས་ནང་ལོགས་ལ། དཔེ་མཚོན་བྱས་པ་ཡིན་ན་བློ་བཟང་སེང་གེའི་སྐབས་ནང་ལོགས་ལ་ང་ཚོ་ལས་འགུལ་ག་ཚོད་སྤེལ་གྱི་ཡོད། བོད་རྩ་དོན་སྒང་ལོགས་ལ། ད་གོ་ཡ་ཚོར་ཡ་མི་འདུག་ཨ། ཆབ་སྲིད་འཛམ་གླིང་སྡིངས་ཆ་ནང་ལ་གོ་ཡ་མི་འདུག་ག་བ་ཅིག་གོ་ཡ་མི་འདུག་ཨ། ཉམས་འགྲོ་གི་འདུག་ཨ། འཐབ་རྩོད་མ་རེད་བ། འདི་རྐུབ་བཀྱག་མི་སྒེར་གཅིག་གི་རྐུབ་བཀྱག་གཅིག་གི་དོན་དག་ལ། མིང་གཅིག་གི་དོན་དག་ལ། གར་ཕྱིན་འགྲོ་གི་ཡོད་རེད། འདི་རག་གི་ཡོད་ཀྱི་རེད་བ་ད། ཨོ་དེ་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་རིང་འདི་ཚེ་བརྟན་སྐྱིད་སྒྲོན་ལགས་གསུང་ཡ་ཡོད། འདི་སྐོར་ལ། ཏེས་ཀོ་ང་ཏེས་ཚོགས་ག་རེ་སྐོར་ལ་ཁྱོད་ཁྱོད་ཅི། ད་ལྟ་ཅོ་ཅོ་སྤེན་པ་ཚེ་རིང་གི། ཁྱེད་རང་དགེ་བཤེས་ལགས་ཡོད་ཉུང་ཉུང་ཅིག་གསུང་ཨ་ཡོད་ན། ད་ལྟ་ང་ག་རེ་བཤད་སོང་ན་འདི་ཡིན་ད། ད་ལྟ་སྤྱིར་བཏང་ནས་ང་ཚོ་གི་དེ་ཁོ་ཚོས་དབྱེ་བ་ཕྱེ་ནས་འདྲ་མི་འདྲ་ཅིག་ང་ཚོ་སྤྱི་ཚོགས་ནང་ལ་དཀྲུག་བསྡད་ཀྱི་འདུག་ཨ། དེ་དཀྲུག་ཡས་དེ་སྤེན་པ་ཚེ་རིང་གི་ལག་ཆ་ཡོད་ན་མེད་ན་ཅིག་རེད། དེ་ག་རེ་ཟེར་ཁོ་ཚོ་གི་ནང་ཁུལ་མ་འགལ་ཟླ་བཟོས་ནས་ཁོ་ཚོ་ཁེ་ཕན་འགྲོ་ཡས་དེ་ཨང་ཀི་དང་པོ་དེ་བྱས། ད་དངོས་གནས་བྱས་ན། ཁོ་རང་གི་ལས་ཀ་དངོས་གནས་ག་རེ་རེད་ཟེར་ན། ཆབ་སྲིད་དང་། ད་ལྟའི་ང་ཚོའི་བོད་པའི་གི་དོན་གཅོད་དཔེར་ན་ལྡི་ལི་ཡོད་རེད། ཨ་རི་ཡོད་རེད། དེ་སོ་སོ་རང་ཐག་ཆོད་པའི་དོན་གཅོད་ཡོད་རེད་ད། ད་དེ་མ་ཡིན་གྱི་དོན་གཅོད་མང་པོ་ཅིག་དངོས་གནས་བྱས་ན་ཡར་རྒྱས་གཏང་དགོས་ཀྱི་ཡོད་རེད། ས་ཆ་ཉོ་དགོས་ཀྱི་ཡོད་རེད། ཁང་པ་རྒྱབ་དགོས་ཀྱི་ཡོད་རེད། ཁང་པ་བསྟན་དགོས་ཀྱི་ཡོད་རེད་བ། དེ་ནང་བཞིན་ཨོ་སི་ཀྲོ་ལི་ཡ་གི་ས་ཆ་སྟེང་ལ་དངོས་གནས་བྱས་ན་ད། བོད་རིགས་སྤྱི་མཐུན་ཚོགས་པ་ཅིག་སྤུས་དག་བརྒྱབ་ཅིང་བོད་པའི་ལྟེ་གནས་ཅིག་སྤུས་དག་བཟོ་དགོས་ཀྱི་ཡོད་རེད། ད་དེ་མི་མང་གིས་ད་དངོས་གནས་བྱས་ན་སྙན་ཞུ་བརྒྱབ་བྱས་ནས་ད་དེ་ས་ཆ་དེ་བཀག་བཞག་ལབ་དགོས་ཀྱི་འདུག་ལབ་དགོས་ཀྱི་ཡོད་རེད་ད་དེ། དེ་མེད་པ་བྱས་ང་ཚོས་གཏན་འཁེལ་དགོས་ཀྱི་མི་འདུག་ཨ། ད་སྔོན་མ་གི་ཁོ་ཚོ་ཅི་བྱེད་རྒྱུ་ད་ལྡི་ལི་དོན་གཅོད་བཏོན་བྱོས་རེད། ཨ་ནི་ཨ་རི་གི་ད་ལྟ་དེ་བཏོན་བྱོས་རེད། ཨ་ནི་རང་ཐག་ཆོད་པའི་དོན་གཅོད་བཏོན་མི་འདུག་པུ་ར་པེ་ཤ་རྐྱང་རྐྱང་ཕར་སྤྲད་བསྡད་འདུག་ང་ཚོའི་མི་མང་གི་པེ་ཤ་པུ་ར་ཟ་བསྡད་འདུག་སྐྱབས་བཅོལ་པེ་ཤ་སྐྱབས་སུ་པེ་ཤ་དེ་པུ་ར་མི་ལ་ཕུ་བརྒྱབ་བསྡད་འདུག་སོ་སོ་རང་ཐག་ཐོན་ནས་ཅི་བྱེད་ཐུབ་ཀྱི་མི་འདུག་ཨ། ད་དེ་ཚོ་འཇོན་གྱི་ཡོད་མ་རེད་བ། འཆར་གཞི་ཡོད་མ་རེད་བ། འཆར་སྣང་ཡོད་མ་རེད། ཨ་ནི་ག་རེ་བྱེད་དགོས་ཀྱི་ནང་གི་ཡོད་མ་རེད་བ། ཨ་ནི་རྒྱབ་ལོགས་ལ་ཨ་ནི་སོ་སོ་གི་ཁེ་ཕན་སོ་སོ་དངུལ་སོ་སོ་གི་མི་གཞན་མའི་ཅིག་ཁ་ཅིག་ཁ་བདེ་པོ་ཁ་ཅིག་པེ་ཤ་སྤྲད་ནས་སྤྱི་ཚོགས་ནང་ལ་མ་བདེ་བ་བཟོ་ཡག་གི་འགོ་བཙུགས་ཀྱི་འདུག་ཁོ་ཚོ་དམ་པ་དེ་བྱེད་ཀྱི་འདུག་བ། ད་ཨོ་སི་ཀྲོ་ལི་ཡ་གི་ས་ཆ་དེ་དངོས་གནས་བྱས་ནས་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ས་ཆ་དེ་ངེས་པར་དུ་ང་ཚོ་ད་ལྟ་སྙན་ཞུ་རྒྱབ་དགོས་རེད། ཁོ་རང་ཚོ་མི་མང་གིས། ཡེ་ཤེས་ལགས་ཀྱིས་གསུངས་པ་དེ་དང་འབྲེལ་བ་ཐོག་ནས་གཅིག་ཞུ་ཡས་བྱེད། ཡ། དོན་གཅོད་སྐོར་ལ་གསུང་དགོས་ར། དོན་གཅོད། ད་ང་ཚོ་བོད་པའི་གི་དོན་གཅོད་ས་གནས་ག་བ་ལ་བཙུགས་ཡོད་ནའི་ཁྱེད་རང་ཚོའི་གི་ལས་ཀ་དེ་འཐབ་རྩོད་ཀྱི་ལས་ཀ་རེད། རེད་བ། ང་ཚོ་བོད་ནས་བྲོས་ཡོང་ཡ་དེ་ང་ཚོ་ཟ་ཡ་འཐུང་ཡ་མེད། དུག་ལོག་གྱོན་ཡ་མེད། དེ་འདྲ་བྱས་ནས་མ་རེད། རྒྱ་མི་གི་བཙན་འོག་ལ་བསྡད་ཀྱི་མེད་ལབ་ནི། བོད་དེ་རྒྱ་མི་གི་ཧམ་པ་བཤད་ནས་ཟ་བཞག་ནི་ང་ཚོ་མང་པོ་ཅིག་མ་བྲོས་རང་བྲོས་ཐུབ་ཡ་བྱས། བོད་ནང་ལ་བཞུགས་མཁན་མང་པོ་ཅིག་མྱངས་བསྡད་ཡ་དེ། དེ་ཚོ་ལ་ལྟ་ན་ང་ཚོའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ལ་དོན་གཅོད་ཁང་བཙུགས་ཡ་དེ་འཐབ་རྩོད་ཀྱི་དོན་གཅོད་ཁང་རེད་ལབ་ཡིན་པ། དེ་ཡིན་དུས་ཙམ་པ་ལ་དེའི་ནང་ལོགས་ལ་ཅིག་རྐུབ་བཀྱག་ལ་རྐུབ་ལ་ཕེ་བི་ཀོལ་བྱས་ནས་སྦྱར་བསྡད་མཁན་གྱི་རྨོ་ཡིན་ནའི་རེད། སྤོ་ཡིན་ནའི་རེད། གཞོན་གཞོན་ཡིན་མདོག་མདོག་བྱེད་མཁན་ཁྱེད་ཚོ་སུ་མ་གོ་སུ་ཡིན་ནའི་རླུང་ལངས་ན་ལྟོ་གྱོང་རེད་ད། ང་ད་རིང་སེམས་པ་གཏིང་ནས་ཡོད་རྒྱུ་དེ་ལ་ཁྱེད་རང་ཚོ་ལ་དྲན་གསོ་བྱེད་དོ། ག་ཅི་ལབ་ན་ཕྱི་རྒྱལ་དེ་བ་ལ་སླེབས་ནི་ཨ་ནི་བོད་གཞུང་གི་པེ་ཤག་གི་ཐོག་ནས་ཁང་གླ་སྤྲད་དགོས་མེད་པ། ཟ་ཡག་བཏུང་ཡག་སྐྱིད་པོ་བྱས་ནས་ཕར་ཚུར་ཨིན་ཇི་དེ་ཚོ་ཐུག་ཡས་ལ་ཏུག་ཏུག་གཅིག་པོ་བྱེད་ཡས་ཅིག་གི་ཁྱེད་ཚོའི་གི་ལས་འགན་སྒྲུབ་ཀྱི་ཡོད་རེད་བསམ་གྱི་འདུག་བས། བསམ་གྱི་མི་འདུག་ཞུ་ཡ་ཡིན། དོན་གཅོད་ཁང་གི་དེ་ཚོས་ཀྱི་དོན་གཅོད་ཀྱི་ལས་ཀ་གལ་ཆེ་ཤོས་དེ་ངས་ག་རེ་མཐོང་གི་ཡོད་རེད། ས་གནས་ལ་ཡོད་པའི་གི་བོད་མི་རྣམ་པ་མཉམ་དུ་བསྡུ་རུབ་བྱས་ནས་ཨ་ནི་ཚང་མ་ལོ་ལ་འཐབ་རྩོད་ཀྱི་ལས་འགུལ་སྤེལ་སྟངས་ག་འདྲ་རེད་འདུག་དེ་འདྲ་བྱེད་དགོས་རེད། ཁྱེད་ཚོ་གཞན་པ་སོ་སོ་སྐྱིད་པོ་རྒྱག་པ་བཏང་ཡས་དང་ཨ་ནི་སོ་སོའི་སྒོ་ང་བཏང་རྒྱུ་དེ་ཚོ་རྗེས་མ་ཕྱི་རྒྱལ་ལ་སྤོ་ཡ་དེ་འདྲའི་གཅིག་པོའི་བྱས་ནས་ལས་ཀ་བྱས་ནས་བསྡད་པ་ཡིན་ན་རྩ་བ་ཉིད་ནས་བསྡད་ཀྱི་མ་རེད་ཞུ་ཡ་པ། དེའི་སྒང་ལ་རྒྱ་གར་ནས་ང་རང་ཚོའི་གི་སྤྱི་འཐུས་རྣམ་པ་ཕེབས་ཀྱི་ཡོད་རེད། ད་ལྟ་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཡིན་ནའི་རེད། བསྟན་པ་རྒྱ་ལོ་སྤྱི་འཐུས་ཡིན་ནའི་རེད། དར་ནག་གི་ཞྭ་ར་མི་མང་གི་སྤྱི་འཐུས་ཡིན་པ་ཡིན་ནའི་རེད། སུ་མ་གོ་སུ་སླེབས་ནའི་ཁྱེད་རང་ཚོ་གི་དབྱེ་བ་ཕྱེ་ཡོད་མ་རེད། ད་ཁྱེད་ཚོ་དར་ནག་རུལ་བསྡད་རྒྱུ་འདྲ་བོ་ཅིག་ཡིན་པ་ཡིན་ནའི་སྤྱི་འཐུས་སུ་ཕེབས་ནའི་གདན་འདྲེན་ཞུ་ཡས་གཅིག་པ་འགྲོ་དགོས་ཀྱི་ཡོད་རེད། སྔོན་མ་སྐད་ཆ་ཞིག་སླེབས་སོང་བ། ང་ཚོ་དུས་ཚོད་དང་ལས་ཟླ་གི་རྐྱེན་གྱིས་འདང་གི་མི་འདུག་ད་དེ་འདྲའི་སྐད་ཆ་ད་རྫུན་མ་རྫུན་རྐྱལ་རེད། ད་ཁྱེད་རང་ཚོ་རྐུབ་བཀྱག་ཅིག་ཟིན་ནས་ཉི་མ་ཉིན་གང་ཀོ་ཕི་བཏུང་ནས་བསྡད་བསྡད་ཀྱི་ང་ཚོའི་གི་བོད་མི་མང་གི་ཆོས་བརྒྱུད་སྤྱི་འཐུས་གཉིས་དེ་དེ་ག་རེ་ཟ་ལྷན་ཁག་འགྲོ་ཡ་ལ་དུས་ཚོད་འདང་གི་མི་འདུག་ལབ་སྟེ་སྣང་བ་མ་འགྲོ་བའི་སྐད་ཆ་རེད་ད་ལབ། ལགས་སོ། དེ་ནས་འདི་བསོད་སྒྲོལ་ལགས་དེ་ནས་སྤེན་པ་ཚེ་རིང་ཨོ་སི་ཁྲི་ལི་ཡ་ལ་ཕེབས་དགོས་པ་དེ་སྤྱིར་བཏང་གི་ཨོ་སི་ཁྲི་ལི་ཡ་གི་གཞུང་ཞབས་མི་སྣ་དང་མཐོ་རིམ་དཔོན་པོ་དེ་འདྲ་ལ་ཐུག་ཡ་ཆེད་དུ་ཡིན་ས་མ་རེད་བ། བོད་པ་དེ་ཚོ་ལ་ཁོ་རང་གི་འོས་བསྡུ་སྐབས་དུ་ལ་ཡིན་པ་ཡིན་ན། ཁེ་ཕན་འདྲ་བྱེད་ད། ཐེངས་མ་གཉིས་ལ་ཡོང་ནས་ཐུག་ཡ་དེ་འདྲ་ཁས་ལེན་བྱེད་འདུག་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཡོང་པ་ཡིན་ཟེར་ནས་དེ་འདྲ་གསལ་བསྒྲགས་བྱེད་འདུག་དེ་འདྲ་ཡིན་པ་སོང་ཙང་དེ་སྐོར་ལ་ད་ཁྱེད་རང་གི་དམིགས་བསལ་གྱི་དེ་འདྲ་གི་གནས་ཚུལ་འདྲ་བོ་དེ་འདྲ་ཧ་གོ་སོང་། ད་ག་རང་རེད་ཤག་ད་ལྟ་སོང་ནང་བཞིན་གྱི་ག་རེ་ཟེར་ན་ཁོ་ལ་དམིགས་ཡུལ་གང་ཡང་མེད་པ་ཆེ་བཤད་གང་ཡང་མི་འདུག་འགོ་ཁྲིད་སུ་གཅིག་ཐུག་ཡོད་མ་རེད། ཨོ་སི་ཁྲུ་ལི་ཡ་གི་ཐ་ན་ས་གནས་ཀྱི་རེད་ཅེས་ཐུག་མི་འདུག་ཐུག་ཐུབ་མི་འདུག་ད་ཁོ་རང་ཚོ་གོ་སྒྲིག་བྱས་བྱས་ནས་གསར་འགོད་དེ་ཚོ་ད་ག་ས་ག་ལ་ག་བ་སྐད་བཏང་བཏང་རེད། ང་ཚོ་དེ་འདྲ་ཅིག་ཡོད་ལ་གསར་འགོད་ཅིག་བརྒྱུད་ལམ་ཅིག་ལ་ཅིག་བཅར་འདྲི་ཅིག་རང་ཅིག་བྱུང་ཤག་དེ་མ་ཡིན་པ་ད་ཅིག་གནད་ཡོད་མི་སྣ་སུ་ཅིག་ཐུག་ནས་དེ་འདྲ་གི་ཅིག་བོད་ཀྱི་རྩ་དོན་ཆེད་དུ་སྐད་ཆ་བཤད་བཞག་པ་ཅིག་མི་འདུག་འོ་དེ་བྱས་ཙང་ང་ཡ་མཚན་ཤོས་དེ། དེ་ད་ལྟ་ང་ཚོ་བཙན་བྱོལ་གྱི་ཉག་ཕྲ་བའི་གི་དུས་ཚོད་འདི་འདྲའི་ཅིག་ལ་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་མཐོ་ཤོས་ཡིན་ཟེར་མཁན་འདི་ དམིགས་ཡུལ་གང་ཡང་མེད་པ། འཆར་གཞི་གང་ཡང་མེད་པ། ང་ཁྱེད་རང་ཚོ་ཐུག་ག་ཡོང་ཡིན་ད་ཟེར་ནས་ཐུག་ག་ཡོང་པ་ནང་བཞིན་གྱི་འགྲོ་སོང་དེ་ག་ཚོད་ཅིག་བཏང་ནས། ད་འགྲོ་སོང་དེ་ཚོ་ལ་དངོས་གནས་ཀྱི་བསམ་བློ་ཅིག་བཏང་ཡིན་ན། མི་རབས་གོང་མ་རྣམ་པས་རེ་རེ་བྱས་ནས་བསགས་བཞག་པ། མི་རབས་གོང་མ་སུ་རེད། སྐུ་མདུན་སྐྱབས་མགོན་རིན་པོ་ཆེ་ཡན་ཆད་ཀྱི་དངུལ་ཆུ་བཏོན་པའི་གི་པེ་ཤག་པེ་ཤག་དེ་འཁྱེར་བྱས་ནས་ཁོ་མི་ཁ་ཤས་ཅིག་ཐུག་ག་འགྲོ་གི་ཡིན་ཟེར་ནས་ཡོང་བཞག་པ་དང་གཅིག་པ་གཅིག་རྐྱང་ཆགས་བཞག་ག་རེ་བྱས་ཟེར་ན་མི་མི་འདུག་རང་རྩ་ལ་བ་ད། གནམ་ཐང་ལ་སོང་གི་ཡིན་པ་ཡིན་ནའི་རེད། ཚོགས་ཁང་ནང་ཡོང་། དཔེར་ན་ང་ཚོ་མ་ཐ་དཔེ་མཚོན་ང་ད་ལྟ་མེལ་བོན་བོད་རིགས་མཐུན་ཚོགས་ཀྱི་འདི་ལ་ང་ཚོ་ཕྱིན་པ་རེད་བ། ད་མེལ་བོན་རང་ལ་མེལ་བོན་རང་1000་ལྷག་ཙམ་ཅིག 75 76་དེ་འདྲས་ཅིག་ལ་མི་འདུག་ངས་དྲང་གི་སྐྱོ་ཡིན། རེད་ཡང་མི་1000་ཙམ་ཞིག་ཡོད་རེད། ཡིན་པ་ཡིན་ནའང་དེའི་ནང་ལོགས་ཀྱི་མི་75 76་མ་ཞིག་སླེབས་མི་འདུག་གསུང་གི་འདུག་བ། ཁྱེད་རང་སྐབས་དེ་དུས་དྲི་བ་དེ་འདྲ་བཏང་འདུག་བ། དེ་སྐབས་དེ་དྲི་བ་འདི་འདྲ་བཏང་། དེ་ཡོངས་སུ་གོ་ནས་གང་ཟིན་རྙོག་དྲ་དེ་བྱུང་ཡོད་རེད། ཨ་ནི་དེ་ད་ང་ཚོ་བློ་གཟུ་བོར་གནས་པའི་གཟུར་གནས་མང་པོ་ཅིག་གིས་ཁོ་སྐྱེས་པ་ལག་པ་འཆང་ན་ཕན་ཐོགས་མེད་པ་རེད་ཅེས་མཐོང་ཡོད་རེད་དེ། བཙན་བྱོལ་བོད་མིའི་སྒྲིག་འཛུགས་སྡིངས་ཆ་ཆེ་ཤོས་འདིའི་སྒང་ལ་ར་བསད་ནས་ལུག་བདག་བྱུང་རེད་ཟེར་སྐད་ཆ་དེ་ཁས་ལེན་བྱས། ཨ་ནི་ད་ལྟ་སྐུ་མདུན་མཚན་དང་གངས་སེང་གི་མིང་དེ་མཉམ་དུ་འབོད། ཨ་ནི་ཁྲིམས་གཏུག་དེ་འདྲ་བྱས་ཡོད་རེད། ཨ་ནི་དེ་ཚོ་ལ་ད་སྐུ་ངོ་སྲིད་སྐྱོང་མཆོག་ནས་ཉེ་ཆར་ཁ་གསལ་པོ་རང་མེད་པའི་ཐོག་ནས་ཨ་ནི་ང་ཚོ་ལ་ཐོབ་ཡོད་གསུངས་སོང་། ཨ་ནི་དེ་ཐོབ་ཐང་ག་འདྲས་ཅིག་རེད། ཐོབ་ཡོད་ན་ཁ་གསལ་པོ་ཅིག་ཡིན་ན་ཁ་གསལ་པོ་དང་གོ་བདེ་པོ་ཞིག་མ་ལན་ཅིག་རྒྱབ་ཐུབ་ན་ཡག་པོ་འདུག་ག་རེ་ཟེར་བ་ཡིན་ན་ཁོས་ཡང་བསྐྱར་དེ་ག་དེ་མེད་པ་ཅིག་བཤད་ཚར། རེད་རེད། སྐབས་དེ་ཁྱེད་རང་ཕེབས་ནས་གི་དེ་འདྲ་གི་དྲི་བ་ཅིག་བཏང་བཞག་ཁྲིམས་ཐོག་འདུག་ཁོ་རང་གི་སྐད་ཆ་བཤད་འདུག་ཡིན་པ་ཡིན་ནའང་ཁྲིམས་ཐོབ་པ་གི་ཐོབ་ལུགས་དང་ཐོབ་ཐང་གསལ་བོ་ཅིག་ཁོ་རང་གི་གསུངས་མི་འདུག་དེ་འདྲ་ཡིན་པ་སོང་ཙང་ཐོབ་ལུགས་ཐོབ་ཐང་གསལ་བོ་ཅིག་གསུང་དགོས་རེད་ཟེར་ནས་གི་ཁྱེད་རང་གི་དྲི་བ་བཏང་འདུག་ཡིན་པ་ཡིན་ནའང་ཁོ་རང་གི་གསལ་བོ་གསུང་ཐུབ་ཀྱི་མི་འདུག་ཟེར་ནས་གི་དེ་འདྲ་སྐད་ཆ་བཤད་འདུག་ལགས། ག་རེ་ཐོབ་ཡོད་རེད་ཟེར། ཡིན་པ་གསལ་བོ་གསུང་ཐུབ་ཀྱི་མི་འདུག་ག་རེ་ཟེར་བ་ན་གསལ་བོ་གསུང་མི་ཐུབ་ཡག་དེ་འདྲ་གི་གངས་སེང་དང་ཁོ་རང་གཉིས་ཀྱི་བར་དུ་ནས་གི་གན་རྒྱ་དེ་འདྲ་གན་རྒྱ་དེ་འདྲ་བཞག་ཟེར་ཡང་། གངས་སེང་དང་སྐུ་ཚབ་དོན་གཅོད་ལབ་ན་མི་འདུག་ཁྲིམས་ལ་གཏུག་མཁན་བར་དུ་ནས་གི་གནས་ཚུལ་ག་རེ་བྱུང་ཡོད་མེད་དེ་ཕྱི་ལོགས་ལ་མི་བསྒྲགས་ཡག་གི་དེ་འདྲ་གི་གན་རྒྱ་དེ་འདྲ་བཞག་ཟེར་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་གི་ཁོས་སྐད་ཆ་མང་པོ་བཤད་ཀྱི་མེད་ཟེར་གྱི་འདུག་ཐུག་ད་ཐུག་ཡོད་རེད། ཡིན་པ་ཡིན་ནའང་སྐད་ཆ་མང་པོ་བཤད་ན་འགྲིག་གི་ཡོད་མ་རེད། དེ་འདྲ་ཟེར་གྱི་འདུག་འདི་སྐོར་ལ་རང་གི་དགོངས་ཚུལ་ག་རེ་འདུག་དེ་དང་ངས་དྲི་བ་གཉིས་བཏང་ཡིན། དྲི་བ་གཅིག་དེ་ཆོས་ལུགས་ཀྱི་སྤྱི་འཐུས་མང་ཧ་གོ་ད་སོ། ད་ལྟ་ཆོས་ལུགས་ཀྱི་མགོ་སྐོར་བྱས་ནས་དཔེར་ན་ད་དེ་ང་ལ་བརྒྱུད་རིམ་དུ་ཅིག་དྲི་བ་དེ་བཏང་སྟངས་དེ་འདྲ་ཅིག་བཏང་ཡིན། དཔེར་ན་ནག་ཚོགས་རི་ལ་ཤོར་བ་ལྟ་བུའི་གི་རྡ་རམ་ས་ལ་སྐད་འབོད་རྒྱབ་བྱས་ནས་ཐ་ན་ས་གནས་ཀྱི་སྐུ་སྲུང་བ་སླེབས་ཚེ་ཞོད་འཇགས་བཏང་དགོས་ཀྱི་གནས་སྟངས་དེ་འདྲ་བྱུང་། ཁྱེད་རང་ཆོས་ལུགས་ཀྱི་བཀའ་བློན་ཅིག་ཡིན་པའི་ཆ་ནས་ཁྱེད་རང་གི་འགན་གཅིག་ཀྱང་དེ་འཁྱེར་ཐུབ་མ་སོང་དྲི་བ་དེ་བཏང་ཡིན། ཁོ་རང་གི་ཆོས་ལུགས་ཀྱི་བཀའ་བློན་ཅིག་ཡིན་པའི་ཆ་ནས་འགན་ཆ་ཚང་འཁྱེར་ཡོད་ད། ག་རེ་ཟེར་ན་སངས་རྒྱས་བསྟན་པའི་གི་དཔེ་དེ་སངས་རྒྱས་བསྟན་པའི་གི་ཆོས་ལུགས་དང་དཔེ་བསྟན་པ་བར་དུ་ཞིབ་འཇུག་བྱེད་ཡས་དཔེ་འགོ་བཙུགས་ཡོད། ལོ་དེ་མི་ཉོ་ཡིན་ས་རེད་ཆོ་རིན་པོ། ཁོ་འགན་འཁྲི་ག་རེ་ཟེར་ན་ཆོས་ལུགས་ཀྱི་བཀའ་བློན། ཆོས་ལུགས་ཀྱི་བཀའ་བློན་ཟེར་ན་ཆོས་ལུགས་མི་སྣའི་སྒང་ལ་ཆོས་ལུགས་མི་སྣའི་གི་བདེ་འཇགས་སྲུང་སྐྱོབ་བྱེད། ཆོས་ལུགས་མི་སྣའི་གི་ཅིག་ལྟོ་གོས་གཏམ་གསུམ་མཁོ་སྒྲུབ་བྱེད། ཆོས་ལུགས་མི་སྣའི་གི་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ལ་གོ་སྒྲིག་བྱེད། དེ་ཚོ་ཁོའི་ལས་ཀ་རེད་མ། ཁོ་སངས་རྒྱས་བསྟན་པ་རྩ་ཡག་གི། སངས་རྒྱས་བསྟན་པ་རྩ་ཡག་གི་ཟེར་ན་ག་རེ་ཟེར་ན་ཆོས་ལུགས་མི་སྣ་དེ་གའི་ལས་འགན་རེད་མ་གཏོགས་ཁོའི་ལས་འགན་མ་རེད། ཁོའི་ལས་འགན་ཆོས་ལུགས་མི་སྣ་དེ་གའི་བདེ་འཇགས་ངང་འཚོ་ཐུབ་པ་བྱེད་ཡ་དེ་རེད། ད་ཆོས་ལུགས་མི་སྣའི་གི་ཐོབ་ཐང་མི་དགོས་ལབ་དགོས་ཡོད་རེད། ད་ཁོས་གི་ཆོས་ལུགས་མི་སྣ་ཁོ་རང་གི་བྱེད་ལས་ཀ་དེ་ཕར་བཞག་ཆོས་ལུགས་མི་སྣའི་གི་ལས་ཀ་བྱེད་ག་འགྲོ་གི་ཡོད་རེད་ད། འདི་ཁོའི་གྲོས་གཞི་ཅིག་རེད། ད་ལྟ་བར་དུ་འགོ་ཁྲིད་ཅིག་གིས་འགོ་ཁྲིད་ཡས་ཀྱི་ནུས་པ་མེད་པ་ཟེར་འདི་ཁ་གསལ་པོ་ཞིག་བཏོན་ཡོད་རེད། གཉིས་པ་གངས་སེང་གི་དེ་ལ་ཐོབ་ཡོད་ད། ད་འདི་མང་པོ་བཤད་པ་ཡིན་ན་ ཁོ་ལ་ཁེ་ཕན་རག་སྲིད་པ་རེད་ཟེར་འདུག་ཨ་ནི་དེ་ཟེར་དུས་ཐོབ་ཡོད་ཟེར་དུས་ལ་རྒྱལ་ཁབ་ཅིག་དཔེ་ཆ་བཞག་ན་ང་ཚོ་བོད་ཤོར་ཡོད་རེད། བྱས་ཙང་ང་ཚོ་གང་གི་སྐྱབས་བཅོལ་འགྲོ་དགོས་ཆགས་ནས་བོད་ཀྱི་ས་ཆ་ཡོངས་སུ་རྒྱ་མིས་ནན་བསྡད་ཡོད་རེད་པས། རྒྱ་མིས་འཕྲོག་ད་དེ་ཐོབ་པ་བརྩི་ཡོད་རེད། རྒྱ་མི་ལ་ཐོབ་པ། འདི་ནང་བཞིན་གྱི་ང་ཚོ་ག་རེ་ཡིན་པ་ཡིན་ནའི་དཔེར་ན། སྲས་མོ་ཅིག་ཆགས་པ་ཡིན་ནའི། རྒྱལ་ཡུམ་ཆེན་མོའི་བུ་ཕྲུག་ཅིག་ཆགས་ནས་གཞན་པ་དེ་ཐོབ་སོང་ཟེར་དུས་ཐོབ་པའི་གི་དེ་གི་བུམ་པ་ཅིག་ཁྱེར་འགྲོ་དགོས་རེད་བ། ཐོབ་སོང་ཟེར། རེད། ཁོ་རང་གི་འདི་ཁོ་རང་གི་ལན་འདི་འདྲ་བརྒྱབ་བཞག་ཁྱེད་རང་ལ་ལན་འདི་འདྲ་བརྒྱབ་བཞག་ཉན་ཨ། ཟེར་གི་འདུག་ཧ་ག་རེ་གོ་དགོས་རེད་ཟེར་བ་ན། ཁྲིམས་ཐོབ་བསྡད་ཡོད་རེད། ཐོབ་པ་དེ་ཧ་གོ་དགོས་རེད། ཡིན་པ་ཡིན་ན་མང་པོ་ཞིག་ལབ་ཡ་ཡོད་མ་རེད། ལབ་པ་ཡིན་ན་དེ་ནས་ཁོའི་ལག་པ་བཅངས་ས་དེ་འདྲ་རག་གི་རེད། དེ་འདྲ་ཡིན་པ་སོང་ཙང་མང་པོ་ལབ་ཡ་ཡོད་མ་རེད། ཡིན་པ་ཡིན་ན་ཐོབ་ཡ་དེ་ང་ཚོ་ལ་ཐོབ་བསྡད་ཡོད་རེད་ཟེར། དེ་ནས་ཁྲིམས་ལ་གཏུག་དགོས་པ་དེ་ག་རེ་ཟེར་བ་ཡིན་ན། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་པ་ཡིན་ན་ཁྲིམས་ལ་གཏུག་དགོས་རེད་ཟེར་ནས་དེ་འདྲ་གི་གྲོས་ཆོད་བཞག་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་གི་ཁྲིམས་ལ་གཏུག་ཡོད་ཟེར། ཡིན་པ་ཡིན་ན་མ་འོངས་པ་ཁྲིམས་ལ་གཏུག་པ་ཡིན་ན་ཁྲིམས་ཐོབ་པ་དེ་100%ཧ་མ་གོ་བ་ཡིན་ན་གཏུག་ཡ་ཡོད་མ་རེད། དེ་འདྲ་ཁོ་རང་གི་བཀའ་མོལ་གནང་གི་འདུག་དེ་ཙང་སྐད་ཆ་དེ་གི་ནང་ལ་འགལ་བ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ཁོ་རང་སྐད་ད་ངས་ག་རེ་བཤད་དགོས་པ་རེད། ངས་ད་ལྟ་ངའི་གི་དྲི་བ་གི་རྗེས་ཏིག་ཙི་ཅིག་སླེབས་མི་འདུག་བ། དྲི་བ་རྗེས་དེ་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ང་ཚོས་ད་ལྟ་སྐུ་མདུན་གྱི་མཚན་དང་གངས་སེང་གི་མཚན་མཉམ་དུ་ཡི་གེ་བྲིས་བྱས་ནས་ཁྲིམས་གཏུགས་འདུག་ག་ཟེར་དྲི་བ་བཏང་དགོས་རེད་གས། དྲི་བ་དེ་བཏང་ཡས་ཨ་ཅིག་གིས་འདི་བྱས་ནས་ད་ལྟ་ང་ཚོ་ཚང་མས་ཁོ་རང་རེད། བོད་པ་ཡོད་ཅོག་གིས་སྐུ་མདུན་གྱི་མཚན་ཤས་བཟོ་གི་འདུག་ཟེར་གོ་ར། མཚན་ཤས་བཟོ་གི་འདུག་གངས་སེང་གི་སྐད་ཆ་བཤད་པ་དེ་བོད་སྐད་གཅིག་པུ་ག་བཤད་བཞག་ཞིག་གི་སྐད་ཆ་ཅིག་རེད། འདི་སོང་ཙང་ངས་ད་ལྟ་མཚན་དེ་མཉམ་དུ་བྲིས་འགྲོ་གི་འདུག་ཟེར་དེ། གླིང་ཁྱོན་ཡོངས་ཀྱིས་ཤེས་པའི་གི་ཡི་གེ་ཁྱོན་ཡོངས་ལ་འགྲོ་ཆེ་ཤོས་ཀྱི་སྐད་རིགས་གཅིག་ག་ལ་འཁྱེར་ནས་འགྲོ་བ་རེད། ད་ཁོའི་སྐད་ཆ་དེ་ཚབས་ཆེན་པོ་དེ་འདྲས་ཆགས་བསྡད་ཡོད་རེད། རེད། དེ་གཞུག་ལ་ཁོ་རང་ངས་ཁྱེད་རང་དང་མཉམ་པོ་རྩིས་རྒྱག་གི་མེད། ལན་རྒྱག་གི་མེད། དེ་འདྲས་སྐད་ཆ་བཤད་ཀྱི་འདུག་བ། ཆུ་ཚོད་9་པ་ཟིན་སོང་། དེ་ནས་ད་ལན་རྒྱག་གི་མེད། ལན་རྒྱག་གི་མེད་ན་དེ་ནས་ཞེ་པོ་ཅིག་འགོར་ས་རེད་ཟེར་ནས་ཁོ་རང་ལན་རྒྱག་གི་མེད། ཡ་ཡ་ད། ཉི་མ་ཡིན་པ་ན་ཁོ་རང་ག་རེ་གསུང་གི་ཡོད་རེད་ཟེར་བ་ན། ལན་རྒྱག་གི་ཡིན། ད་ཞེ་པོ་ཅིག་ཕྱི་གསལ་ནང་གསལ། ལན་རྒྱག་ཡ་ལ་དཀའ་ངལ་རྩ་བ་ཉིད་ནས་མེད། དེ་འདྲ་གསུང་གི་ཡོད་རེད་བ། ཡིན་པ་ཡིན་ནའང་ཁ་སང་ལན་རྒྱག་གི་མེད་དེ་འདྲ་གསུང་གི་འདུག་དེ་སྐོར་ལ་ནང་དེ་སྐོར་ངས་དང་པོ་ཉན་དུ་གཏོང་གི་ཡིན། དེ་ནས་རང་གི་སྐབས་དེ་དུས་ཀྱི་ཉམས་མྱོང་དེ་མྱོང་ཚོར་དེ་གསུང་རྒྱུ་རེད་བ། གཞན་པ་གང་ཡང་ཡོད་མ་རེད། ད་འཇམ་པའི་དབྱངས་ཐིགས་པ་གཅིག་གནང་ཡོད་ས་རེད། དེ་ལ་དེ་ཏིས་ངས་དཀྲུག་ཐུབ་ཀྱི་རེད། རེད་བ། དེ་དཀྲུག་དགོས་ཀྱི་རེད། ལས་གནས་སྒང་སླེབས་ཡོང་དུས་ཙམ་པ་ལ། རེད་བ། དེ་ང་ཚོས་བྱེད་ཀྱི་རེད། འཇམ་པའི་དབྱངས་ཀྱི་ཐིགས་པ་གཅིག་གནང་ཡོད་རེད། ལེན་པ་དཀྲུག་ཤེས་ཀྱི་ཡོད། ལེན་པ་དཀྲུག་ལན་རྒྱག་གི་མེད་ཟེར་ཡོད་ས་རེད། ཁོ་ལན་རྒྱག་གི་མེད་ཟེར་གྱི་འདུག་དེ་ནི་སྐབས་ཅོག་བཏང་གི་འདུག་བརྩི་གི་ཡོད་པ་འདྲ་བོ། བརྩི་གི་མེད་པ་བཟོ་འདྲ་བོ་འདུག་ཟེར། དེ་ག་རེ་རེད། གསུངས་དང་། བྱས་ཙང་ང་ཚོ་ཕ་གིར་སླེབས་ནས་ཁོ་གི་ཆུ་ཚོད་9་པ་ཟིན་ཡས་དེ་ཁོ་རང་གི་སྐད་ཆ་ ཕན་ཐོགས་ཡས་ཚིག་གཅིག་མེད་པ། གྲུབ་ཡས་ཚིག་གཅིག་མེད་པ། རྦད་དེ་ལྡིང་སྐོར་རྐྱང་རྐྱང་སྐྱོན་ནས་བཤད་དེ། སྐབས་རེ་འདུག་ད་ང་རྦད་དེ་ཕ་གིར་དངོས་གནས་དྲང་གནས་ཀྱི་ང་བཅར་ཡིན། བཅར་བ་མ་ཚད་ད་མི་ཐོག་ནས་བཅར། ཚིག་ཁོ་རང་གིས་ག་རེ་བཤད་ཀྱི་འདུག་བོད་མི་མང་གི་གཞོན་སྐྱེས་ཚོ་ལ་བློ་སྐྱེད་འཕེལ་ཡས། གཞོན་སྐྱེས་ཚོ་ལ་སེམས་ཤུགས་འཕར་ཡས་ཀྱི་སྐད་ཆ་ག་རེ་ར་ཅིག་ཡོད་ན་བསམ། དེ་ཙམ་མ་ཚད་ད་རྒན་པ་ཚོ་ལ་སེམས་ལྷོད་ལྷོད་ཡོང་ཡས་དབུས་བོད་མིའི་སྒྲིག་འཛུགས་འཆར་གཞི་དང་ལྡན་པའི་ཐོག་ནས་སྐུ་མདུན་རྒན་ཡོལ་ཕྱིན་པ་དང་མཉམ་དུ་རྦད་དེ་སྲིད་སྐྱོང་གསར་པ་ཅིག་ཕེབས་བྱས་ནས་དཔེ་ཞི་བདེ་ལྷོད་བག་ཕེབས་ངང་ནས་སྡོད་ཐུབ་ཡས་ཀྱི་སྐད་ཆ་ཡོད་རེད་བསམ་སྟེ། ཚིག་གཅིག་མི་འདུག་རྒན་གོག་ལ་ཕན་ཡས་ཀྱི་སྐད་ཆ་གཅིག་མི་འདུག་ལ། གཞོན་སྐྱེས་སེམས་ཤུགས་ཀྱི་སྐད་ཆ་ཚིག་གཅིག་མི་འདུག་སྐབས་རེ་རྒྱ་ནག་གིས་གཅིག་བྱས་ད་ཡིན་མ་རྦད་དེ་རྒྱ་ནག་ནང་ལོགས་ཁོ་རང་ཡོད་པའི་གི་བཟོ་འདྲ་ཅིག་མི་ས་ཡ་མང་པོ་ལ་ལས་ཀ་ཤོར་བ་རེད་ཟེར་གི་འདྲ་བཤད་འདུག་ཡང་སྐབས་རེ་རྦད་དེ་སངས་རྒྱས་ཀྱི་དགོངས་པ་དེ་འདྲའི་ཧ་ལམ་ཧ་ལམ་སྐུ་མདུན་དགོངས་པ་དེ་ཆ་ཚང་རྟོགས་བསྡད་པ་བཟོ་འདྲ་བྱས་ནས་སྐུ་མདུན་གྱི་ཅིག་འགྲེལ་བཤད་བརྒྱབ་བསྡད་འདུག་ད་གང་བྱས། སྦོབ་ས་ཅི་ཡང་མེད་ཆུ་ཚོད་3་སྒུག་ཡིན། ཡ་བུ། ཉི་མ་ང་ཚོ་ནི་དྲི་བ་གཏོང་ཡ་ལ་སྒུག་སྒུག་སྒུག་གཏམ་ཚ་གོ་རུ་བ། དྲི་བ་གཏོང་ཡ་ལ་སྒུག་ལ། ཁྱེད་ཚོ། ཁྱེད་སྐར་མ་4་བཤད་ན། ལ་བ་ལ། ཨོ་ལགས་ལགས་སོ། ད་ང་ཚོ་ཡང་ཞུ་ཅིག་འགོར་གི་འདུག་ལགས་སོ་ལགས་སོ། དུས་ཀྱི་རེད་རེད། དེ་ནས་ད་ང་ཅིག་ལབ་ཆོག་ཞེས། ལགས་སོ། ད་དགེ་བཤེས་ལགས་ཁྱེད་རང་གསུང་ཡ་མི་འདུག་ད་ང་ཚོ་གཅིག་ཏུ་སྐར་མ་45་འགོར་འདུག་གསུངས་པ་ཡིན་ན་སྐར་མ་1་དངོས་གནས་སྐར་མ་1་ཡིན་ད། ཡ་གསུངས་དང་དགེ་བཤེས། ད་ད་རེས་ང་ཚོ་དཔེ་ཡག་པོ་རེད་ཤག་ག་རེ་ཟེར་ན་ཆོལ་ཁ་གསུམ་ཀ་མི་འདུག་བ། ང་ཚོ་དེ་ང་ཚོ་བོད་མི་ས་ཡ་དྲུག་གི་མི་མཚོན་གྱི་ཡོད་རེད་ད། དེ་ང་ཚོ་རྒྱལ་ཁབ་དང་མི་རིགས་ཆེད་དུ་ང་ཚོ་སྐད་བཤད་ཀྱི་ཡོད་རེད། ད་ལྟ་དེ་ཕ་གི་ལ་སྤེན་པ་ཚེ་རིང་གིས་དེ་ནས་ག་རེ་ཟེར་དགོས་རེད། ད་ལྟ་བསོད་རྡོར་གྱིས་ལབ་ཡ་ནང་བཞིན་བྱས་ནས་དེ་ཕ་གི་རྙོག་དྲ་ཞེ་པོ་འདུག་བ། ད་དེ་ཁྲིམས་ཐོབ་ལབ་ཡ་འདྲ་བོ་ད། ད་ཁྲིམས་ཐོབ་ཡོད་ན་ཁྲིམས་ཐོབ་ཡོད་གི་དེ་ཁོ་རང་ཚོ་ཅིག་ཡིག་ཆ་དུ་མ་བཏང་དགོས་བཏང་ཡ་མི་འདུག་དེ་ད་ཐོབ་རེད་ཁ་ལབ་བསྡད་མ་འདུག་ད་ཡང་སྐད་ཆ་གོ་ཡོད་ཅེས་ལ་ག་རེ་ཟེར་དགོས་རེད། ཁ་དེ་མི་དེ་མིང་ག་རེ་ཟེར། དེ་རྙོག་དྲ་བཤད་དེ་ག་རེ་ཟེར་ཁོ། གངས་སེང་ཟེར་མ་རེད། གངས་སེང་། འོ་འདི་གི་དེ་ནས་དེ་བྱས་ད་ཁ་སང་སྤེན་པ་ཚེ་རིང་ལ་ཁོ་ལ་སྒེར་ལ་དེ་ནས་ཁོ་ལ་གཞི་མེད་སྐྱོན་བརྗོད་བྱས་ཟེར་ནས་ཁྲིམས་བླུགས་ཟེར་ལ་དེ་འདྲ་རེད་བས། གནས་ཚུལ་དེ་ནས་ཁྱོད་དེ་བསོད་རྡོར་གྱིས་དེ་གནས་ཚུལ་རྟོགས་དགོས་ཡོད་ས་རེད། རྟོགས་ཡོད་ན་ཁོ་སྒེར་ལ་ཕར་ད་ལྟ་བླུགས་ཡོད་ས་དེ་བྱས་ཙང་ཨ་ནི་ད་ཨོ་སི་ཀྲོ་ལི་ཡ་ལ་ཁོ་དཔེ་རྒྱུན་རིང་པོ་བསྡད་མ་ཐུབ་བྱས་ད་མགྱོགས་པོ་འགྲོ་དགོས་ཆགས་ཡོད་ས་རེད་ད། དེ་འདྲའི་གནས་ཚུལ་གོ་ཡོད་དེ་དཔོན་པོ་ཐུག་མ་ཐུབ་བྱས་ཁོ་འཆར་གཞི་ཁོ་རང་གང་ཡང་མི་འདུག་བ། ཁོ་ལ་མི་རྒྱབ་དགོས་ཀྱི་མི་འདུག་བ། ཨ་ནི་དམིགས་ཡུལ་གལ་དགོས་ཀྱི་མེད་དེ་ངས་ཨ་ནི་རྒྱལ་ཁབ་དང་མི་རིགས་དོན་ལ་དཀའ་ལས་མ་རྒྱག་ངས། ཨ་ནི་ཁ་རྐྱང་རྐྱང་བཤད། རྒྱལ་བ་རིན་པོ་ཆེ་མིང་འདི་ཁྱེར། ཨ་ནི་འབུར་འཇོམས་བྱེད། ཨ་ནི་ད་བོད་པ་ཚོ་སྤྱང་པོ་རེད་ཚར་ད། བོད་པ་ཚོ་སྤྱང་ལམ་སེ་ཚར་ད། ད་འདི་ཚོ་རང་མགོ་སྐོར་ཡོད་མ་རེད་ཧ་གོ་ཚར་ད། མ་འོངས་པ་སྲིད་སྐྱོང་དེ་སྤུས་དག་གདམ་དགོས་གལ་ཆེན་པོ་རེད་ཤག་ཟེར་མཁན་དེ་དྲན་གྱི་འདུག་ད། ད་མཇུག་ད་དེ་ཡིན་ན་མཇུག་སྡོམ་ཡིན་ན། ང་ཡིན་ན་མཇུག་སྡོམ་རེད། ད་ང་ད་གིན་འགོ་བཙུགས་ནས་བཟུང་ནས་ད་ལྟ་བར་དུ་ནང་ལོགས་ལ། ང་ཚོ་འཐབ་རྩོད་བྱེད་མཁན་སྒྲིག་འཛུགས་རེད་མི་འདུག་འཐབ་རྩོད་མི་རིགས་ཀྱི་འཐབ་རྩོད་བྱེད་མཁན་རེད་མི་འདུག་བྱས་ནས་ཞུ་བསྡད་ཀྱི་ཡོད། རེད་མི་འདུག་རེད་མི་འདུག་ཅིག་གང་ཅི། ད་ད་ལྟ་ཡིན་ན་མཇུག་སྡོམ་ལ་ཡིན་ན་ང་ད་ག་རང་སྒང་ལ་བཞག་ཡ་ཡིན། གང་ཟེར་ལབ་ན། སྤེན་པ་ཚེ་རིང་། ང་ཚོ་ངོས་ནས་ནི་ད་ང་ཚོ་དེ་ཐད་ཀར་རྒྱང་སྲིང་དོན་དེ་ང་ཚོ་ངོས་ནས་ནི་ཨ་ནི་བདམས་ཐོན་གྱི་སྲིད་སྐྱོང་རེད། དམིགས་བསལ་གྱི་ང་འདྲ་བོ་བྱས་ན་2019་ནང་ལ་ཅོ་མི་འདུག་ལགས་བྱས་བྱས་མིང་གཅིག་སྤྲད་ཡོད་རེད། སོང་ཙང་ཁོ་རང་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་པའི་ཆ་ནས། ཁོ་རང་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་པའི་ཆ་ནས་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ག་ཚོད་ཕེབས་ཀྱི་ཡོད་ན་དགག་པ་ཅི་ཡང་མེད་ད། ཡིན་ན་ཆ་མཉམ་དགོས་རེད། དྲང་པོ་དགོས་རེད་ཞུ་གི་ཡོད། གང་ཟེར་ན། སྲིད་སྐྱོང་ཟུར་པ་སྐུ་ངོ་བློ་བཟང་སེང་གེ་ཕེབས་དུས་ཙམ་པ་འུག་པ་ག་རེ་ཟེར་སྤྱང་ཀི་ནང་བཞིན་ཕེབས་རེས་རྒྱག་གི་ཡོད་བ། འགྲོ་ཡ་མང་དྲགས་ཤག་ད་ཨ་ད་སྤེན་པ་ཚེ་རིང་འགྲོ་དུས་འཇམ་ཐིང་ངེ་བསྡད་ཀྱི་འདུག་ཨ། དྲང་པོ་མི་འདུག་ང་ཚོ་འཐབ་རྩོད་བྱེད་མཁན་དང་མི་རིགས་གཅིག་དང་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་གཅིག་རེད་མི་འདུག་འདྲ་མཉམ་དགོས་རེད། ཆ་མཉམ་དགོས་རེད། དྲང་པོ་ཡིན་ན་ཚང་མ་གིས་དྲང་པོ་བཤད་དགོས་རེད། དེ་གཅིག་བྱས། དེ་ནས་མཇུག་སྡོམ་འདིའི་ནང་ལོགས་ལ་ད་ང་ཚོ་དེའི་ནང་ལ་ཡོད་བཞིན་མཁན་ཚང་མ་ལོ། ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞིན་མཁན་གསུམ་ཀ་ཡིན་དུས་ཙམ་པ་རྣམ་པ་ཚོ་གི་ཡིག་ཆ་ག་འདྲ་ཡོད་མེད་ང་མ་ཤེས། ད་ང་འདྲ་བོ་ཅིག་ཡིན་ན་སུད་སི་ནང་ལོགས་ལ་ངེད་ཀྱི་ཡིག་ཆ་སྒང་ལོགས་ལ་ནེ་ཤ་ནལ་ལི་ཊི་དེ་ཅའི་ན་ཐེབས་ཀྱི་རེད། ད་རེས་ངས་འདི་མཇུག་སྡོམ་སྒང་ལ་བཤད་དགོས་ཡ་འདི་ངས་བསོད་ནམས་ཨ་ནུ་ཐང་གི་ཐད་ཀར་རྒྱང་སྲིང་འདི་མི་མང་པོ་གིས་གཟིགས་རྗེས་གཅིག་བྱས་ན་སྤྱི་འཐུས་གྲོས་ཆོད་ནང་ལོགས་ལ་བཀའ་མོལ་འདི་སྤྱི་འཐུས་རྣམ་པ་ཚོ་གིས་གླེང་སློང་ཞིག་གནང་ཐུབ་པ་ཡིན་ན། དམིགས་བསལ་གྱིས་ང་ཚོ་གཞིས་ཆགས་ནང་ལོགས་ལ་ཡོད་བཞིན་མཁན་མི་མང་པོ་ཅིག་ལ་ཐུགས་ཕན་གསོ་གི་རེད་དྲན་གི་འདུག་གཞིས་ཆགས་ནང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་བཏང་རྗེས་སུ་འཛུལ་གི་ཡོད་ན་PAP་ཞུ་དགོས་རེད་གསུང་དགོས་རེད། དེ་མ་ཞུ་བ་ཡིན་ན་ཨ་ནི་གཞིས་འགོ་གིས་ང་ཚོ་ལ་དཀའ་ངལ་ཞིག་འཕྲད་དགོས་རེད། གཞིས་འགོ་ལ་ཐུགས་ཁག་ཡོད་མ་རེད། གཞིས་འགོ་ལ་ ས་གནས་ས་ཐོག་གི་སོ་པ་ལས་ཁུངས་ཀྱིས་རྙོག་དྲ་ཆེ་གི་རེད། ང་ཚོ་གི་འདི་ནས་PAP་ཨོན་ལའིན་ཞུ་དུས་ཙམ་པ་རྒྱ་གར་གཞུང་གིས་ཁས་ལེན་གི་ཡོད་མ་རེད། ཁས་མ་ལེན་ཡ་དེ་དགག་པ་དེ་ག་པར་རྒྱག་གི་ཡོད་རེད་ལབ་ན། ཁྱོད་ཚོ་ནེ་ཤ་ནལ་ལི་ཊི་དེ་ཅའི་ན་རེད་འདུག་ད་ག་རང་ནི་ང་ཚོ་ལ་ཁས་ལེན་གི་ཡོད་མ་རེད། སོང་ཙང་འདིའི་སྒང་ལོགས་ལ་ཉམས་མྱོང་ཡོད། དཔང་རྟགས་ཡོད། ཁ་ཡོད་ལག་ཡོད་ལ། ར་ཝང་ལགས་ལ་ད་ལོ་ལོ་15་ཤོག་གུ་མ་རག་ནས་ད་ལོ་ལོ་ད་རེས་དེ་དག་ཤོག་གུ་རག་ཚེ་ཕ་མ་སྤུན་ཀྱག་ཐུག་ག་འགྲོ་འདུག་རོང་པོ་ས་མཚམས་ནས་མར་ལོག་བཞག་རེད། ཁྱོད་ཚོ་ནེ་ཤ་ནལ་ལི་ཊི་དེ་རྒྱ་ནག་རེད་འདུག་ཟེར། ལོ་འདི་འདྲའི་སྒང་ལོགས་ལ་ནང་དོན་སྲིད་སྐྱོང་གིས་བོད་འདི་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་རྒྱ་ནག་གི་འཆར་གཞི་རེད་ཟེར་ནས་གསུང་གི་ཡོད་ན། ད་ང་རང་ཚོ་མི་དཀྱུས་མ་གཅིག་ལ་དཀའ་ངལ་འཕྲད་མ་དགོས་པའི་ཐོག་ནས་སོ་སོ་ཕ་མ་སྤུན་ཀྱག་ཐུག་ཡག་གི་ལམ་གཅིག་བཟོ་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་ག་རང་ཡིན། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ལགས་སོ་ལགས་སོ། དེ་ནས་ཚེ་བརྟན་ཆོས་སྒྲོན་ལགས་གསུང་ཡ་དེ་འདྲ་ཡོད་ལགས་ལ། འོ་ད་ང་མཐའ་མ་དེ་ལ་ཞུ་ཡས་དེ་ང་རང་ཚོ་གི་དྲན་པ་མ་བརྗེད་ཡས་དེ་ད་གལ་ཆེན་པོ་དེ་ང་རང་ཚོ་འཐབ་རྩོད་པ་ཅིག་ཡིན་བསམ་དགོས་སྐོར་ད། ད་སྤྱི་བཏང་ནས་མི་མང་གི་ངས་ཐུང་ཐུང་ཅིག་ཞུ་ཡས། མི་མང་གི་རྣ་བ་འགྲོ་མ་རེད། ད་ཡང་ལམ་དབུ་མ་དང་རང་བཙན་བར་ལ་སྐད་ཆ་དེ་རེད་ལ་ནི། གཉིས་ཆ་གཅིག་པ་རེད་ལབ་དེ་དེ་རྩ་བ་ཉིད་ནས་གཅིག་པ་མ་རེད། དེ་ངས་ཀྱི་སྒང་ནས་མི་གྲ་རྒྱས་པོ་དེ་འདྲས་ཀྱིས་ལབ་ཀྱི་འདུག་རང་བཙན་ཡིན་ནམ་རང་བཙན་འཐབ་རྩོད་པ་ཡིན་ལབ་མཁན་ཁ་ཤས་ཅིག་གིས་དབུ་མ་དེ་ནས་གཅིག་རེད། རང་བཙན་དེ་རྩ་བ་ཉིད་ནས་གཅིག་པ་མ་རེད། རེད་བ། བོང་བུ་དང་རྟ་གཅིག་པ་མ་རེད་ལབ་ཡ་དེ་རེད། རེད་བ། རང་བཙན་ལབ་ན་སོ་སོའི་གི་རྒྱལ་ཁབ་དེ་སོ་སོའི་རང་གི་ལག་པ་ལ་ཡོད་པ་དེ་ལབ་དགོས་རེད། ད་དབུ་མ་ལབ་ན་རྒྱ་མི་བ་ལ་བསྡད་ཀྱི་ཡིན་ལབ་དགོས་རེད། ད་དེ་གཅིག་པ་ག་འདྲས་ཆགས། འོ་འདི་གི་ཐོག་ནས་ང་ཚོ་བོད་པ་ཡིན་དུས་ང་རང་ཚོའི་གི་འཐབ་རྩོད་འདི་རང་བཙན་ཡིན་དགོས་སྐོར་དང་། ང་ཚོ་རྒྱ་མི་མ་རེད་བ། ང་ཚོ་བོད་པ་རེད་བ། ང་ཚོའི་གི་རྒྱལ་ཁབ་འདི་བོད་རེད། ང་ཚོའི་རྒྱལ་ཁབ་འདི་རྒྱ་མི་མ་རེད། རྒྱ་ནག་འདི་མ་རེད་བ། བྱས་ཙང་ང་ཚོ་བོད་པ་ཡིན་པ་དྲན་པ་མ་བརྗེད་ནི། འཐབ་རྩོད་དེ་ལ་རྒྱ་བ་ལ་བསྡད་ཡས་ཀྱི་འཐབ་རྩོད་དེ་ཡིན་ལབ་ན་རྩ་བ་ཉིད་ནས་འགྲིག་གི་མ་རེད། དེ་འདྲ་ཡིན་པ་ཡིན་ན་བཙན་བྱོལ་ལ་བསྡད་ཡས་ཀྱི་ཐོབ་ཐང་དེ་ཡོད་མ་རེད། ག་ཅི་ལབ་ན་རྒྱ་མི་ལབ་ཡས་དེ་ཁོ་རང་ཚོ་ལ་རང་བཙན་ཅན་གྱི་རྒྱལ་ཁབ་ཅིག་ཡོད་རེད། ཨ་ནི་ཕྱི་ལ་འགྲོ་ནས་ག་རེ་བྱེད་ནི་ད་བཙན་བྱོལ་ལ་བསྡད་དགོས། ང་ཚོ་བཙན་བྱོལ་ལ་བསྡད་ཀྱི་ཡོད་ན་ང་རང་ཚོའི་གི་འཐབ་རྩོད་དེ་རང་བཙན་རང་རེད། དེ་ང་ལམ་དབུ་མ་དང་དེའི་བར་གྱི་སྐད་ཆ་མིན། འགྲེལ་བཤད་ཅིག་རྒྱག་ཡོད། གཅིག་རྒྱ་བ་ལ་བསྡད་ཀྱི་ལབ་དགོས་རེད། གཅིག་སོ་སོའི་གི་སྤོབས་པ་ངོས་ནས་སོ་སོའི་གི་མི་རིགས་དངོས་གནས་ག་རེ་ཡིན་པ། སོ་སོའི་རྒྱལ་ཁབ་དེ་ག་རེ་ཡིན་པ་དེ་ལ་རྩོད་ལེན་བྱེད་ཀྱི་ཡིན་ལབ་དགོས་རེད། དེ་ལ་རོ་ཨ། ཀ་དང་ཨ་གི་བར་གྱི་ཁྱད་པར་དེ་གམ་ཞིག་ཡོད་རེད། བྱས་ཙང་མཉམ་དུ་མ་འདྲེས་རོགས་གྱིས་ལབ་ཡིན། འདི་ཡིན་ནའི་འགྲིག་གི་རེད། འདི་ཡིན་ནའི་འགྲིག་གི་རེད་ལབ་དུས་རོ་ཨ། སོ་སོའི་ཀླད་པ་ལ་ཏོག་ཙམ་སྐྱོན་ཤོར་བ་མཐོང་གི་འདུག་ལབ་ཡིན། ཨ་ནི་བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ། ལགས་སོ། ཐུགས་རྗེ་ཆེ། དེ་ནི་འདི་ཡང་ཁོ་ཚོ་ལ་ཐ་མ་གཅིག་གསུང་ཡ་ཉུང་ཉུང་བྱས། ང་རེ་བ་ཅིག་ད་རེས་ག་རེ་ཟེར་ན་ཨ་ནུ་ཐང་བསོད་ད་ལྟའི་ཐད་གཏོང་འདི་གི་མི་སྣ་འཛོམས་པའི་ཆ་རྐྱེན་ཡག་པོ་ཞེ་པོ་འདི་སོང་ཙང་ཐད་གཏོང་འདི་བརྒྱུད་ནས་ད་ལྟའི་སྲིད་སྐྱོང་གི་སྐད་ཆ་ང་དུང་ཡས་དེ་སྤྱི་འཐུས་ཆོས་ལུགས་ཀྱི་སྤྱི་འཐུས་མི་དགོས་ཟེར་ཡ་འདི་དིར་ས་གཙོ་བོ་རེད་ཤག་འདི་སྒང་དེ་ལ་གཉིས་པ་དེ་ད་ཁོ་རང་གི་འོས་མང་ཉུང་བླུག་ཡས་ཟེར་ཞིག་འདུག་ག་འདི་འཁྱེར་བྱས་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ན་ཚ་སྡུག་ཅིག་འཕེལ་རྒྱས་བཏང་གི་འདུག་འདི་དུས་ཀྱི་གྲོས་ཚོགས་ཀྱི་ད་རེས་གྲོས་ཚོགས་ནང་ལ་གླེང་སློང་བྱེད་ཀྱི་ཡོད་ན་གཞོན་སྐྱེས་ཚོ་གི་བསམ་བློ་བཏང་གི་ཡོད་པ་ཡིན་ན་འདི་འདྲའི་གནས་སྟངས་ཅིག་འཁྱེར་ཡོང་བ་ཡིན་ན་བོད་ཆོལ་ཁ་གསུམ་ཁ་ཐོར་བུ་བཏང་ཡས་འདི་ཡོད་མ་རེད། ང་ཚོ་ད་དབུས་མི་ཅིག་ཆགས་ཡིན་པས་མི་སྲིད་ཀྱི་སེམས་འཚབ་འདུག་ག་རེ་ཟེར་ན་མ་འོངས་པ་ལ་དབུས་གཙང་དེ་ཚོ་ང་ཚོ་ལ་ཐོབ་ཐང་དགོས་ཡོད། མི་65%ང་ཚོ་ཡིན་ཟེར་ནས་བཙན་བྱོལ་སྤྱི་ཚོགས་འདི་གའི་ནང་ལོགས་ལ་དཔེ་མི་སྲིད་ཀྱི་བཀྲ་མི་ཤིས་པ་ཅིག་ཨ་ཡེ་ཉེན་ཁ་ཞེ་པོ་ཅིག་ང་སྡུག་བསྔལ་འདི་ད་ལྟའི་གི་འགོ་ཁྲིད་སྲིད་སྐྱོང་སྤེན་པ་སྡུག་གི་འདུག་འཁྲབ་ཡས་འདི་ད་ལྟ་ད་ས་གནས་ག་བ་ཡིན་ན་སྤེན་པ་ཚེ་རིང་ལ་དཔེ་ལས་འཁྲབ་ཅན་འཁྲབ་ཅན་དཔེ་ཆ་བཞག་ན་ཨོ་སི་ཁྲུ་ལི་ཡ་ལ་ཁོས་ལས་ཀ་ངན་པ་བྱས་པ་ཡིན་ནས་སྲིད་སྐྱོང་ལ་བྱ་དགའ་ཡིན་ཟེར་ནས། བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་ཟུར་པ་བ་ཚོ་ལ་ཡང་འབྲེལ་བ་མེད་པ་བྱས་ནས་ང་འབྲེལ་མཐུད་པ་ཅིག་ཡིན། ས་གནས་འབྲེལ་མཐུད་པ་ལ་འབྲེལ་བ་མེད་པའི་ཐོག་ནས་ཁོ་རང་ཚོ་རང་གི་རྟེན་འབྲེལ་ཞུ་བའི་གི་བྱ་དགའ་ཅིག་སྤྲད་སོང་། རྟེན་འབྲེལ་ཞུ་བ་ཟེར་དེ་ག་རེ་ཟེར་ན་ཨོ་སི་ཁྲུ་ལི་ཡ་གི་ཞྭ་མོ་ཅིག་ངས་སྤྲད་སོང་། ཞྭ་མོ་ཟེར་དེ་ང་ཚོ་བོད་པའི་གི་སྲོལ་རྒྱུན་རིག་གནས་ནང་ནས་བཤད་ན་ལྟས་ངན་ཞྭ་གང་ཟེར་ནས་དངོས་གྲུབ་ཧམ། དེ་སྤེན་པ་ཚེ་རིང་ཡག་པོ་རག་ཤག་དེ་སོང་། འདི་བོད་རིགས་མཐུན་ཚོགས་ཀྱི་ད་ལྟ་ཚོགས་གཙོ་དང་ཚོགས་གཞོན་དང་མི་ཁ་ཤས་ཀྱིས་བོད་རིགས་ མེལ་བོན་བོད་རིགས་མཐུན་ཚོགས་ཡོངས་ཀྱི་ཚབ་ཡིན་ཟེར་ནས་བཤད་སྐད་ཆ་དེ་ང་ཚོ་བོད་རིགས་མཐུན་ཚོགས་ཡོངས་ཀྱི་ཚབ་མཚོན་གྱི་མ་རེད། དྲ་རྒྱ་དེ་བརྒྱུད་ནས་མཐའ་མ་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།